ཤུག་པ་ལྔ་པོ་བླངས་ནས་དཀོན་མཆོག་ལ་ཕྱག་གསུམ་འཚལ། ཏུ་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 རུ་རུ། ཏུ་ཏུ་ཏུ་རུ་རུ་རུ། ཚོ་ལོ་ཤས་པའི་ཆོས་ལུགས་དེ་དེ་རང་དབང་ཡོད་པ་བྱས་ཞེ་དྲག་ཡག་པོ་རེད་ཤག། Great admirer of religious pluralism, especially India's religious diversity. ང་ཡི་དེ་རྒྱ་གར་གྱི་རང་དབང་གི་ལུང་པ་དེ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་དཔེ་སེམས་གཏིང་ནས་དཔེ་སྤྲོ་བ་སྐྱེ་ཡག་རེད་ཤག། He's been living here now for 67 years as a refugee, but he's enjoyed India's freedom, India's democracy. For us, it's a blessed moment, face to face with sublimity, spirituality. ད་རེས་ཁོ་རང་ཚོ་ནང་མིའི་ཕྱོགས་ནས་ད་རེས་རྒྱལ་བ་རིན་པོ་ཆེ་ཐུགས་མཇལ་ཐུབ་པ་འདི་ཨ་ནི་ཁོ་རང་ཚོ་དཔེ་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་། ཡིན་ད་ཡིན། ད་རེས་རྒྱལ་བ་རིན་པོ་ཆེ་ཞལ་རས་དངོས་སུ་མཇལ་བ་འདི་ད་དཔེ་ཞེ་པོ་ཅིག་རྩ་ཆེན་པོ་བྱུང་སོང་གསུངས་འདུག། Enriching, enlightening, never to be forgotten moment to be in the company of one of the greatest figures on the planet. རྒྱ་གར་གྱི་རིས་སུ་མ་ཆད་པའི་ཆོས། བཀྲ་ཤིས་བདེ་ལེགས་མི་མང་། Good morning. ཨ་ནི་ད་རིང་ངས་ཁྱོད་རང་འོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་དང་། ད་རིང་ངས་ཀྱི་ནམ་རྒྱུན་སྒྲུང་ཞིག་ཡོད། ད་རིང་ང་སྒྲུང་མེད་ད་རུང་ཡིན་ན་ལོ་རྒྱུས་འདི་རེད་བ། འདི་ལྷག་པར་དུ་ང་ཚོ་ཕྱི་རྒྱལ་ལ་ཡོད་བསྡད་པའི་ང་ཚོ་ད་བོད་མི་མང་པོ་ཡོད་རེད་བ། དེང་སང་སོ་སོ་སོ་གི་རྒྱ་གར་ལ་ཡོད་པའི་རེད་བ། གྲོགས་པོ་རེད། སྤུན་ཀྱག་རེད། ཕ་མ་རེད། དེ་འདྲ་ལ་ཡང་ཡང་སེ་རོགས་པ་བྱེད་དེ་ཡོད་རེད། དངུལ་བསྐུར་ཡས་འགྲོ་འདྲ་ཡོད་པ་གནང་གི་འདུག་སྤྱི་ཚོགས་ད་ང་ཚོ་བོད་པ་སྤྱི་ཚོགས་ངོམ་དགོས། མང་པོ་ནང་ལོགས་གཅིག་འདི་རེད་ད། སོ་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 མི་ལ་ཡང་རོགས་པ་བྱེད་དེ་འདི་རེད། དེ་ལ་འབྲེལ་བ་ཡོད་པའི་ངས་བི་ཌིའོ་གཅིག་བཟོས་ན་བསམ་སོང་། ད་འདི་ལོ་རྒྱུས་རང་ཡིན་ད་སྒྲུང་མིན་ད་ལོ་འདི་དངོས་གནས་ང་རང་ལ་བྱུང་བཞག་པ་ཅིག་ང་སྔོན་མ་ཟ་ཁང་ཡོད། ད་ཟ་ཁང་སྒོ་བརྒྱབ་ཚར་ཡིན་པ། དེ་དུས་ཕལ་ཆེར་སྤྱི་ཟླ་ག་ཚོད་ནང་བྱུང་སོང་། ཕལ་ཆེར་སྤྱི་ཟླ་ཨོ་གླིང་ནས་འགྲོ་བཞིན་པ་ཡིན་ཕལ་ཆེར། ངའི་མི་ལག་གཉིས་ཡོད་རེད། རྒྱ་གར་མི་ལག་གཉིས་ཡོད་རེད་བ། ཁོ་རང་གཉིས་ཧོ་ལི་འགྲོ་ཡ་རེད། འགྲོ་ནས་ཚུར་སླེབས་མ་རེད་ད། ང་ལ་མི་ལག་ཡོད་མ་རེད། འདི་དུས་ཏག་ཏག་ཨ་ནི་བོད་པ་གི་ན་གཞོན་ད་ན་གཞོན་ལབ་ཀྱི་རེད་བ། བུ་བུ་མོ་ལབ་ཀྱི་མེད། ཡང་ཡག་པོ་མི་འདུག་གཅིག་ལ་ན་གཞོན་གཅིག་སླེབས་ཟེར་བ། ང་ལ་ལས་ཀ་སྤྲད་ཨ་ཟེར། ད་ང་ལས་ཀ་ང་མི་དགོས་ཀྱི་ཡོད་རེད་བ། ཡིན་ནའང་ད་མེད་ཁོ་རང་གཉིས་འགྲོ་གི་རེད་བ། ནི་ངས་སྤྲད་འོ་ན་ཁྱེད་རང་བཞག་ནས་ཁྱེད་རང་རོགས་པ་ཡོད་བ་ལབ་པ། ཁོ་རང་རོགས་པ་ད་བུ་བུ་མོ་ལབ་ཀྱི་མེད་དོ་རེད་བ། ཁོ་རང་རོགས་པ་ཡོད་ངས་ཧ་གོ། ཁྱེད་རང་རོགས་པ་ཡོང་ན་ཡག་པོ་འདུག་བ་ལབ་ད། ལས་ཀ་བྱེད་ན་ཡག་པོ་འདུག་སྤྱིར་བཏང་ད་ང་ད་ངའི་ན་གཞོན་དེ་ནམ་རྒྱུན་ལས་ཀ་ཕྱག་ལས་གནང་གི་ཡོད་མ་རེད། ངས་ཧ་གོ་ཡོད། ད་ང་ཁྲེབ་ཏོ་རེད་ལབ་ཐུབ་མ་རེད་བ། ཁྲེབ་ཏོ་གི་འགྲེལ་བཤད་འདྲ་མི་འདྲ་ཡོད་རེད་བ། ཡིན་ནའི་ཕྱག་ལས་གནང་གི་ཡོད་མ་རེད། ད་དེ་དུས་ཁོ་རང་སླེབས་དུས་ཙམ་པ་ལ་ངས་ལས་ཀ་ཡག་ཡག་ཡིན་ད་ནི་ཁོ་འགྲོ་གི་རེད་ནི་སླེབས་ཀྱི་མ་རེད། ཨ་ནི་རྗེས་མ་ཟླ་བ་འདི་དུས་ཟླ་བ་ཡི་ཤར་གི་ཡོད་མ་རེད་བ། རྗེས་མ་ཟླ་བ་ནི་ཡིན་ལབ་ཡིན་པ། ཨ་ནི་ཁྱེད་རང་བཞག་ནས་ཁྱེད་རང་རོགས་པ་ལས་ཨ་ནི་ང་ལས་ཀ་སྤྲད་ཀྱི་ཡིན། ལས་ཀ་བྱེད་ན་ཡག་པོ་ཡོད་རེད་བ་ལབ་ཡིན་པ། ལས་ཀ་ནི་མི་འདུག་ཁྱེད་རང་གིས་འདུག་སེ་འཁྱམས་བསྡད་ཀྱི་འདུག་བ། ད་འདུག་བ། འདི་དུས་ཨ་ནི་ག་ལ་ཟེར་དེ་སྐད་ཆ་འདི་ཁྱེད་ཚོ་ངས་ཕྱི་རྒྱལ་བ་ལ་ལ་ཡིན་ལབ་ཡ་འདི་ཡིན་ད་ལོ། ཕྱི་རྒྱལ་བ་ལ་ལ། འདི་དུས་ཨ་ད་ཁོ་རང་ཡོད་རེད་བ། ད་ང་ཚོ་ལས་ཀ་ནི་ངས་ཀྱི་རོགས་པ་ཁྲིད་ཤོག་ལབ་དུས་ཙམ་པ་ལ་ང་ད་ཡོང་གི་ཁོ་ཡོང་མ་རེད། ཁོ་ཁ་ཤས་ནི་ཡོང་མ་རེད་ལབ་ཡིན་པ། ཁོ་ཡང་ཁྱེད་རང་གཅིག་པ་རེད་དོ། ཁྱེད་རང་ཡར་འཁྱམས་མར་འཁྱམས་བསྡད་ཀྱི་འདུག་ཨ་ནི་ལས་ཀ་ནི་བྱེད་ཀྱི་མི་འདུག་ཁྱེད་རང་ཡོང་ན་འགྲིག་གི་འདུག་ལབ་ཡིན་པ། བོད་པ་མི་ལས་ཀ་བྱེད་ད་ངས་སློབ་གསོ་འགྲོ་སློབ་སྦྱོང་འགྲོ་ཡོང་མ་ལ་སོ། ག་ཅི་ལབ་ན། ཁོ་བ་ཅི་གྲོགས་པོ་ཕྱི་རྒྱལ་ལ་ཡོད་རེད་ས། འདི་ཅན་མོ་དགོངས་འགལ་མེད་སོ། ལས་ཀ་བྱེད་མ་ལ་ས། ད་དེ་འདི་ནས་ཕྱི་རྒྱལ་ལ་ཡོད་མི་ཚོ་འདི་ནས་སློབ་སྦྱོང་ལ་ལེན་འདུག་ན་ལེན་རོགས་བྱེད་རོགས། འོ་དེ་རེད། ལས་ཀ་བྱེད་མ་ལ་ས། ལས་ཀ་བྱེད་མོ་རྒྱུ་མཚན་དེ་ཁོ་མོ་སུ་ཡིན་ནས་ན་གཞོན་འདི་གི་གྲོགས་པོ་ཕྱི་རྒྱལ་ལ་ཡོད་རེད་ཟེར་བ། དེ་བྱས་ནས་ལས་ཀ་བྱེད་མ་ལ་ས། སེམས་པ་ནང་ལོགས་གཅིག་ཤ་རེད་བྱོས། ལས་ཀ་བྱེད་མོ་བའི་རྒྱུ་མཚན་ཡག་ག་ལ། ཡ་ཡ་ད་དེ་འདྲ་ཞིག་འདི་ནས་སློབ་ཚན་ལེན་རོགས་བྱེད་རོགས། ཡ་ཡ་ཐུགས་རྗེ་ཆེ་གནང་། རེད་བ། མི་མང་བཀྲ་ཤིས་བདེ་ལེགས། ད་ཕྱི་རྒྱལ་ནང་ལ་ཡོད་མཁན་འདི་ཚོ་དངོས་གནས་པེ་ཤག་ཡོང་རྒྱུ་ངོམ་གི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ཕྱོགས་གཅིག་ནས་དངོས་གནས་བྱས་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་ཕུལ་ཡ་ལབ་ཡ་དེ་ཧ་ལས་པའི་གི་ད་རྣམ་པ་ཡག་པོ་ཅིག་རེད། ཕྱོགས་གཅིག་ནས་འདི་ཡོང་ས་དེ་ང་ཚོ་ཆོས་ཀྱི་བཟང་སྤྱོད་ངང་ནས་རེད་བ། ད་ཆོས་བྱེད་མཁན་ལ་ང་ཚོ་གི་འབུལ་བ་ཕུལ་ཡ་འདྲ་བོ་དང་དེ་ཚོ་དེ་དངོས་གནས་བཟང་སྤྱོད་རེད་རོ། ཨ་ནི་སོ་སོ་གི་བྱེད་མ་ཐུབ་ཡ་ཕར་ཕྱོགས་ཅིག་གི་བྱེད་དགོས་རེད། འགྲོ་བ་མི་གི་དོན་དག་ལ་བྱེད་དགོས་ཡོད་རེད་ལབ་དུས་སྒང་ལ་ང་ཚོ་གི་ཡིན་དང་ཡིན་ལབ་ནས་ཕུལ་ཡ་ཅིག་ད་ཨ་ནི་སྙིང་རྗེ་ཁོ་རང་ཆོས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ཁོ་རང་ལས་ཀ་གཞན་པ་བྱེད་ཐུབ་མ་རེད་ལབ་ནས་ང་ཚོ་གི་ཕུལ་ཡ་འདྲ་བོ་འདི་ང་ཚོ་གི་ད་འགྲོ་སྟངས་འདྲ་བོ་ཅིག་ང་ཚོ་སྐྱེས་ནས་གསུངས་པ་ད་ང་རང་ཚོ་གི་ཕ་མ་རྒན་པ་དེ་ཚོ་གི་བསླབ་སྟངས་འདི་ང་ཚོ་ལ་དེ་འདྲའི་འདྲ་བོ་ཅིག་བསླབ་ཡོད་རེད་བ། དེ་བཟང་སྤྱོད་འདྲ་བོ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་མི་ལ་རོགས་པ་བྱེད་ཡ་ལས་འདྲ་བོ་དང་ཨ་ནི་ཞལ་འདེབས་ཕུལ་ན་རེད། འབུལ་བ་ཕུལ་ན་རེད། ད་དེ་ཚོ་གང་ག་ད་ག་ལབ་དགོས་རེད། བཟང་སྤྱོད་ཀྱི་ནང་ལ་ཚུད་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་བཞུགས་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བྱང་མ་ཆགས་ནས་མེད་བད་ཀོ་ར། བེག་ཏོག་འདྲ་བོ་ཆགས་ནས་བེག་ཏོག་ལ་ཡོད་ད་ཁོང་ཚོ་གི་བེག་ཏོག་འདྲ་བོ་ཅིག་ཆགས་ནས་ཨ་ནི་གང་ག་ལ་དེ་སྐྱག་ལངས་ཤོར་ནས་ཨ་ནི་གཅིག་གིས་གཅིག་ལ་བཏང་རེད། གཉིས་ཀྱིས་གཉིས་ལ་བཏང་རེད། ང་ཡང་ཆུང་ཆུང་སྒང་ལ་ད་ག་ལབ་དགོས་རེད། ཆུང་ཆུང་ལབ་དུས་སྒང་ལ་ད་ང་ལོ་20་རྩ་གྲངས་ཟིན་དུས་སྒང་ལ་ང་རྒྱ་གར་བལ་ཡུལ་དེ་བ་ཡོད་རེད་བ། ངས་ང་ལ་རོགས་པ་དེ་ཚོ་ལབ་མྱོང་ཡོད། ཨེ་འདྲས་རོགས་པ་ལབ་ན་ད་རོགས་པ་བུ་བུ་མོ་གཞས་བཏང་མཁན་དང་ལོ་ལ་ཡོད་རེད་བ། ང་གི་ཕྱི་རྒྱལ་ནས་ངས་ཀྱི་རོགས་པ་དེ་ཚོ་གིས་ང་ལ་པེ་ཤག་བསྐུར་སི་ལབ་འགྲོ། ང་ལ་དུག་ལོག་བསྐུར་སི་ལབ་འགྲོ། དེ་འདྲས་ལབ་ཡོང་དུས་སྒང་ལ་ཡ་མཚན་གྱི་ཡོད་ཡ། དངོས་གནས་བསྐུར་ད་བསྐུར་རེད། ཨ་ནི་བསྐུར་ནས་དངོས་གནས་ད་ཡང་བཀའ་དྲིན་ཆེ་ལབ་ནས་བཀའ་དྲིན་འདི་ངོ་ཤེས་ནས་ཨ་ནི་དེ་དུག་ལོག་དེ་ལ་སྙིང་རྗེ་བྱས་བྱམས་པོ་བྱས་བྱེད་མཁན་ཅིག་ཡིན་ན་ད་ཡིན་ད་ཡིན་རོ། ད་དེ་ཚོ་ལ་པད་སྐོར་ཕངས་སེམས་མེད་པ་ཅིག་བྱས་བྱོས། སྙིང་རྗེ་ཕ་གིའི་ཕྱི་རྒྱལ་ནང་ལ་ཡོད་མཁན་དེ་དཀའ་ལས་ག་ཚོད་རྒྱག་ཡོད་རེད་རོ། ཕྱོགས་གཅིག་ནས་བལྟས་པ་ཡིན་ན། ད་ཕ་གིའི་དཀའ་ལས་རྒྱག་ཡོད་རེད། དཀའ་ལས་རྒྱག་པའི་རྐྱེན་གྱིས་ཨ་ནི་ད་ཅིག་རོགས་པ་ཅིག་བྱེད་ཐུབ་ཀྱི་འདུག་གྲོགས་པོ་གྲོགས་མོ་ཅིག་རྒྱ་གར་ལ་ཡོད་ལབ་དེ་ལ་ཨ་ནི་བཏང་ཡག་ཅིག་ཨ་ནི་དེ་ཀུན་སློང་ཡག་པོ་ཅིག་རེད་བ། ད་ཡང་ཚང་མ་གཅིག་པ་རེད་ལབ་ཐུབ་མ་རེད། ཁ་ཤས་ཡང་རྐང་བཙུགས་ད་ང་ཕྱི་རྒྱལ་ལ་ཡོད་ད་ལབ་ནི་ངོམ་གི་འདུག་ཕྱི་རྒྱལ་སླེབས་ན་ཞེ་པོ་དགའ་གི་ཡིན་པ་འདྲ་བོ་བྱེད་ཀྱི་འདུག་ད་དེ་འདྲས་ཀྱི་ངོམ་རྟགས་ཀྱི་ངོམ་ནས་ཨ་ནི་ཡང་ཅིག་བཏང་སྟངས་འདྲ་བོ་ཅིག་ཡོད་རེད། དེའི་སྒང་ལ་ཡང་ག་ལབ་དགོས་རེད། ཅིག་ངོམ་ཚར་བའི་རྗེས་ལ་ཨ་ནི་ཡང་མ་འོངས་པ་ལ་བཤད་ས་ལག་པ་ཟིན་ས་རྙེད་བཙལ་ས་ད་དེ་ང་ཚོ་འདས་པའི་གི་རིང་ལ་ལོ་བཞི་ལྔ་དེ་ནང་ལོགས་ལ་མཐོང་སོང་ཨ། དེ་འདྲའི་ཡུ་ཊུབ་པར་ཁ་ཤས་ལ་ཅིག་གིས་རོགས་པ་བྱས་ཡིན་ལབ་ནས་ཨ་ནི་དེ་ངོམ་སོ་བྱེད་མཁན་འདྲ་བོ་ཅིག་དང་པོ་རོགས་པ་བྱེད་རྒྱུ་བཞག་ལས་བྱ་བྱས་ཚར་རྗེས་ལ་ངོམ་རྒྱུ་ལྷག་ཡོད་མ་རེད་མ་གཏོགས་གཞན་སྤྲད་པ་དེ་སྤྲད་པའི་གི་ངོམ་སོ་ཁོ་རང་ཡོད་མ་རེད་ལས་བྱ། ཨ་ནི་དངོས་གནས་བསམ་ཕྱོགས་གཅིག་ལབ་དགོས་རེད། ངས་ནི་མི་དགེ་བ་བཏང་ཡིན་ལབ་དགོས་རེད། ངས་ནི་མི་ཡག་ག་ཅིག་བྱས་ཡིན་ཕན་ན་བསམ་ནས་བྱས་ཡིན་ལབ་དགོས་རེད། ཨ་ནི་ཁྱོད་རང་གིས་མཐའ་མ་མཐའ་གཞུག་ལ་ངོམ་སོ་བྱས་ཚར་བའི་རྗེས་ལ་དེ་ཕན་ཐོགས་ཡོད་མ་རེད། ཨ་ནི་ཕར་ཕྱོགས་འདི་ལས་མིང་ཆད་ཅིག་བཟོས་བྱེད་དུས་གང་དེ་བས་ཀྱང་སྡིག་པ་བསགས་རོགས་རེད། དོན་དག་མེད་སར་སྡིག་པ་ཉོ་ག་འགྲོ་ཡ་ཅོ། སྡིག་པ་གི་ཚོང་ཁང་འདྲ་བོ་ཅིག་ཡོད་པ་ཡིན་ན་སྡིག་པ་ཉོ་ག་འགྲོ་ཡ་ཅོ། འོ་དེ་འདྲའི་འདྲ་བོ་ཅིག་ཆགས་པ་རེད། དེ་ཡིན་དུས་ག་ལ་ང་ཚོ་དེ་འདྲའི་གི་བརྒྱུད་ནས་ཨ་ནི་དེ་འདྲའི་བྱེད་སྟངས་བྱེད་ལུགས་ཀྱི་བརྒྱུད་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཀལ་ཅར་གསར་པ་ཅིག་བཟོས་ཡོང་གི་ཡོད་རེད། རིག་གཞུང་གསར་པ་ཅིག་བཟོས་ཡོང་གི་ཡོད་རེད། ཅིག་ག་རེ་ཟ་ཞལ་འདེབས་སྤྲད་ཡ་ལབ་ཡ་ལ་སོགས་པ་ཨ་ནི་ཅིག་ཁྱོད་རང་ལ་ངས་སྦྱིན་བདག་ཐོན་གྱི་ཡོད་ལབ་ཡ་འགྲོ། ཁྱོད་རང་གནམ་གྲུ་ཊི་ཀེ་ཊི་ངའི་སྦྱིན་བདག་ཡིན་ལབ་ཡ་འགྲོ། ཁྱོད་རང་ཧང་གོ་སྦྱིན་བདག་ངའི་ཡིན་ལབ་ཡ་འགྲོ། ཁྱོད་རང་སྤུ་གུ་སྐྱེས་ན་སྤུ་གུ་སྦྱིན་བདག་ངའི་ཡིན་ལབ་ཡ་འགྲོ། ཁྱོད་རང་གི་སྤུ་གུ་དུག་ལོག་སྦྱིན་བདག་ངའི་ཡིན་ལབ་ཡ་འགྲོ། ད་ག་རེ་ག་རེ་དེ་འདྲ་འདྲ་བོ་མང་པོ་ཅིག་ད་དེ་འདྲའི་གི་བརྒྱུད་ནས་ཨ་ནི་སྦྱིན་བདག་མང་པོ་ཅིག་ཐོན་ཡོང་དུས་སྒང་ལ་ཨ་ནི་ཁོ་དེ་ལ་མིང་དགོས་ཀྱི་ཡོད་རེད། སྦྱིན་བདག་གི་མིང་དེ་དགོས་ཀྱི་ཡོད་རེད། ད་ང་སྦྱིན་བདག་ཡིན་ད་ལབ་ནས་སྦྱིན་བདག་ཡིན་པ་ཡིན་ན་ཞེ་པོ་ཅིག་ཆགས་ཡིན་པ་འདྲ་བོ་ཞིག་འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ཕྱོགས་གཅིག་ནས་ལས་ཀ་བྱེད་ཐུབ་ཡག་གི་དབང་པོ་ཆ་ཚང་ཡོད་པ་ཡིན་ནའི་བྱེད་མ་བཅུག་ཡ་དེ་གཅིག་ཕྱོགས་གཅིག་ནས་རྐང་བཙུགས་ནས་དེ་ལ་ཨ་ནི་འགྲེལ་ལོག་རྒྱག་ནས་འགྲོ་སྡོད་ཡ་གི་ལམ་ཁ་བཟོ་ཡ་དང་གཉིས། ཨ་ནི་ཕྱོགས་གཅིག་ནས་རྐང་བཙུགས་ལམ་ཁ་གཡང་ཡ་དང་གསུམ། དེ་འདྲའི་བྱས་ནས་ང་ཚོ་གི་ཨ་ནི་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སོ་སོ་གི་སྤུ་གུ་དེ་ཚོ་རྐང་པ་ལག་པ་ཡོད་པ་ཡིན་ན་ཡང་བེད་སྤྱོད་བཏང་ས་མེད་པ་གཅིག་དེ་ནས་བཟོ་གི་ཡོད་རེད། གཞིས་ཆགས་ལས་ཀ་མི་འདུག་གཞིས་ཆགས་ལ་སློབ་སྦྱོང་སྦྱང་ཆོག་མི་འདུག་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལག་པ་རྐང་པ་ཡོད་རེད་པ། ག་རེ་ཡིན་ནའི་བྱེད་དགོས་རེད། ང་ཚོ་མི་ཡིན་ཚར་བའི་རྗེས་ལ་ག་རེ་ཡིན་ནའི་ཤེས་དགོས་ཀྱི་ཡོད་རེད། ག་རེ་ཡིན་ནའི་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲའི་བྱས་བསྡད་པ་ཡིན་ན་ཁོ་ག་རེ་ཟ། ཅ་ལག་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཤིང་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁོ་ཟུར་ལ་འདུག་བཞག་བཞག་པ་ཡིན་ན་ཁོ་ཁོ་རང་ཁོ་རང་ག་ལབ་དགོས་རེད། ད་མེ་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཟུར་ཟུར་ལ་བཞག་བཞག་པ་ཡིན་ན་ཁོ་ཁོ་རང་ཁོ་རང་ཤི་འགྲོ་གི་འདུག་འོང་འདི་འདྲའི་འདྲ་བོ་ཅིག་ནི་འཕྲོ་བརླག་འགྲོ་རུ་འོ་རེད། ང་ཚོ་རྐང་པ་ལག་པ་དེ་ཚོ་དབང་པོ་དེ་ཚོ་བེད་སྤྱོད་མ་བཏང་ན་སྤྲེའུ་ནང་བཞིན་ཡང་རང་འཇགས་ཆགས་ཀྱི་རེད། ད་ཨ་ནི་རྐང་པ་ལག་པ་གཞི་བཙུགས་འགྲོ་ཡ་འདྲ་བོ་དང་ཨ་ནི་བད་ཁོ་རང་ག་ལབ་དགོས་རེད། སྔོན་མ་སེམས་ཅན་དུད་འགྲོ་འདྲ་བོ་ཆགས་ཀྱི་རེད། ད་ལ་ཡ་ལ་ང་ཚོ་སྤྲེའུ་ནི་མི་ཆགས་ཡིན་ལབ་འོ་རེད། ད་ཡང་མི་ནི་རང་འཇགས་སྤྲེའུ་ཆགས་ཡ་ཉེན་ཁ་ཡོད་རེད་ལབ་བྱོས། ཨ་ནི་མི་དེ་ཚོ་གི་འཁྲབ་བཅུག་གི་རེད་བ། ཏང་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 ལབ་ནས་ཨ་ནི་མི་དེ་ཚོ་ཨ་ནི་མི་གི་སྤྲེའུ་འཁྲབ་བཅུག་དུས་སྒང་ལ་ཨ་ནི་སྤྲེའུ་མང་པོ་ཐོན་གྱི་འདུག་དྲ་རྒྱ་སྒང་ལ། ཡུ་ཊུབ་སྒང་ཐོན་ཡོང་གི་འདུག་འོང་དེ་འདྲས་མི་གི་ཤག་པ་གཡུག་གི་ཡོད་ཡིན་ཙང་ཨ་ནི་ཁྱེད་རང་མ་འཆི་རང་འཆི་ཀ་མེད་ལ་ཐུག་ཡས་ཅོ། ག་ལབ་ན་ངེད་ཀྱི་སྦྱིན་བདག་རེད་ལབ་ཡས་ཅོ། འོང་དེ་འདྲས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་ད་ཁ་ཤས་སྦྱིན་བདག་ཆགས་ཡག་དགའ་སྐྱོ། ཁ་ཤས་སྦྱིན་བདག་ཐོན་ཡག་དགའ་སྐྱོ། ཁ་ཤས་དངོས་གནས་ལྷག་བསམ་རྣམ་དག་གིས་བྱས་པ་ཡིན་པ་ཡིན་ནའི་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་འདུག་དང་མི་འདུག་ རེད་བ། སྤྱི་ཚོགས་ནང་ལ་འདི་གི་བརྒྱུད་ནས་ཕན་མ་ཐོགས་ནས་གནོད་རྒྱག་གི་འདུག་ན་ཨ་ནི་ཁྱེད་རང་གིས་བྱས་པ་དེ་བྱས་པ་ལ་འགྲུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཡང་ད་ཁོ་རང་ཀླད་པ་ལྗང་ཁུ་ཁོ་རང་གིས་ད་སྒྲུང་འདི་བཤད་པ་ནང་བཞིན་གྱི་སྒྲུང་ཐུང་ཐུང་ཅིག་བཤད་པ་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་གོ་གི་རེད་བསམ་གྱི་འདུག་ད་ལྟ་བར་དུ་ང་ཚོ་མཐོང་ཡག་ལ་སྐབས་གཅིག་ལ་ང་རང་ཚོ་ག་ལ་འོར་ལ་ན་ད་སེ་ལི་བི་རི་ཊི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཁོ་གི་ཧྥེན་ཡིན་ལབ་ནས་ང་ཁོ་ལ་དགའ་གི་ཡོད་ལབ་ཅོ། ཨ་ནི་ཁ་ཤས་ཀྱིས་ཡིན་ནའི་ད་སྤྲད་ཡ་ཡོད་ན་སྤྲད་པ་རེད། སྤྲད་ཡ་མེད་ན་ད་དུང་ང་དགའ་གི་ཡོད་ལབ་ནས་དགའ་སྣང་སྟོན་ཡ་ཅོ། ད་དེང་སང་དགའ་སྣང་དགའ་བའི་གི་དགའ་སྣང་དེ་སྟོན་ཡ་གི་ཨ་ནི་བརྒྱུད་ལམ་འདྲ་བོ་ཅིག་ཡིན་པ་ཡིན་ན་གིཕ་སྤྲད་ནས་ད་སྟོན་སྟངས་འདྲ་བོ་ཅིག་བྱེད་ཀྱི་འདུག་ཨ། དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ཡུ་ཊུབ་པར་ཡིན་ལབ་ནས་ཨ་ནི་མང་པོ་ཅིག་ཐོན་ཡོང་། ཨ་ནི་གིཕ་ཨེག་སེབ་བྱེད་ཡ་འདྲ་བོ་དང་ཨ་ནི་གིཕ་དེ་ཕློན་བྱས་ནས་མར་སྟོན་ནས་སྤྱི་ཚོགས་ལ་མར་སྟོན་ནས་ཨ་ནི་མི་མང་གཞན་པ་ལ་ང་ལ་དེ་འདྲའི་གིཕ་རག་གི་ཡོད་རེད་ད། ང་ལ་དགའ་མོས་བྱེད་མཁན་རྩ་ནས་གིཕ་རག་གི་ཡོད་རེད་ད་ལབ་ནས་སྟོན་དུས་སྒང་ལ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ཕ་གིའི་མི་ལྟ་བསྡད་མཁན་གཞན་པ་དེ་ཚོ་ལ་གོ་བ་བླུག་གི་ཡོད་རེད་ད། ཁྱོད་རང་ཚོ་ང་ལ་བཏང་ན་འགྲིག་གི་རེད་ད་ལབ་ཅོ། འོ་དེ་འདྲའི་འདྲ་བོ་ཅིག་གི་སྤྱོད་པ་ཅིག་སྟོན་དགོས་རེད། གཅིག་དེ་ཁོ་སྦྱིན་བདག་དོན་གཉེར་དེ་ལ་ད་སྦྱིན་བདག་དེ་ལ་མིང་སྤྲད་ཡིན་ད་ལབ་ཅོ། མིང་སྐམ་པོ་ཅིག་ཡོད་ར། འོ་དེ་སྤྲད་ཡིན་ད་ལབ་ཅོ། ཧ་ལ་ན་ཁྱོད་རང་གིས་ང་ལ་བཏང་བཞག་གི་གིཕ་དེ་ང་སླེབས་སོང་ལབ་ནས་ངས་ཀྱི་མི་མང་སྟོན་ཡིན་ལབ་ཅོ། ཁྲོམ་བཀྲམ་ཡིན་ལབ་ཅོ། འོ་དེ་འདྲའི་གི་རྒྱུ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་དངོས་གནས་ང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་ཁོ་ཡུ་ཊུབ་པར་ཡིན་ན་རེད། བུ་ཡིན་ན་རེད། བུ་མོ་ཡིན་ན་རེད། དེ་གི་གོ་བ་ལོག་པ་ཅིག་སྤྲད་ཀྱི་ཡོད་རེད་མི་མང་ལ། མི་མང་ནང་ལོགས་ལ་གོ་བ་ལོག་པ་ཅིག་གོ་གི་ཡོད་རེད། ཨོ་དེ་འདྲས་བྱས་ན་ཡང་འགྲིག་གི་འདུག་ད་ང་ཡུ་ཊུབ་པར་ཕེ་མ་སི་ཆགས་ནས་ང་ལ་གིཕ་མང་པོ་རག་གི་རེད་ལབ་ཅོ། ཨོ་དེ་འདྲས་ཀྱི་གོ་བ་ཅིག་གོ་གི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་རང་ལ་ཨོ་ཝར་ཨོལ་ད་ཨི་གལ་ཨའི་བིའུ་ནས་སྒང་ནས་འདྲས་བྱས་ནས་ཧོ་ལི་སི་ཊིག་ཝེ་ནས་བལྟ་བ་ཡིན་ན་ང་ཚོ་སྤྱི་ཚོགས་དེ་འབུ་ནས་རུལ་འགྲོ་གི་ཡོད་རེད། ཧ་གོ་སོང་། འོ་འདི་འདྲའི་ཆགས་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་ད་ཞལ་འདེབས་རྒྱག་ཡ་ལ་སོགས་པ་ག་རེ་ལ་རྒྱག་གི་ཡོད། ཨ་ནི་ག་པར་འགྲོ་གི་འདུག་དང་འགྲོ་གི་མི་འདུག་དེ་ཚོ་ང་ཚོ་གིས་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ད་ཆབ་སྲིད་དང་ལས་འགུལ་དང་ཨེ་འདྲ་གང་ལ་ཡིན་པ་ཡིན་ན་དེ་ཕུལ་ཚར་བའི་རྗེས་ལ་དེ་ག་པ་ནས་ག་པར་འགྲོ་གི་འདུག་ལྟ་ཡ་གལ་ཆེན་པོ་ཡོད་རེད་མ་གཏོགས་ཕུལ་བ་ཙམ་གྱིས་ཨ་ནི་དེ་འདྲ་བྱས་ན་ད་ག་ཚོད་རག་གི་རེད་རག་གི་རེད་བསམ་ནས་ཨ་ནི་དེ་འདྲ་བྱེད་མཁན་མང་པོ་ཅིག་འབྱོར་དུས་སྒང་ལ་དེ་ཚོ་གི་བརྒྱུད་ནས་དེ་ཚོ་དེ་ཊེན་ཌིང་ནང་བཞིན་མར་དར་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་ཨ་འདྲ་ཐོན་ཡོང་གི་ཡོད་རེད། ཐོན་ཡོང་དུས་སྒང་ལ་ང་ཚོ་ཚང་མས་མཐོང་སོང་བ། རྙོག་དྲ་བབས་ས་དེ་མཐའ་མ་མཐའ་གཞུག་ལ་དངུལ་སྒང་ལ་བབས་ཡོང་གི་འདུག་བ། རོགས་དངུལ་སྒང་ལ་བབས་ཡོང་གི་འདུག་བ། ཞལ་འདེབས་སྒང་ལ་བབས་ཡོང་གི་འདུག་བ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་དེ་ཏག་ཏག་འདི་བཏང་པ་ཡིན་ན་ཨ་ནི་ཁྱོད་རང་ཚོ་གི་དངོས་གནས་ཞལ་འདེབས་ཕུལ་བཞག་རྒྱུ་དང་། ད་འབུལ་བ་ཡིན་ནའི་འདྲས་བྱས་ནས་སྤྲད་བཞག་རྒྱུ་དེ་ཚོ་གི་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་དཀའ་ངལ་འོ་དེ་འདྲས་སུ་ཆགས་ཀྱི་ཡོད་རེད། ཨོ་ཁེ། འདི་ཅིག་ལབ་ཡིན། ཨ་ནི་འདི་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ན། ད་རེས་ཁ་སང་ད་ཨ་པ་སྐབས་ཡིན་ན་ཅིག་འགྲོ་གི་ཡོད་རེད་ས་རོ། ངས་དང་པོ་ཡུ་ཊུབ་ནང་ལོགས་ལ་འདྲས་ཡར་མར་འདྲས་ག་ལབ་དགོས་རེད། ད་ཡུ་ཊུབ་འདྲས་ཁ་ངོ་དུས་སྒང་ལ་ཕིཌ་ནང་ལ་ཐོན་གྱི་འདུག་བ། འདི་ནང་ལོགས་ལ་ངས་ག་རེ་མཐོང་སོང་ལབ་པ་ཡིན་ན། གཏམ་རྩེ་གིས་ཁོ་རང་གི་གདོང་པ་རྐུབ་ནང་བཞིན་ཅིག་འཁྱེར་ནས་ཨ་པ་རྐུབ་འདྲ་བོ་ཅིག་འཁྱེར་ནས་མར་ག་རེ་ཟ་ཨ་པ་སྐབས་སྒང་ལ་བཤད་ཀྱི་འདུག་བ། ད་ཁོང་ཚོ་ལ་སྐད་ཆ་བཤད་ཡག་གི་བརྗོད་གཞི་ཡོད་མ་རེད། ག་ལབ་ན་འདས་པའི་རིང་ལ་ཁོ་རང་ཚོ་ཆབ་སྲིད་སྒང་ལ་ཞེ་པོ་ཧ་གོ་གི་ཡོད་མདོག་མདོག་བྱས་ནས་ཁ་མང་པོ་བརྡབས་པ་རེད། རེད་བ། ཁྱེད་རང་ཚོ་ལྟ་དང་། ཁ་ཞེ་པོ་བརྡབས་པ་རེད། བརྡབས་པ་ནང་བཞིན་གྱི་ཁོ་རང་ཚོ་གི་སྐད་ཆ་དེ་ཚོ་གང་ག་ལ་ད་སྤྱི་ཚོགས་ཀྱི་སྒང་ནས་ཁོ་རང་ཚོ་དེ་པགས་པ་བཤུ་བ་ནང་བཞིན་སྐེ་ལ་པགས་པ་བཤུ་བ་ནང་བཞིན་མར་བུད་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ངས་ཀྱིས་དེ་ནས་མར་སྤྱི་ཚོགས་དྲ་རྒྱ་སྒང་ནས་གང་ཐུབ་ཐུབ་ལན་འདེབས་ཅིག་སྤྲད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ནས་ཡང་ག་ལ་གང་འཚམ་ཅིག་གི་ལན་འདེབས་སྤྲད་ཀྱི་ཡོད་རེད། དེ་འདྲས་ཀྱི་བརྒྱུད་ནས་ཁོ་རང་ཚོ་དེ་དམར་ཧྲང་སིང་ངེ་ཐོན་ཚར་བ་རེད། ཨ་ནི་དེའི་སྒང་ལ་ད་ཆབ་སྲིད་སྒང་ལ་བཤད་ཡ་ལ། ཁ་ཤས་དེ་ག་ས་གཏོར་མ་གི་དང་པོ་ལབ་ཀྱི་འདུག་བི་ཌི་ཡོ་ནང་ལ། ཆབ་སྲིད་སྒང་ལ་བཤད་ཡ་ལ་ད་དེ། ང་ལ་ཆབ་སྲིད་སྒང་ལ་བཤད་ཡ་ལ་ང་ཚོ་ལ་ག་ས། མ་བཤད་ལབ་མཁན་དེ་ཡོད་མ་རེད། སོ་སོ་རང་དབང་རེད་བ་ས། ཡིན་ད་ཡིན། སོ་སོ་རང་དབང་རེད། ཨ་ནི་གོ་ཆོད་པ་ཅིག་དང་དངོས་གནས་གོ་བ་བླུག་ཐུབ་པ་ཅིག་དང་དེ་འདྲས་བཤད་ཀྱི་ཡོད་པ་ཡིན་ན་ཡིན་ད་ཡིན། མོ་གོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན་ཨ་ནི་དེ་འགྲིག་གི་ཡོད་མ་རེད། གཞན་ཡང་སྤྱི་ཚོགས་ནང་ལོགས་ལ་དངོས་གནས་གོ་བ་ཅིག་ཆབ་སྲིད་ཀྱི་ངང་ནས་གོ་བ་ཅིག་བླུག་ཐུབ་ཀྱི་ཡོད། དེ་ནང་ནས་དམངས་གཙོ་གི་གོ་རྟོགས་ཅིག་སྤེལ་ཐུབ་ཀྱི་ཡོད་ལབ་པ་ཡིན་ན་ཡིན་ད་ཡིན་རེད་བ། ཡིན་ན་ཁོ་ཚོ་འདི་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ཕུན་ཆོད་ཀོ་ལོང་རྐྱང་རྐྱང་བྱེད་ཀྱི་ཡོད་རེད། ཨ་ནི་འདས་པའི་རིང་ལ་ཁོ་རང་ཚོ་གི་ཆབ་སྲིད་སྒང་ཞེ་པོ་ཤེས་ཀྱི་ཡོད་རུང་ཁོ་རང་ཚོ་མ་གཏོགས་མཁས་པ་མེད་མདོག་མདོག་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་སྤུ་གུ་དེ་ཚོ་གང་ག་ཨ་ནི་ཆུང་ཆུང་ནས་ག་ལབ་དགོས་རེད། ཁ་དེ་ཉུང་ཙམ་བྱེད། ཨམ་ཅོག་དེ་མང་ཙམ་ཉན་ལབ་ཀྱི་ཡོད་རེད་བ། དེ་དེ་ཡག་པོ་ད་རེད་ཕྱོགས་གཅིག་ནས། ཡིན་ན་ཡང་ད་ཤེས་མཁན་མི་འདུག་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་པར་ཡིན་ནའི་འཁུམས་འགྲོ་གི་ཡོད་རེད། བུ་བུ་མོ་དེ་ཚོ་མི་འདས་ལོ་ཆུང་བ་དེ་ཚོ་མི་འདས་ང་རང་ཚོ་གི་བོད་མི་མང་དེ་ཚོ་འཁུམས་འགྲོ་གི་ཡོད་རེད། ག་ཅི་ལབ་ན། ཅི་ཅི་ཅི་བྱས་སོང་ན་ཧར་པོ་མ་ཐོན་ལབ་ཀྱི་སྐྲག་པོ་མ་བྱེད་ལབ་ཀྱི་དེ་འདྲའི་རྐྱང་རྐྱང་ལ་ལ་ཉེ་གི་ཨ་ནི། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ཐོན་མཁན་རག་གོ་མ་རེད། དྲ་རྒྱ་ལབ་ན་རེད། སྡིངས་ཆ་ལབ་ན་རེད། དེ་ནི་སྒང་ཐོན་མཁན་རག་གོ་མ་རེད། ད་གཅིག་ཐོན་རོ། དེ་ད་ཅི་ཅི་ཅིག་གི་བུ་དེ་ད་ཧ་ལས་པ་རེད་ཤག་ལས་བྱ། ཅི་ཅི་ཅིག་གི་བུ་མོ་དེ་ད་ཧ་ལས་པ་རེད་ཤག་ཨ་ནི་མི་ངོ་ཤེས་ལོང་ཡོད་མ་རེད། ཧ་ལས་མ་སོང་ན་ཁོག་པ་ནང་ཚུད་ཀྱི་ཡོད་པའི་བཟོ་འདྲ་ཅིག་ལམ་སང་། ཨ་ནི་སོ་སོ་གི་ངག་ནས་ད་སོ་སོ་གི་ག་རེ་མཐོང་གི་ཡོད་པ་འདི་སྒང་ལ་ཨ་ནི། ཐ་སྙད་དེ་ཚོ་སྦྱར་ནས་ཁོ་སློབ་སྦྱོང་མཁས་པ་རེད། ཁོ་ཅི་ཅི་ཅིག་རེད། ཧར་ཝརཌ་རེད་ལས་བྱ། ཧར་ཝརཌ་ནས་སློབ་སྦྱོང་སྦྱང་རྒྱུ་རེད། ཁོ་སློབ་སྦྱོང་མཁས་པ་རེད། ཨ་ནི་ཁོ་སྤུ་གུ་ཡག་པོ་ཡོད་རེད་ད་ལས་བྱ། ཨ་ནི་ཧ་ལས་མ་སོང་ན་ཁོ་གི་རྒྱུད་པ་དང་ནང་མི་དང་རྩ་བ་དང་གང་ག་བརྒྱུད་ནས་ཧ་གོ་གི་ཡོད་པ་ནང་བཞིན་གྱི་ང་ཚོ་བོད་མི་མང་ནང་ལོགས་ལ་དེ་འདྲས་ཀྱི་འུར་སྒྲ་ཅིག་རྒྱག་ཡ་འདུག་བ། དེ་འདྲའི་འུར་སྒྲ་གི་བརྒྱུད་ནས་ཨ་ནི། ད་གཅིག་དེ་ཐར་ནས་ཐར་བ་རེད། ད་མིང་སྐད་གྲགས་ཆེན་པོ་ཆགས་ནས་ཐར་བ་དེ་ཐར་བ་རེད། ད་ཐར་ཚར་རྗེས་ལ་ད་དེ་ལ་བཤད་མཁན་སུ་ཡང་འཇོག་གི་མི་འདུག་བ། ད་དེ་ལ་བཤད་པ་ཡིན་ན་དཔེ་གསར་ད་ཨ་ནི་ཁྱོད་རང་ང་ཚོ་སྤྱི་ཚོགས་ནང་ལ་མི་དགོས་ཡ་ཅིག་རེད། ཁྱོད་རང་རྒྱ་མིའི་སོ་པ་ཆགས་ཀྱི་ཡོད་རེད་ལབ་འགྲོ། དེ་འདྲའི་འདྲ་བོ་སྐད་ཆ་ཁོ་བླུག་རེད། ཨ་ནི་དེ་འདྲའི་བླུག་ཡོང་དུས་སྒང་ལ་ད་ཕར་ཕྱོགས་དེ་ལངས་ངེས་དེ་ང་ག་ཆེན་ཅིག་ཡིན་དྲན་གྱི་ཡོད་རེད། ཨ་ནི་གཞན་པ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཁ་བཀྱག་མ་ཐུབ། ཨ་ནི་དེ་འདྲའི་གི་བར་ལ་ད། ད་ག་ལེ་ག་ལེ་ད་དེ་ཕོ་ཀས་དེ་ཤིཕ་ཆགས་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨོ་དྲ་རྒྱ་སྒང་ལ་ཅིག་བཤད་བསྡད་ན་གལ་མི་འདུག་ལབ་བྱས། དེའི་སྒང་ནས་ཡང་ང་ཚོ་ཡང་མིང་ཅིག་ཟེར་འདུག་བསམ་པས་བྱས། དེ་འདྲའི་སྒང་ནས་ཕེ་མས་ཆགས་ཀ་དེ་འདྲའི་མང་པོ་སླེབས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དེ་འདྲའི་བྱས་ཡོད་དུས་སྒང་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཁ་བརྡར་བསྡད་མཁན་དེ་ཚོ་ནི་དེ་གཏོར་མ་གཏམ་ཚེ་ལུང་རྟོགས་དེ་ཚོ་རེད། ད་སྔོན་མ་ཡིན་པ་ཡིན་ན་ང་ཚོ་ཆབ་སྲིད་ལབ་ན་ཆབ་སྲིད་ཀྱི་མི་སྣ་ལབ་ན། ཕྱོགས་གཅིག་ནས་བལྟས་པ་ཡིན་ན་དཔེ་བཙོག་པ། ཆབ་སྲིད་ལབ་ན་ཆབ་སྲིད་ཀྱི་མི་སྣ་ཡིན་པ་ཙམ་ལ་དཔེ་སྡུག་པོ་ཡིན་པ་ནང་བཞིན་ང་ཚོ་བརྩི་གི་ཡོད་རེད། ཡིན་ནའི་དྲང་པོ་བཤད་པ་ཡིན་ན་ད་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་གནང་བཞག་རྒྱུ་གི་ཆབ་སྲིད་འདྲ་བོ་ཅིག་ཡིན་པ་ཡིན་ན་ཧ་ལས་པ་ཆབ་སྲིད་གཙང་མ། ཕྱི་གསལ་ནང་གསལ། ཨ་ནི་ཚང་མ་ལ་དགོས་ཡ། ཚང་མ་ལ་འདྲ་མཉམ་རེད་བ། ཨ་ནི་སུ་རང་ལས་གཞན་ཆེ་ལབ་ནས་བསམ་བློ་བཏང་ཡ་དེ་ཚོ་ཧ་ལས་པ་གི་ག་ལབ་དགོས་རེད། ཆབ་སྲིད་ཡག་པོ་ཅིག་རེད་བ། དེ་འདྲའི་ལ་ཆབ་སྲིད་ཀྱི་གོ་རྒྱུ་ཅིག་གོ་ཡ་ཡོད་པ་ཡིན་ན། དངོས་གནས་འཛམ་བུ་གླིང་འདི་ལ་དགོས་ཡ། དངོས་གནས་སེམས་ཅན་ཐམས་ཅད་ལ་དགོས་ཡ་གི་ཆབ་སྲིད་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་ནང་ལ་ཨ་ནི་ད་ཆབ་སྲིད་ཀྱི་གོ་རྟོགས་དེ་ཧའི་ལེ་ཝལ་རེད་ལབ་བྱས་སླེབས་ཀྱི་ཡོད་རེད་བ། ད་ག་ལེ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 ་ཕྱིན་དེ་འོ་དེ་ལ་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཤིག་སླེབས་ཀྱི་ཡོད་རེད། དེ་ཆབ་སྲིད་ཀྱི་མི་སྣ་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་ལབ་ན་ཨ་ནི་ག་ལབ་དགོས་རེད། ང་ཚོ་ལ་མི་དང་པོ་ནས་མི་གཞན་དང་བརྩིས་ཤིང་ང་ཚོ་གི་མི་སྦ་ར་ཁང་གི་མི་ཉུང་ཉུང་། ང་ཚོ་ལ་མི་ཉུང་ཉུང་། ཕོན་ཅིག་སླེབས། མི་མང་གོ་གི་འདུག་པས། ཕོན་ཅིག་སླེབས། གོ་གི་འདུག་ད་གོ་གི་འདུག་ལབ་ནས་དགའ་རྟགས་སྤྲད་རོགས་བྱེད་ད། ཕོན་ཅིག་སླེབས་སོང་། ཕོན་དེ་མེད་པ་བཟོས་ཡིན་པ། གོ་གི་འདུག་ན་གོ་གི་འདུག་ལབ་ནས་དགའ་རྟགས་སྤྲད་རོགས་བྱེད་ད་མི་མང་། ཧེ་ལོ། Anyways། ད་ཆབ་སྲིད་ཀྱི་ངོས་ནས་ཨ་ནི་ཆབ་སྲིད་ཀྱི་མི་མང་དེ་ཚོ་མི་དེ་ like you know ཆབ་སྲིད་ནང་ལ་ཨོ་ད་དགའ་རྟགས་ལ་སླེབས། ཨ་ནི་ཆབ་སྲིད་ནང་ལོགས་ལ་ད་ཞེ་པོ་ཅིག་གལ་ཆེན་ཅིག་རེད་ལབ་ཡ་འདྲ་བོ་དེ་འདྲ་མེད། ཨོ་འདི་ཚོ་གི་བརྒྱུད་ནས་ད་ཁོ་རང་ཚོ་ཆབ་སྲིད་ནང་ལ་ཡོད་ཡིན་ཙང་ཁོ་རང་ཚོ་གལ་ཆེན་ཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ད་ཨཕ་ཊར་རྒྱལ་བ་རིན་པོ་ཆེ་ལབ་ཡོད་ད། ད་གལ་ཆེན་ཅིག་ཡིན་མདོག་མདོག་ཨ་ནི་ཁོ་ཚོ་གི་བཤད་བསྡད་རྒྱུ་དེ་ང་ཚོ་མི་མང་གི་གོ་རྟོགས་མེད། ཨ་ནི་མི་མང་གི་ག་རེ་ཟ། ཆབ་སྲིད་ཀྱི་གོ་རྟོགས་མེད་དུས་སྒང་ལ་ད་ཆབ་སྲིད་ཀྱི་ནང་ལོགས་ལ་མི་མང་ནང་ལོགས་ནས་རེ་ཙ་གཉིས་ཙ་གཏོར་མ་གཏམ་ཚིག་འདྲ་བོ་དེ་ཚོ་ཐོན་ཡོང་། ལུང་རྟོགས་འདྲ་བོ་དེ་ཚོ་ཐོན་ཡོང་། ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱ་བྱས། བོད་སྐད་ཏིས་གཙང་མ་ཡོད་ཡ། བོད་སྐད་ཡག་པོ་ཡོད་ལབ་ནས་ཨ་ནི་ཆབ་སྲིད་སྒང་ལ་གོ་རྟོགས་སྤེལ་བའི་གི་སྐད་ཆ་སྒང་ལ་གང་བྱུང་མང་བྱུང་བཤད་བཞག་དུས་སྒང་ལ་ང་ཚོ་ཆབ་སྲིད་དེ་བོ་ལུག་ཡོང་གི་ཡོད་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ད་ད་ལྟ་ཁོས་ལབ་ཀྱི་འདུག་ཆབ་སྲིད་ལ་ང་ཚོ་ལ་དཀའ་ངལ་ཅིག་ད་ཡོད་མ་རེད། ད་ཁོ་ཚོ་གང་ག་གནོང་སྐད་ཆ་བཤད་ཀྱི་ཡོད་རེད་ད། ངས་ཁ་སང་སྔོན་མ་ནས་ལབ་ཡིན་པ། ཁོ་རང་ཚོ་དེ་ལ་དེ་ལ་དེ་ལ་གང་ག་རི་པོར་ཊི་བྱས་བཞག་ཡོད་ལབ་ཡིན་པ། ད་དེ་རི་པོར་ཊི་བྱས་ནས་ཁོ་ལ་བཤད། ཁོ་ཆབ་སྲིད་བཤད་མ་ཐུབ་པ་རེད་མདོག་མདོག་ཁོ་རང་གི་གནོང་ཡོད་རེད། ད་ཁོ་རང་ལ་བི་ཝར་སི་ཅིག་ཡོད་རེད་བ། དེ་དང་དེ་ལ་དཔག་པའི་གི་བི་ཝར་སི་ཅིག་ཡོད་རེད་བ། མི་ལྟ་མཁན་ཅིག་ཡོད་རེད་བ། ལྟ་མཁན་དེ་ཚོ་ལ་ཁོས་གི་ལབ་ཡོད་རེད། ང་ཚོ་ལ་ཆབ་སྲིད་སྒང་ལ་དཀའ་ངལ་ཅིག་ད་ཡོད་མ་རེད། དེ་ཡིན་ན་ཡང་ད་ཆབ་སྲིད་ལ་བཤད་ཡ་དེ་ཉོབས་ལབ་བྱ། ག་རེ་བྱས་ནས་ཉོབས་སོང་། ཁ་ལ་ཁྱོད་རང་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད། གཏོར་མ་ལ་ཡོད། གཏོར་མ་ལ་ཆབ་སྲིད་ཀྱི་གོ་རྟོགས་ཡོད་མ་རེད། མེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཁྱེད་རང་གིས་ད་ལྟ་བར་དུ་བྱས་བཞག་རྒྱུ་གི་ཆབ་སྲིད་དེ་ང་ཚོ་སྤྱི་ཚོགས་ནང་ལ་ཕན་ཅིག་ཐོགས་ཡོད་མ་རེད། ཆབ་སྲིད་གང་ག་སྦོ་ལུག་ནས་རྙོག་དྲ་མགོ་སྐོར་གང་ག་བཟོས་ཚར་བ་རེད། ཆབ་སྲིད་འདྲ་པོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་གི་རེབ་སྐོར་བཏང་རེད་ད། ཧ་གོ་སོང་ཨ། བཙན་སྐོར་བྱས་རེད་ད། སྤྱི་ཚོགས་དྲ་རྒྱ་སྒང་ལ་ཆབ་སྲིད་སྒང་ལ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ཆབ་སྲིད་དེ། ཁྱེད་རང་ཚོ་གི་བཙན་བྱས་རེད། ཁྱེད་ཚོ་མི་གཏོར་མ་གཏམ་ཚེ་ལུང་རྟོགས། ཚེ་རིང་ལྷ་མོ། ཧ་ཡང་རྡིབ་སྐྱོ། བསོད་ནམས་ཨ་ནུ་ཐང་ལབ་ཡ་དེ་ཁྱེད་རང་ཚོ་ཚང་མས་གི་ཆབ་སྲིད་དེ་བཙན་སྐོར་བཏང་རེད་ད། ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ། དེ་འདྲས་བྱས་ཡིན་ཙང་ཨ་ནི་ང་ཚོ་གི་སྤྱི་ཚོགས་ལ་ད་བཟོ་ལྟ་མེད་མཁན་འདྲ་བོ་ཅིག་ཆགས་པ་རེད། དངོས་གནས་བྱས་ན་ད་ལྟ་ཡིན་ནའི་ང་རང་ཚོ་ ལྷོ་བྱང་ཨ་རི་ནི་ད་འདོད་ཡིན་ནས་ངས་ཀྱང་ད་བོད་མི་སྒྲིག་འཛུགས་འོག་ནས་ད་སྒྲིག་གཞི་གི་སྒང་ལ་དབུས་འོས་བསྡུ་ལྷན་ཁང་གི་ཧ་ལས་པ་ནོར་སོང་། འདི་དེ་ང་ཚོ་ཁྲིམས་ཐོག་ལ་སྐྱེལ་དགོས་ཀྱི་འདུག་མ་གཏོགས་ཏག་ཏག་ཡོང་གི་མི་འདུག་ལབ་དེ་ང་ཚོ་རྩ་བ་དེ་འཇུ་དགོས་རེད། རྩ་བ་དེ་ཧྲ་ཏག་ཏག་བཟོ་དགོས་ཀྱི་འདུག་དེ་འདྲའི་འདྲ་བོ་བྱས་པ་ཡིན་ན་མ་འོངས་པ་ལ་སུ་དེ་སུ་ལངས་པ་ཡིན་ན་རེད། སུ་དེ་སུ་ཆབ་སྲིད་ཀྱི་མི་སྣ་བྱས་པ་ཡིན་ན་རེད། དེ་འདྲའི་སྒང་ལ་ཡོང་མཁན་དེ་ཚོ་ཡིན་ནའི་གཟབ་གཟབ་བྱེད་ཀྱི་རེད། ཡོང་ཚར་བའི་རྗེས་ལ་ཁོ་རང་ཚོ་ཡིན་ནའི་བརྟན་པོ་ཡག་པོ་བསྡད་ཀྱི་རེད། བརྟན་པོ་ཡག་པོ་བསྡད་སོང་ན་ང་རང་ཚོ་བོད་མི་མང་ལ་ཕན་ཐོགས་ཀྱི་རེད། ང་ཚོ་འདི་སྒང་ལ་ཕོ་ཀོ་སི་བྱེད་དགོས་རེད། ད་དེ་འདྲའི་ཡིན་དུས་སྒང་ལ། ད་ཡིན་ནའི་འོས་བསྡུ་གི་ལྷན་ཁང་གི་བརྒྱུད་ནས་ཡང་ད་འོས་བསྡུ་གི་ལས་རིམ་འདི་འགྲོ་བསྡད་དེ་ད་ལྟ་ཡིན་ནའི་འགྲོ་བསྡད་ཡོད་རེད། ད་ལྟ་ཡིན་ནའི་དངོས་གཞི་ཡིན་ན་ཅིག་སང་ཉིན་གནངས་ཉིན་སླེབས་ཡ་རེད། དེ་འདྲའི་ཡིན་དུས་སྒང་ལ། ད་དངོས་གཞི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གི་རྒྱབ་སྐྱོར་བྱས་བསྡད་ས་གི་མི་དེ་ཚོ་ད་ལྟ་ཡོད་རེད་ད། ཡོད་པ་ཡིན་ནའི་ཡང་ཁོ་རང་ཚོ་ལ་དབྱིངས་མ་ཞུགས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཁོ་རང་ཚོ་གི་སོ་སོ་གི་མི་ལ་བླངས་བཞག་གི་ཡོད་ར། དེ་ལ་ཁོ་ཚོ་གི་ཀོན་ཕི་ཌེན་སི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ལྷོ་བྱང་ཨ་རི་ལ་ཀུན་དགའ་འཕྲིན་ལས་ལངས་ཀྱི་ཡོད་རེད། ར། ཀུན་དགའ་འཕྲིན་ལས་ལ་ཁོ་རང་ཚོ་གི་དབྱིངས་ཡོད་མ་རེད། ད་ཞེན་ཁོག་སྐམ་པོ་གི་མི་འདས་ཨོ་ཁེ་ང་བླུགས་བཞག་གི་ལས་བྱ། དེ་འདྲའི་བླུགས་པ་ཡིན་ན་ང་ཚོ་ཆབ་སྲིད་བོ་བླུགས་ཀྱི་ཡོད་རེད་བ། ད་ཁོ་རང་ཚོ་གི་སེམས་ནང་ལོགས་ལ་དངོས་གནས་ཀྱི་ཀུན་དགའ་འཕྲིན་ལས་ཀྱི་རྣམ་དཔྱོད་ལ་ཀོན་ཕི་ཌེན་ཡོད་པས་ལབ་ན་ཡོད་མ་རེད། ཀུན་དགའ་འཕྲིན་ལས་ཀྱི་ག་ལབ་དགོས་རེད། སློབ་སྦྱོང་ལ་ཡོན་ཏན་ལ་ཁོས་ཀྱི་བྱེད་ཀྱི་རེད་ལབ་དེ་ཁོས་ཀྱི་དེ་རིང་ཁ་སང་ཁ་བཤད་ནས་ཁ་སྤྱང་པོ་འདྲ་བོ་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་དེ་ལ་ཁོ་ཚོ་ཀོན་ཕི་ཌེན་ཡོད་རེད་པས་ལབ་ན་ཡོད་མ་རེད། ཡོད་མ་རེད། འདི་བྱས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་མ་བཤད་མི་འདུག་ལབ་ནས་ཡ་ལ་ཚུགས་ཀ་བྱས་པ་རེད་མ་གཏོགས། དངོས་གནས་བྱས་ན་ཆབ་སྲིད་བོ་ལུས་ཚར་བ་རེད། ངས་ཀྱི་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་ཁོ་རང་ཚོ་གི་ལག་པ་ལ་གསེར་སྤྲད་ན་གསེར་དེ་མར་རྡོ་ལ་འགྱུར་གྱི་རེད་ལབ་ནས། འོ་དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་། ཁོ་རང་ཚོ་ཧ་གོ་གི་རེད། ཁོ་རང་ཚོ་ནང་སྒོ་ནང་སྒོ་གི་མི་དེ་ཚོ་ཧ་ཡག་གོ་གི་རེད། ཆུ་ཕྱེད་ཀ་རྒྱས་སོང་ན་ཨ་ནི་ཧ་ཕྱེད་ཀ་གོ་ལབ་ཀྱི་འདུག་ཨ། འོ་འདི་འདྲ་བོ་རེད། ད་ཁོ་ཚོ་ད་ལྟ་བར་དུ་མཉམ་པོ་མཉམ་པོ་ཁམས་འདུས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱབ་སྡུག་རེད་ངན་ཚིག་བཤད་གང་ག་བྱས་ཡོང་དུས་སྒང་ལ་ཁོ་རང་ཚོ་ལ་གདེང་ཚོད་དེ་ཐེབས་ཀྱི་ཡོད་རེད། མི་འདི་ག་ཚོད་ཅིག་ཡོད། མི་འདི་ལ་ཡོན་ཏན་ག་ཚོད་ཡོད། རྣམ་དཔྱོད་ག་ཚོད་ཡོད། དངོས་གནས་ཆབ་སྲིད་ལ་ཕན་ཐོགས་ས་རེད་དམ་མ་རེད་ལབ་དུས་སྒང་ལ་ཁོ་ཚོ་ཧ་གོ་གི་ཡོད་རེད། ཕན་ཐོགས་ཀྱི་མེད་པ། ཡིན་ནའི་ད་ལྟ་བར་དུ་མི་མི་འདུག་ལབ་ནས་བླངས་བཞག་པའི་སྐད་ཆ་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་ཐོན་ན་རེད། སྡིངས་ཆ་སྒང་ལ་ཐོན་ན་རེད། ཐོན་ངེས་མི་འདུག་ཐོན་ཤོག་ཐོན་ཤོག་ཐོན་དགོས་ཀྱི་རེད་ད་ལབ་ནས་ཨ་ནི་ཐོན་པ་རེད། ཆག་མཐོང་ཉག་མཐོང་ཨ་ནི་སྤྱི་ཚོགས་ནང་ལ་སྤྱོད་པ་ལོག་མཁན། སྤྱི་ཚོགས་ནང་ལ་ཞབས་འདྲེན་ཕབ་མཁན་གང་ག་ཐོན་ཡོང་བ་རེད། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ཁོ་རང་ཚོ་གིས་དེ་འདྲས་ཐོན་ཡོང་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་སོ་སོ་གི་མི་ལ་ཀོན་ཕི་ཌེན་དེ་ཡོད་མ་རེད། ད་ཡིན་ནའི་ད་དེ་གཡོལ་ས་ཅིག་དགོས་ཀྱི་ཡོད་རེད། ཨ་ནི་གཡོལ་ས་དེ་ག་རེ་ལབ་ཡོད་ལབ་ན། ང་ཚོ་ཆབ་སྲིད་དེ་ལ་ད་བཤད་ཡ་ལ་དབྱིངས་མི་འདུག་ཡ། ཉོབ་ཚ་སི་ཡ་ལས་ཅོ། ཉོབ་ཏོ་ཁོ་རང་ཁྱོད་རང་ཚོ་གིས་བཟོས་ཡིན་པ། ད་ལྟ་བར་དུ་བཤད་ཡ་ལ་ཁྱོད་རང་ཚོ་ག་རེ་བཤད་པ་ལབ་ན། ང་རང་ཚོ་དེ་གཞོན་སྐྱེས་དེ་ཚོ་སླེབས་ཀྱི་འདུག་མ་འོངས་པ་སྤུ་གུ་དེ་ཚོ་སླེབས་ཀྱི་འདུག་ཨ་ཀྱེ་ང་ཚོ་ག་རེ་ཟ། ཆབ་སྲིད་དེ་དཔེ་ཟིང་ཚ་བོ་འདྲ་ཅིག་བཟོ་དགོས་འདུག་ཀྱེ། ཆབ་སྲིད་དེ་ཏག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 ་འགྲོ་ཡ་འདྲ་བོ་བཟོ་དགོས་འདུག་ཀྱེ། སྒྲིག་གཞི་སྒང་འགྲོ་དགོས་ཀྱི་འདུག No one is above the law ལབ་ནས་ཁོ་རང་ཚོ་ག་བཤད་ཀྱི་ཡོད་རེད་ཨ། ཡིན་ནའི། No one is above the law ལབ་ནས་ཁ་གིས་གཅིག་པོ་བཤད་འགྲིག་གི་ཡོད་མ་རེད། དེ་སྒང་ལ་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ད་ལག་བསྟར་བྱེད་དགོས་དུས་སྒང་ལ། ཆབ་སྲིད་ལ་ཉོབ་བཤད་ཉོབ་ལས་བྱ། དེ་གཡོལ་ས་གཅིག་པོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁོ་རང་ཚོ་བཤད་ཕོད་ཡག་གི་ཁོ་རང་ཚོ་ལ་རྣམ་དཔྱོད་ཡོད་མ་རེད། གདེང་ཚོད་ཡོད་མ་རེད། དཔག་ཚོད་ཡོད་མ་རེད། ད་ག་ཚོད་དྲ་རྒྱ་སྒང་ལ་ཐོན་ནས་ཨ་ནི་ཞེ་པོ་ཅིག་མཁས་པ་ཡིན་མདོག་མདོག་བྱས་ནས་ཁོ་རང་ཚོ་སོ་སོ་ཁྱབ་བསྒྲགས་བཏང་ག་སླེབས་པ་རེད་ད། ཧ་གོ་གི་ཡོད་ན། ད་ལྟ་བར་དུ་འདས་པའི་རིང་ང་ནང་ལ་ཁོ་རང་ཚོ་གི་ཅིག་ཆབ་སྲིད་སྒང་ལ་བཤད་ཀྱི་ཡོད་ལབ་ནས་ཨ་ནི་ཁོ་རང་ཚོ་དེ་ཞེ་པོ་ཅིག་མཁས་པ་ཡིན་མདོག་མདོག་བྱས་ནས་ཐོན་པ་རེད་མ་གཏོགས། དངོས་གནས་བྱས་ན། ཆབ་སྲིད་ལ་ཁོ་རང་ཚོ་གི་སེམས་ཤུགས་ཡོད་མ་རེད། སྙིང་སྟོབས་ཡོད་མ་རེད། ད་ག་ནང་བཞིན་གྱི་བོད་མི་རིགས་ལ་བསམ་ཤེས་ཡོད་མ་རེད། མ་གཏོགས། ཁོ་རང་ལ་ད་ལྟ་སྤུ་གུ་སྐྱེས་བསྡད་བུ་མོ་དེ་ཏོག་ཏོག་འདྲ་བོ་ཅིག་ཡོད་རེད། རེད་བ། དེ་འདྲ་བོ་ཅིག་ཡིན་པ་ན་ཁོ་རང་མི་ཚེ་མཐའ་འཁྱོལ་བ་ཡིན་ན་ཡང་དེ་བུ་མོ་དེ་གཞི་ནས་མི་ཚེ་སྐྱེལ་རྒྱུ་རེད་བ། དེ་འདྲའི་འདྲ་བོ་གི་དོན་དག་ལ་ང་རང་ཚོ་གི་བོད་མི་རིགས་ཀྱི་སྤྱི་ཚོགས་དེ་གཏན་འབེབས་ཡག་པོ་བྱེད་དགོས་ཀྱི་འདུག་ཏག་ཏག་ཡག་པོ་བཟོ་དགོས་ཀྱི་འདུག་ལབ་ནས་དངོས་གནས་བསམ་བློ་ཕ་མ་ཅིག་ཡིན་ཚར་བའི་རྗེས་ལ་དེ་འདྲའི་འདྲ་བོ་ཅིག་བསམ་བློ་ཅིག་འཁོར་དགོས་ཡ་རེད་བ། ཡིན་ན་འཁོར་གྱི་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ཁོ་རང་ཚོ་ང་རྒྱལ་དང་སོ་སོ་གི་བསམ་བློ་གཅིག་པོ་བཏང་ནས་སོ་སོ་སྒང་གཅིག་པོ་བཤད་ནས་ཁྱབ་བསྒྲགས་ཐོན་ཡོང་ནས་ཨ་ནི་ཕེ་མ་སི་ཆགས་ཡ་གི་གཞི་རྩ་འདྲ་བོ་ཅིག་འཚོལ་གྱི་ཡོད་རེད། ཧ་ལས་པ་ཐབས་སྐྱོ་བོ་རེད་བ། དེ་ཚོ་དྲང་གི་མི་དེ་ཚོ། སོ་སོ་གི་སྤུ་གུ་གི་དོན་དག་ལ་ད་འདོད་ཡིན་ནའི་འགྲིག་གི་མི་འདུག་ན་དངོས་གནས་ཁྲིམས་ཐོག་གཏུག་དགོས་ཀྱི་འདུག་ན་གཏུག་དགོས་ཀྱི་ཡོད་རེད། དུས་ཚོད་བཏང་དགོས་ཀྱི་འདུག་ན་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་བཏང་དགོས་ཀྱི་འདུག་ན་བཏང་དགོས་ཀྱི་ཡོད་རེད། ག་ལབ་ན་དེ་ང་གཅིག་པུ་ལ་མ་རེད། ངེད་ཀྱི་སྤུ་གུ་དེ་ཚོ་ལ་ཡང་རེད། ངའི་སྤུ་གུ་བུ་མོ་ཆེན་པོ་ཆགས་ན་ཡང་རེད། ད་ག་ནང་བཞིན་མི་གཞན་པའི་གི་སྤུ་གུ་ཡང་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་རེད། མ་འོངས་པ་གི་སོན་རྩ་ལ་ནི་འདུག་ལས་ཀ་ལས་དགོས་ཀྱི་ཡོད་རེད། ཁོང་ཚོ་གི་བསམ་བློ་བཏང་སྟངས་བྱེད་སྟངས་གང་ག་གནས་སྐབས་རིང་ལ་གཅིག་པོ་མ་གཏོགས་ཉ་ལི་འགྲོ་ག་མ་གཏོགས་ཉ་ལི་འགྲོ་ག་བརྟན་པོ་ཐོ་རེ་བསྡད་ཀྱི་རེད། མོ་ལ་ཡང་ཤི་ཡ་ཚ་ཡ་ཅིག་ད་ཡོད་ཀྱི་རེད་བ། དེ་ནང་བཞིན། མི་གཞན་དང་ཁོ་རང་ཚོ་གི་ད་ངན་པ་ལག་སོང་ངན་པ་ལག་སྤྲད་ཀྱི་ཨ་ཁུ་ཨ་ཞང་དེ་ཚོ་བླངས་ཡོང་གི་འདུག་བ། དེ་ཚོ་གང་ག་དེ་འདྲ་རང་རེད། ད་ལྟ་དེ་གུ་རི་གེང་དེ་ཚོ་ཁོ་ཚོ་ལ་ཡང་ན་ཡ་ཚ་ཡ་ཤི་ཡ་ཡོད་ཀྱི་རེད་བ། དེ་གང་རྗེས་ལ་སླེབས་དགོས་ཀྱི་རེད་བ། དེ་བྱས་ནས་ང་ཚོ་གི་རྩ་བ་དེ་ཟིན་དགོས་ཀྱི་ཡོད་རེད། རྩ་བ་མ་ཟིན་པ་བྱས་ཁོ་ཚོ་མི་རེ་རེ་གཉིས་གཉིས་ཀྱི་གདོང་དཀྲུགས་ནས་འགྲོ་གི་ཡོད་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་ལ་ཕན་པ་བྱེད་ཀྱི་ཡོད་མ་རེད་ལབ་ཡ་དེ་རྒྱུ་མཚན་འོ་དེ་ལ་ཐུག་གི་ཡོད་རེད། ཁོ་གཞན་མ་གཏོགས་ཁོ་ཚོ་ཆབ་སྲིད་མགོ་ཡ་ཚུགས་ཀྱི་ཡོད་མ་རེད། ཆབ་སྲིད་ངས་ལབ་སོང་། ཁོ་རང་ཚོ་ཀ་ན་ཌ་ལ་སླེབས་ནས་ཀ་ན་ཌ་གི་སི་ཊི་ཛན་ཅིག་ཟིན་ཚར་བའི་རྗེས་ལ་རང་བཙན་དེ་བཙོང་ཚར་བ་རེད། ད་རེས་གཞི་ནས་འགོ་ཚུགས་རེད་ཁོ་ཚོ། དེ་བྱས་ནས་ད་ང་ཆབ་སྲིད་བཤད་ཉོབ་ལ་ཁ་བྱེད་རེད་མ་གཏོགས་ཆབ་སྲིད་ད་ལྟ་བར་དུ་འགོ་ཚུགས་ཡོད་མ་རེད། ད་ལྟ་བར་དུ་རང་བཙན་ལབ་ནས་ང་རང་འགྲོ་བ་བྱེད་ད། དེ་ཚ་གང་ག་ད་ག་ཚོད་གྲབས་ཆ་འཁྲབ་དགོས་རེད། འགོ་ཚུགས་ཡོད་མ་རེད། དེ་བྱས་ནས་དབུ་མའི་ལམ་ལ་ཁ་གཏད་བཅག་ཁ་སྡུག་རེད་ངན་ཚད་བཤད་བྱེད་ཀྱི་འདུག་ད་རིང་ཁོ་རང་ཚོ་ཀ་ན་ཌ་དང་ཨ་མེ་རི་ཀ་ལ་བསྡད་ནས་སི་ཊི་ཛན་ཟིན་ནས་ད་འདོད་ཡིན་ནས་བོད་པའི་གི་ཆབ་སྲིད་ཅིག་བཤད་ཐུབ་ཀྱི་འདུག་བོད་པའི་གི་ཆབ་སྲིད་སྒང་ལ་ལངས་ཐུབ་ཀྱི་འདུག་བོད་པའི་གི་ཆབ་སྲིད་ཀྱི་སྡིངས་ཆ་ཅིག་སྤྲོད་ཐུབ་ཀྱི་འདུག་བསམ་པ་ཡིན་ན་དེ་གང་ག་དབུ་མའི་ལམ་གྱི་བཀའ་དྲིན་གྱིས་རེད་ད། ཁོ་ཚོ་དེ་ངོ་ཤེས་ཀྱི་ཡོད་མ་རེད། ད་ད་ལྟ་གཞི་ནས་ཁོ་ཚོ་གི་དེ་ག་ལ་གང་འཚམ་གྱི་འགོ་ཚུགས་ཡོད་རེད། དངོས་གནས་རེད་བ། ང་ཚོ་གི་དེ་བ་ལ་སི་ཊི་ཛན་ཟིན་ཚར་རྗེས་ལ་ང་ཚོ་གི་ཕར་སི་ཊི་པ་ར་ཡོ་རི་ཊི་དེ་ང་ཚོ་དེ་ནེ་ཊིབ་ད་ཨ་མེ་རི་ཀ་ཡིན་ན་ཨ་མེ་རི་ཀ་རེད། ཁེ་ན་ཌ་ཡིན་ན་ཁེ་ན་ཌ་རེད། པེ་རིས་ཡུ་རོབ་ག་བ་ཡིན་ན་དེ་བ་ལ་རེད། ཨ་ནི་ག་འདྲས་བྱས་ནས་ང་ཚོ་ད་བོད་པ་དེ་ང་ཚོ་སེ་ཀེན་ཌ་རི་ང་རང་ཚོ་ཁོ་རང་བཞག་སོང་བ་ལ་ནི་གཞི་ནས་ཁོ་ཚོ་འགོ་ཚུགས་ཡོད་རེད། ཧོ་སེ། དེ་ཡིན་དུས་སྒང་ལ་ད་ད་རིང་འདི་སྒང་ལ་ང་ཚོ་གི་བཤད་མ་བཤད་མི་འདུག་བ། རང་བཙན་ད་ང་རང་ཚོ་གི་རང་ཐབས་ལམ་བཏང་འདུག་བ་ལ་ནི་ཁོ་རང་གི་དྲན་ཡོད་རེད། དེ་བྱས་ནས་ཁོ་ཉོབ་ཡོད་རེད། དེ་ག་གཅིག་པུ་ཚིག་མར་ཁོས་མདང་དགོང་ཁ་སང་ག་རེ་འགྲེལ་བཤད་རྒྱག་གི་འདུག་ལབ་པ་ཡིན་ན། ཕྱུག་པོ་དང་ཉར་མཁན་ས། ད་ཕྱུག་པོ་ཟེར་ན་ཨ་ནི་ཕྱུག་པོ་དེ་རྦད་ཁོ་ར་ག་རེ་ཟ། མིས་དཀའ་ལས་བརྒྱབ་ནས་བཟོས་ནས་ཨ་ནི་ཕྱུག་པོ་ཆགས་ཀྱི་རེད། ཉར་མཁན་དེ་ཨ་ནི་ཕ་མ་གི་རྒྱུད་པ་ཕ་མ་གི་ངོས་ནས་ཨ་ནི་དཔེ་ཤ་དཔལ་འབྱོར་མང་པོ་བྱས་ཨ་ནི་དེའི་སྒང་ལ་ཕ་རྒྱུད་བུ་རྒྱུད་ཀྱི་སྒང་ནས་ཨ་ནི་ཟ་ཡ་བཏུང་ཡ་འབེལ་ལོ་ལོ་འདྲ་བོ་ཡོང་ཡ་དེའི་སྒང་ལ་ཨ་ནི་དེ་ལ་ཉར་མཁན་ལབ་ཀྱི་རེད་ས། ད་མི་སྤྲང་པོ་ལབ་ན་སྤྲང་པོ་རང་རེད་བ། ཁོ་ག་དུས་ཡིན་ནའི་པེ་ཤ་མ་གཏོགས་མཐོང་གི་ཡོད་མ་རེད། རོགས་དངུལ་དང་ཞལ་འདེབས་མ་གཏོགས་མཐོང་གི་ཡོད་མ་རེད། ཨ་ནི་ལབ་ཡ་གོ་ལ་ཁོ་རང་ཚོའི་སེམས་པ་ལ་རྦད་ཁོ་ར་ག་ས། ད་ལྟ་བར་དུ་དཀོར་ཟ་ནས་ཡར་ཡོང་བྱས་ཨ་ནི་དེ་ནས་ཡོང་ནས་ཨ་ནི་ཞལ་འདེབས་སྤྲད་ཡིན་ད་ལྕགས་སྤྲེལ་ལག་དེབ་ཕུལ་གི་ཡོད་ད་ལབ་ནས་རྫིག་པོ་བཤད་བྱས་འོ་དེ་འདྲ་བཤད་ནས་ཁོ་ཚོ་ཕྱུག་པོ་ཆགས་ཡིན་ལབ་ནས་བསམ་གི་ཡོད་རེད། ཁོ་ཚོ་གི་ད་མི་ཟེར་མཁན་དེ་མི་དོ་བདག་ཁོ་རང་ག་འདྲས་ཡོད་མེད་ཁོ་རང་གི་སྐད་ཆ་གི་ཚིག་ལ་ཧ་གོ་གི་རེད་ལབ་ཀྱི་འདུག་འོ་དེ་རེད། ག་ལབ་ན་ཁོ་རང་ཚོ་གི་དོན་དག་ལ་སྐད་ཆ་ག་རེ་ཡིན་པ་ཡིན་ན་པེ་ཤག་རེད། པེ་ཤག་ཟེར་མཁན་དེ་སྡུག་ག་རང་མ་རེད། ཡིན་ནའི་ཡག་པོ་ཡག་པོ་རེད་པས་ལབ་ན། དེ་པེ་ཤག་དེ་རྐང་པ་བཙུགས་ནས་ཁྱོད་རང་རོགས་པ་བྱེད་ག་སླེབས་ཀྱི་མ་རེད། དེ་པེ་ཤག་དེ་རྐང་པ་བཙུགས་ནས་ཁྱོད་རང་ལ་དགོས་པ་གང་ག་བྱེད་ཀྱི་མ་རེད། ཁྱེད་རང་གིས་ཕར་པེ་ཤག་གི་རྗེས་ལ་གཡོག་རྒྱུག་དགོས་ཀྱི་ཡོད་རེད་མ་གཏོགས་པེ་ཤག་དེ་ལག་པ་ལ་སླེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། པེ་ཤག་དེ་ལ་འགུལ་སྐྱོད་རྒྱག་ཡ་ལ་ཁྱེད་རང་གིས་རང་འགུལ་སྐྱོད་རྒྱག་དགོས་རེད་མ་གཏོགས་ཁྱེད་རང་འགུལ་སྐྱོད་མ་རྒྱག་པ་ལ་པེ་ཤག་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་འདྲས་ཀྱི་ཕྱུག་པོ་པི་ག་རེ་ཕྱུག་པོ་མ་རེད། ད་ཁོས་ཀྱི་ང་ལ་སྔོན་མ་ལབ་པ་རེད། ཨེ་ཊིག་ནང་ལ་བསྡད་ཀྱི་འདུག་ལབ་ནས། ཨེ་ཊིག་ནང་ལ་བསྡད་པ་ལ་ང་སྐྱོ་པོ་ཆགས་ཀྱི་ཡོད་མ་རེད། ཨེ་ཊིག་ནང་ལ་བསྡད་པ་ལ་ང་ཡིན་གཅིག་མིན་གཅིག་མི་གི་དཔལ་འབྱོར་ལ་རེ་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ང་རང་གི་དཀའ་ལས་བརྒྱབ་བཞག་རྒྱུ་པེ་ཤག་རེད། དེ་ང་རང་གི་དཀའ་ལས་བརྒྱབ་བཞག་རྒྱུ་དེ། ང་དུག་ལོག་རེ་ཏོག་གོན་ན་གོན། ཨེ་ཊིག་ནང་ལ་བསྡད་ན་བསྡད། ཕ་གིའི་ཧོམ་ལེས་ཆགས་ནས་བསྡད་ན་བསྡད། ཡིན་ན་ཡང་ངས་མི་ལ་སློང་གི་མི་འདུག་མི་ལ་རེ་དགོས་ཀྱི་མི་འདུག་ལབ་པ་ཡིན་ན་ང་ཕྱུག་པོ་རེད་ད། ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ཁོ་ཚོ་གི་ཕྱུག་པོ་དེ་ངོ་ཤེས་ཀྱི་མི་འདུག་བ། ཨ་ནི་བུ་ལོན་མེད་ན་ཕྱུག་པོ་ཡིན་ས། ཨ་ནི་ཨ་རི་སྡེ་བ་ལ་ནི་མི་ཁང་པ་དང་མོ་ཊ་ཡོད་རྒྱུ་གང་ག་བུ་ལོན་ཡོད་རྒྱུ་རྐྱང་རྐྱང་རེད་མ་གཏོགས་བུ་ལོན་མེད་པ་མ་རེད་བ། དེ་འདྲས་ཡིན་དུས་སྒང་ལ་ཕྱུག་པོ་ག་འདྲས་ཆགས་སོང་ལས་བྱ། ཕྱུག་པོ་ཆགས་ཡོད་མ་རེད། ཁྱེད་རང་ཚོ་ཕྱུག་པོ་ཡིན་མདོག་མདོག་བྱེད་ག་ཅིག་དགོས་རེད། དེ་གཞུང་གིས་ཁྱེད་རང་ཚོ་ལ་མགོ་སྐོར་བཏང་དགོས་རེད། ཁྱེད་རང་ཕྱུག་པོ་རེད་ད། ཁྱེད་རང་ཁང་པ་བདག་པོ་རེད་ད་ལས་བྱ། ཁྱེད་རང་ག་རེ་ཟ། འདི་བུ་ལོན་ལེན་བསྡད་ཡོད། ཨ་ནི་མོ་ཊ་ཞིག་སྤྲད། མོ་ཊ་དེ་བུ་ལོན་ལེན་བསྡད་ཡོད། ཁྱེད་རང་ཚོ་ཕྱུག་པོ་མ་རེད། ད་ཉར་མཁན་སྒང་ལབ་པ་ཡིན་ན་ཉར་མཁན་དེ་ཕ་རྒྱུད་མ་རྒྱུད་རིགས་རྒྱུད་ཀྱི་སྒང་ནས་དཔལ་འབྱོར་མང་པོ་ཅིག་བསགས་ནས་ཨ་ནི་ཕ་རྒྱུད་བུ་རྒྱུད་ལ་ཨ་ནི་ཟ་ཡ་བཏུང་ཡ་འབོད་ལོ་ལོ་དེ་གཅིག་པོ་མ་རེད། Everything is not about ཟ་ཡ་བཏུང་ཡ་and པེ་ཤ། You know? ད་ཉར་མཁན་ལབ་ན་ག་རེ་རེད་ལབ་པ་ཡིན་ན་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་ཐུབ་ས། སོ་སོ་ལས་གཞན་ལ་བསམ་བློ་བཏང་ཐུབ་ས། སྤྱི་པ་ལ་བསམ་བློ་བཏང་ཐུབ་ས། ན་མ་འོངས་པ་ལ་བསམ་ཐུབ་ས། ཧ་གོ་སོང་ཨ། ཨ་ནི་དེ་གི་སྒང་ལ་ལས་འགུལ་ཅིག་བྱེད་ཐུབ་ས། སོ་སོ་གཅིག་པོ་བསམ་བློ་མ་བཏང་བ་བྱས། སྒེར་གྱི་ཁ་མཆུ་གཅིག་པོ་མེད་པ་བྱས། སྤྱི་པ་སྒང་ལ་ཁ་མཆུ་སྤུངས་ཐུབ་ཡ་བྱས། སོ་སོ་གི་སྒྲིག་འཛུགས་སྒང་ལ་ཨ་ནི། སྒྲིག་འཛུགས་དེ་བརྟན་པོ་ཡག་པོ་བཟོ་ཡ་གི་སྒང་ལ་ཨ་ནི་ཁྲིམས་གཏུག་ཡ། འོ་དེ་འདྲས་ཀྱི་བློ་ཁོག་བཞག་མཁན་དང་དེ་འདྲས་ཀྱི་བསམ་ཚུལ་འཁྱེར་མཁན་དང་དེ་འདྲས་ཀྱི་ལས་ཀ་ལས་ནུས་མཁན་ཅིག་དེ་ཚོ་དྲན་དེ་དངོས་གནས་ཉར་མཁན་རེད། ཉག་སི་རེད། ཧ་གོ་སོང་ཨ། དེ་ཉག་པ་དང་ཉར་མཁན་ཆགས་ཡ་ལ་ཁྱེད་རང་ཚོ་ལ་ཡིན་གཅིག་མིན་གཅིག་པེ་ཤག་དགོས་རེད་ད། ཨེ་ཀའུན་ནང་ལ་པེ་ཤག་རྒྱག་ཚད་དགོས་རེད་ད་ལས་དེ་འདྲ་མ་རེད་ད། དེ་གི་དོན་དག་ལ་ཕྱུག་པོ་དེ་ཁྱེད་རང་དེ་ནས་ཆགས་དགོས་ཀྱི་ཡོད་རེད། དེ་ནས་ཆགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། གཟུགས་པོ་རྐང་པ་ལག་པ་དབང་པོ་ཆ་ཚང་གི་ རྒྱུན་ཆགས་དགོས་ཀྱི་ཡོད་རེད། འདི་གང་ག་ཆགས་ཡ་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཤེས་ཀྱི་འདུག་བ། ཆང་ས་དང་བུ་དང་བུ་མོ་ཕར་ཚུར་མནའ་མ་སྤྲད་ཡ་ཡིན་པ་ཡིན་ནའི་མི་གི་རྒྱུད་པ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ལབ་དེ། ད་འདི་རྒྱུད་པ་དེ་དེ་ལ་ཕན་ཐོགས་ཀྱི་ཡོད་རེད། མི་གི་རྒྱུད་པ་དེ་ཡང་ཡག་པོ་ཡིན་པ་ཡིན་ན་དེ་ཉར་མཁན་རེད་ལབ་ཀྱི་ཡོད། དེ་ཉར་མཁན་གྱི་རྒྱུད་པ་རེད་ལབ་ཀྱི་ཡོད། ཧ་གོ་སོང་ཨ། དེ་ག་བ་ཐུག་ཐུག་ག་བ་འདི་བྱ་དང་བྱ་དེ་ཡིན་འདྲ་འདྲ་བོ་ག་བ་ཡིན་ནའི། ངར་ལྕགས་འདྲ་བོ་ཅག་ཅག་ཅག་ལ་འབྱར་འགྲོ་མཁན། མི་གཅིག་མཐོང་ན་ཧང་སང་དེ་ལ་འབྱར་འགྲོ་མཁན་ཅིག་དེ་ཚོ་དེ་ཨ་ནི་མི་རྐྱང་རྐྱང་རེད་ལབ་ཀྱི་ཡོད། གང་བྱུང་མང་བྱུང་རེད་ལབ་ཀྱི་ཡོད། ད་དངོས་གནས་ག་ལབ་དགོས་རེད། དུས་ཚོད་གླེང་ཨ་ནི་འགོ་ཚུགས་དངོས་གནས་བསམ་བློ་བཏང་འགྲོ་མཁན་དེ་ཚོ་ཨ་དེ་ཚོ་ཉར་མཁན་རེད་ལབ་ཀྱི་ཡོད། ཧ་གོ་སོང་། དེ་མ་ཟད་ཁོས་ག་རེ་ཞིག་ལབ་ན། ཚེ་རིང་ཁམས་ཡིན་ན་ཅིག་ཁོ་གི་ཨ་ནི་བི་ཌི་ཡོ་དེ་གཏན་འཇགས་ལྟ་གི་ཡོད། ཨ་ནི་དེ་མི་དེ་ཞེ་པོ་ཅིག་ཁོ་ལ་བྱམས་སེམས་བྱེད་མཁན་ཡིན་ས་ཧ་གོ་གི་ཡོད་པས། ཁྱེད་རང་ལ་རྟག་པར་རེ་ཞིག་ལྟ་བསྡད་མཁན་དེ་གིས་ཁྱེད་རང་གི་སྐྱོན་ཡང་བསྐྲུན་གི་ཡོད་རེད་ད། ཧ་གོ་གི་ཡོད། ཤེས་དགོས་ན་ཨེ་འདྲས་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་རེས་ཡིན་བཤད་པ་གི་སྒང་ལ། ང་ལ་ད་ཅིང་དེ་ལ་གཅིག་གིས་མཆན་ག་རེ་བརྒྱབ་ཤག་ལབ་ན། དེ་ད་དང་པོ་ང་ལའིབ་ཅིག་འགྲོ་རེད་བ། དེ་ལའིབ་དེ་འགྲོ་རྒྱུའི་ནང་ལོགས་ལ་ངས་ཁ་སང་ང་རང་ཚོ་འོས་བསྡུ་གི་སྐབས་ལ་ཨ་ནི། ཁྱེད་རང་ཚོ་ང་ཚོ་ཚང་མ་གིས་ག་རེ་མཐོང་བ་དེ་མཐོང་བ་རེད། དེ་ཡིན་ནའི་དེ་གི་རྒྱབ་དེ་ལ་བེག་གྷ་རའུན་ཌི་ལ་ག་རེ་ག་རེ་ཆགས་ཀྱི་ཡོད་པ་དེ་ངས་ཁྱེད་རང་ཚོ་ལ་ལོ་རྒྱུས་ཨོ་ཙི་དྲངས་ཡིན། དྲངས་པ་དེ་ནང་ནས་མི་གའི་བ་ནས་མཆན་རྒྱག་མཁན་ཅིག་གིས་ག་རེ་བྲིས་ཤག་ལབ་ན། ཁྱོད་རང་མི་ངན་པ་ལ་རྒྱབ་སྐྱོར་བྱས་ན་དེ་འདྲ་རང་ཡོང་གི་རེད་ལབ་ནས། ངས་ཕྱིས་སུ་མ་གཏོགས་མཐོང་མ་སོང་། ངས་ཁྱེད་རང་ཚོ་ག་རེ་ཟ་ལའིབ་སི་ཊ੍རིམ་བྱེད་དུས་སྒང་ལ་ཁྱེད་རང་ཚོ་ཁ་ཤས་ཀྱིས་མཆན་མཐོང་གི་མི་འདུག་ངས་ལབ་ཡིན་པ། དེ་ནང་བཞིན་ཨ་ནི་ཁོ་གིས་མཆན་དེ་ངས་དེ་དུས་མཐོང་མ་སོང་། རྗེས་ལ་མཐོང་སོང་། ད་འདི་དང་འདི་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ག་འདྲ་རེད་ལབ་པ་ཡིན་ན། ཁྱེད་རང་ཚོ་གིས་ངས་མི་ངན་པ་ལ་རྒྱབ་སྐྱོར་བྱས་ཤག་ལབ་དེ་ཁྱེད་རང་ཚོ་དེ་འདྲ་ག་འདྲ་བཤད་ཕོད་ཀྱི་འདུག་ལབ་ཀྱི། མི་གི་ཁོག་པ་ནང་ཐར་གྱི་རེད་པས་གཅིག་རེད་བ། གཉིས་པ་དེ་མི་སུ་དང་སུ་གི་ཁོག་པ་ནང་ལ་ཐར་གྱི་མ་རེད་གཅིག་རེད་བ། གཉིས་པ་དེ་ག་རེ་ལབ་པ་ཡིན་ན། ཁྱོད་རང་གིས་མི་ངན་པ་ལབ་ས་དེ་མི་ངན་པ་སུ་ལབ་ཀྱི་ཡོད། ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ལབ་ཀྱི་ཡོད་པས། ད་གཞི་རིམ་མི་མང་ལ་ལབ་ཀྱི་ཡོད་པས། ད་ནང་ཚོགས་པ་ལ་ལབ་ཀྱི་ཡོད་པས། ད་ལྟ་བར་དུ་ངས་ཀྱི་བཤད་བསྡད་ཡ་དེ་ཁྱེད་རང་ཚོ་གི་ཕྱོགས་གཅིག་ལ་ཤོག་ཁག་གཅིག་ལ་བྱུང་ནས་ཨ་ནི་དེ་སྒང་ལ་བཤད་ཀྱི་ཡོད་པས། དེ་འདྲ་བཤད་པ་ཡིན་ན་ཧ་ལས་པ་ནོར་བ་རེད། ཨ་ནི་དེ་འདྲའི་ལབ་དུས་སྒང་ལ་ཁྱོད་རང་དེ་ངན་པ་ལག་སོ་ངན་པ་ལག་སྤྲད་ཀྱི་བརྒྱུད་ནས་བཤད་ཀྱི་ཡོད་པ་དང་དེ་རྟགས་སྟོན་གྱི་ཡོད་རེད། དེ་ག་གཅིག་པུ་ཚིག་མར་ཆུ་བཞི་སྒང་དྲུག་ཨ་ནི་ངན་པ་ལག་སོ་ངན་པ་ལག་སྤྲད། དོལ་རྒྱལ་ཚོགས་པ། རང་བཙན་ཁ་སྒེར་པ་དེ་གི་བརྒྱུད་ནས་ཁྱོད་རང་བཤད་ཀྱི་ཡོད་པ་དེ་རྟགས་སྟོན་གྱི་ཡོད་རེད། དེ་ཡི་བྱེད་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཀྱི་ཁ་སང་སྔས་མ་བཤད་རྒྱུ་དེ་ང་ད་རིང་ལ་ཚིག་ནན་པོ་བརྟན་པོ་བསྡད་ཀྱི་ཡོད་ད། ཁྱེད་རང་ཚོ་རང་བཙན་ཁ་སྒེར་པ་དང་ཆུ་བཞི་སྒང་དྲུག་དང་ངན་པ་ལག་སོ་ངན་པ་ལག་སྤྲད་འགྲིག་ཡོད་མ་རེད། འགྲིག་ཡོད་མ་རེད། འདི་བདེན་པ་རེད། ད་རིང་ལས་ངས་ཏག་ཏག་བཤད་ཀྱི་ཡོད། ད་རིང་ང་སྐད་ཆ་ག་ཡི་སྐོར་ཅིག་ཕྱི་ལོགས་རྒྱག་ཡོད་མ་རེད་ད། ཁ་སང་སྔས་མ་ག་རེ་བཤད་ཀྱི་ཡོད་དེ་ག་རང་བཤད་ཀྱི་ཡོད། ཡིན་ནའི་མདང་དགོང་ཁ་སང་དེ་བ་ལ་ངས་བཤད་ཡ་དེ་ཁ་ཤས་ཅིག་གཞི་རིམ་མི་མང་ལབ་ཡ་དེ་ཁོ་རང་ཚོ་གི་བྱེད་སྟངས་བྱེད་ལུགས་དེ་ཏིས་འགྲིག་མ་སོང་ལབ་ཡ་དེ་ངས་ལབ་པ་རེད། དེ་འགྲིག་ཡོད་མ་རེད། དེ་སྣོན་པ་རེད་མ་གཏོགས་ཁོ་ཚོ་ལ་ངས་གི་འགྲིག་གི་མི་འདུག་ལབ་ནས་ད་ལྟ་བར་དུ་ངན་པ་ལག་སོ་ངན་པ་ལག་སྤྲད་ཀྱི་བྱས་བསྡད་ཡ་དེ་ཡག་རེད་ངས་ལབ་གི་ཡོད་མ་རེད་ད། ངན་པ་ལག་སོ་ངན་པ་ལག་སྤྲད་ཀྱི་བྱས་ཡ་དེ་ད་རིང་ང་ཚོ་སྤྱི་ཚོགས་དེ་ག་ཚོད་ཕུང་དོ། ང་ཚོ་སྤྱི་ཚོགས་དེ་གཏོང་ཡག་པོ་ག་ཚོད་བཟོས་དོ། དེ་དེ་བདེན་པ་རེད། ཧ་གོ་སོང་ཨ། སྐད་ཆ་འོང་འདི་རེད། དེ་འདྲ་ཡིན་དུས་སྒང་ལ་ངས་བཤད་ཡ་དེ་ནམ་ཞག་རྒྱུན་དུ་ནི། ནམ་ཞག་རྒྱུན་དུ་ནི་ངས་བཤད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་གི་སྤྱི་ཚོགས་དེ་བོད་ལུགས་ས་དེ་ག་ནས་ལུས་ཀྱི་འདུག་ག་འདྲའི་ཕྱིན་ནས་ལུས་ཀྱི་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཁ་ཤས་ཅིག་ད་ཕེ་མས་ཆགས་ཡ་དགའ་བོ་ཡོད་རེད་བ། མི་སྐད་གྲགས་ཆེན་པོ་ཆགས་ཡ་དགའ་བོ་ཡོད་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་འདི་ལ་དཔེ་མཛོད་བཞག་ནི་ཁྱོད་རང་ཚོ་གི་བཤད་བསྡད་རྒྱུ་དེ་སྒང་ལ་ངས་ཀྱི་ལན་འདེབས་རྒྱབ་པ་རེད། མ་གཏོགས། ག་རེ་ཟ་ངས་དེ་ཚོ་མི་རེ་རེ་གཉིས་གཉིས་ལ་དགྲ་བསགས་ཀྱི་ཡོད་མ་རེད། ག་རེ་ཟ་སྣ་ནག་བྱེད་ཀྱི་ཡོད་མ་རེད། ང་བྱེད་དགོས་ཡ་རྒྱུ་བ་རྒྱུ་མཚན་ཁོ་རང་མེད། ཡིན་ན་ཡང་ཁྱེད་རང་ཚོ་གི་བཤད་དེ་བཤད་བསྡད་པའི་ད་མཁས་པ་ཡིན་ལབ་ཡོད་རེད་བ། ད་མཁས་པ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་གི་བསམ་བློ་བཏང་སྟངས་དང་ཁྱོད་རང་གི་སྐད་ཆ་བཤད་སྟངས་འདི་ལ་སྐད་ཆ་གི་ཚིག་དེ་འདྲས་དེ་འདྲས་ཅིག་ལ་འགྲིག་གི་མི་འདུག་ད་བསམ་བློ་བཏང་སྟངས་དེ་འདྲས་དེ་འདྲས་དེ་འདྲས་ཅིག་ལ་འགྲིག་གི་མི་འདུག་ལ་ངས་བཤད་གི་ཡོད་རེད། ཧ་གོ་སོང་ཨ། འདི་ག་ན་འདི་ང་ཚོ་སྤྱི་ཚོགས་ལ་སྐྱོན་བྱེད་ཀྱི་ཡོད་ཡིན་ཙང་ད། ཨ་ནི་སྤྱི་ཚོགས་ལ་ང་ཁ་ཤས་ཀྱིས་མཆན་རྒྱག་ནས་ག་ལབ་ཀྱི་ལབ་ན། ཁྱོད་རང་voluntary advisor འདི་ཁྱོད་རང་ལ་བྱེད་ཡ་གི་སུས་ཀྱི་ཐོབ་ཐང་སྤྲད་སོང་ས། སུ་གང་ཅིག་གི་ཐོབ་ཐང་སྤྲད་དགོས་མ་རེད་ང་ལ། ང་རང་གི་ཐོབ་ཐང་འདི་ང་རང་ལེན་གྱི་ཡོད་རེད། ཧ་གོ་སོང་ཨ། དེ་ག་འདྲས་ལེན་གྱི་ཡོད་རེད་ལབ་དུས་སྒང་ལ་ངའི་སྤྱི་ཚོགས་ནང་ལོགས་ལ་ང་རང་དཀའ་ངལ་སྒྲོན་ག་སླེབས་པ་རེད། ངས་དཀའ་ངལ་སྒྲོན་ནི་ངས་བཤད་པ་རེད། བཤད་པ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསྡད་བཞག་མཁན་གྱི་མི་གཅིག་སྒང་ལ་བཤད་པ་རེད། དེ་བཤད་ཆོག་གི་མེད། དེ་བཤད་པ་གི་ད་ལྟ་བར་དུ་ཁ་བཙུམ་བསྡད་དགོས་ཡ་གི་རྒྱུ་མཚན་དང་དཔང་རྟགས་དང་མང་པོ་ཅིག་སློང་ཡོང་དུས་སྒང་ལ། ད་ལྟ་བར་དུ་ངས་སྤྱི་ཚོགས་ནང་ལ་འགྲེལ་བཤད་རྒྱབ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 ་བྱས་ནས་ཕར་སྐོར་ར་རྒྱབ་ཚུར་སྐོར། དེ་ནས་ཕར་འགྲོ་དགོས་རེད། ཕ་ནས་ཚུར་འགྲོ་དགོས་རེད། དེ་ནས་ཕར་འགྲོ་དགོས་རེད་ལབ་དུས་སྒང་ལ་བདག་པོ་རྒྱག་ཡ་ད་དེ་ག་རང་སྤྱི་ཚོགས་ཀྱི་བདག་པོ་རྒྱག་དགོས་ཀྱི་རེད་བ། དེ་བྱས་ནས་འདི་ངས་སྤྱི་ཚོགས་ནང་ལ་བཤད་ཀྱི་ཡོད་རེད། འདི་ཐོབ་ཐང་འདི་ང་རང་གིས་བཟོས་པ་རེད། འདི་ཁྱོད་རང་ཚོ་ལ་སུ་གིས་སྤྲད་སོང་ལབ་ཡ་གི་སྐད་ཆ་ཁོ་རང་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་ཨི་ལེག་ཤན་ཝོཊ་བླུགས་ནས་བླངས་རྒྱུ་རེད་མ་རེད་ད་ང་ཧ་གོ་སོང་ཨ། ང་རང་གི་བཤད་བཞག་ཡ་སྐད་ཆ་དེ་ཁྱོད་རང་ཚོ་གི་འོས་བླུགས་བླུགས་ནས་ཡར་བླངས་བཞག་རྒྱུ་གི་དེ་ཚོ་གི་བདག་པོ་མ་རྒྱག་དུས་སྒང་ལ་དེ་འགན་དེ་སུ་སྒང་སླེབས་ཀྱི་ཡོད་རེད་ལབ་ནས་ངས་སྐད་ཆ་དྲི་གི་ཡོད་རེད། ད་ད་རིང་ཁྱོད་རང་ཚོ་གི་ང་ལ་འདུག་བྱས་ནས་ཁྱོད་རང་ལ་ཝོ་ལན་ཊི་ཡར་ཨེཌ་ཝའི་ཛར་ཆགས་ཡ་གི་སུས་ཐོབ་ཐང་སྤྲད་སོང་ལབ་པ་ཡིན་ན་དེ་སྐད་ཆ་དེ་ཁྱོད་རང་གི་ཁོང་ཚོ་ལ་དྲི་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་འོས་བླུགས་ནས་བླངས་ས་ཅིག་འདུག་བ། འོ་དེ་ཚོ་ལ་ཁྱོད་རང་ཚོ་གི་སྐད་ཆ་དྲི་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་ལས་ཀ་དེ་ཁྱོད་རང་ཚོ་ལ་བྱེད་ཨ་ལབ་ནས་ང་ཚོ་གི་ཁྱོད་རང་ཚོ་ལ་བསྐོས་པ་དེ་ཁྱོད་རང་ཚོ་གི་མ་བྱེད་ཡིན་ཙང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བཤད་མཁན་འདུག་ལབ་ནས་དེ་ཁྱེད་རང་ཚོ་གི་ཕར་མཛུབ་གུ་བཙུགས་དགོས་ཀྱི་ཡོད་རེད། ང་ལ་ལབ་ཡ་མ་རེད། ཧ་གོ་གི་འདུག་གས། མ་རྩ་ནས་ནམ་ཞག་རྒྱུན་དུ་ནི་སྐད་ཆ་ག་རེ་དང་ག་རེ་ཡིན་པ་ཡིན་ན་བཤད་པ་ཡིན་ན་ཆ་ཚང་མི་ཁ་ཤས་ཀྱི་མགོ་ཡང་ཚོས་ཀྱི་མ་རེད། ཁ་ཤས་ཀྱི་མགོ་ཚོས་པ་ཡིན་ན་ཡང་རྐང་བཙུགས་ཆབ་སྲིད་ནག་པོ་འཁྲབ་ག་སླེབས་ཀྱི་ཡོད་དུས་སྒང་ལ་དེ་ག་བ་ནས་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་དེ་གཙང་མ་བཟོ་དགོས་ཀྱི་ཡོད་ན་ང་རང་ཚོ་ད་ག་རང་སྤྱི་ཚོགས་ནང་བསྡད་བསྡད་མཁན་ནང་ཁོག་ནང་ནས་བཟོ་དགོས་ཀྱི་ཡོད་རེད། དེ་འགྲོ་ས་ཐར་ས་ཡོད་མ་རེད་ད་ལབ་ནས་བཤད་དགོས་ཀྱི་རྒྱུ་མཚན་དེ་དེ་ལ་ཐུག་གི་ཡོད་རེད། ཧ་གོ་སོང་ཨ། ད་ང་སྐད་མཐོ་པོ་རྒྱག་གི་འདུག་སྐད་རྟག་པ་རེ་ཞིག་སྐད་རྒྱག་གི་འདུག་རྟག་པ་རེ་ཞིག་སྐད་རྒྱབ་པས་དེ་ང་རང་ཚོ་གི་སྤྱི་ཚོགས་བཟོ་གི་ཡོད་རེད། དེ་ཁྱོད་རང་ཨམ་ཅོག་གསུང་གི་འདུག་ན་ཁྱོད་རང་ཨམ་ཅོག་སྟབས་ཅིག་བརྒྱབ་ནས་བསྡད་ན་འགྲིག་གི་ཡོད་རེད། དེ་མ་གཏོགས་རེད་བ། ང་བཤད་ཆོག་གི་མེད་ད། ང་ལ་སུ་གི་ཐོབ་ཐང་སྤྲད་སོང་། ཐོབ་ཐང་སྤྲད་ཀྱི་ཡོད་རེད་པས། ད་ལྟ་བར་དུ་དྲ་རྒྱ་ནང་ལོགས་ལ་བཤད་བསྡད་མཁན་དེ་ཚོ་གང་ག་གཅིག་གི་ཐོབ་ཐང་སྤྲད་ཀྱི་ཡོད་རེད་པས། དྲི་བ་ཡིན། དེ་འདྲའི་ཐོབ་ཐང་སྤྲད་ཀྱི་ཡོད་པ་ཡིན་ན་ང་ཚོ་རྩོད་པ་བྱེད་དགོས། རྩོད་ལེན་བྱེད་དགོས། ངས་ད་ལྟ་བར་དུ་ཌའི་ལོག་བྱེད་དགོས། ང་ཚོ་ཕ་ག་ཚུ་ག་བསྡད་ནས་ང་ཚོ་བསྡུར་དགོས་ཀྱི་འདུག་ན་བསྡུར་དགོས། ཨའི་ཌི་ཡ་བསྡུར་དགོས་ཀྱི་འདུག་ན་བསྡུར་དགོས། བསམ་ཚུལ་བསྡུར་དགོས། ག་རེ་ག་རེ་བསྡུར་དགོས་ཀྱི་འདུག་ན་བསྡུར་དགོས་ལབ་ནས་ང་ཚོ་བཤད་པ་རེད། ངས་བཤད་པ་རེད། ཡིན་ནའི་སླེབས་མི་འདུག་ཨ། སུ་གང་ཅི། འདི་ཚང་མ་ཡིན་ཚར་བའི་རྗེས་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ད་ཅི་ད་དེ་ལ་ད་མདང་དགོང་ཁ་སང་དེ་བ་ལ་ང་ལ་ཕི་རེན་ཌི་རི་ཀུ་ཨེ་སི་ཊི་ཁྱད་མཚར་གསར་པ་དེ་འདྲ་མང་པོ་སླེབས་ཀྱི་འདུག་ཨ་ནི་སོ་རི་ང་སུ་གང་ཅི་ལ་ཨེག་སེབ་བྱེད་འདོད་མེད། ར། ད་ལྟ་བར་དུ་ག་རེ་ཡོད་པ་དེ་ཡོད་པ་རེད། ད་འདོད་ཨེག་སེབ་གསར་པ་ཕི་རེན་ཌི་རི་ཀུ་ཨེ་སི་ཊི་གསར་པ་དེ་འདྲ་བཏང་མ་ཡོང་ཨ་ལོ། ད་ག་སེ་དུས་ཚོད་འཕྲོ་བརླག་རེད། ཁྱོད་རང་ཚོ་ཉན་ན་ཡང་ཉན། མ་ཉན་ན་ཡང་མ་ཉན། ང་ལ་ཁྱད་པར་རྩ་བ་ཉིད་ནས་མི་འདུག་ཡིན་ནའི་ད་མདང་དགོང་དེ་རིང་ཁ་སང་དེ་བ་ལ་ཨ་ནི་ཁ་ཤས་ལ་བློ་ཁོག་རྙེད་ཀྱི་ཡོད་ས་རེད་བ། ད་ཡང་སྤྱི་ཚོགས་ནང་ཆབ་སྲིད་དེ་འགྱུར་བ་ཐེབས་འདུག་ལ་དེ་བློ་ཁོག་རྙེད་ཀྱི་ཡོད་ས་རེད་བ། ཨ་ནི་ཁོང་ཚོ་ཁ་ཤས་ག་དྲིས་ལ་ད་ངས་མདང་དགོང་དེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་གྲྭ་ཆས་གྱོན་ནས་རྐང་འཁོར་ཞོན་ས་མི་ཆོག་པའི་རྒྱུ་མཚན་ས། ཨ་ནི་གྲྭ་པ་ཆགས་ནས་སྦག་སྦག་བཏང་ཡ་རྐང་ག་རི་བཏང་ཡ་གི་བྱེད་མི་ཆོག་ཡ་གི་རྒྱུ་མཚན་ལ་ནི་གུ་རུ་ཁ་ས་ཟམ་གདོང་རིན་པོ་ཆེ་གིས་དེ་འདྲས་ཅིག་གནང་ཤག་གནང་རྒྱུ་དེ་ཨ་ནི་ཁ་ཤས་ཅིག་གིས་ཡུ་ཊུབ་ནང་བླུགས་འདུག་བ། ད་བླུགས་པ་དེའི་སྒང་ལ་ངས་གི་ད་མི་མང་ལ་ཤེ་རིང་བྱས་པ་རེད། ཁ་མཚམས་མཚམས་སྐད་ཆ་འདི་དང་འདི་འདྲ་བོ་དེ་འདྲ་ཉན་ན་ཡག་པོ་འདུག་ལ་ནི་ངས་གི་གུ་གུལ་བྱས་པའི་སྐད་ཆ་རེད། དེ་ལ་ཨ་ནི་ཀྲི་ཏི་སུ་རཇ་ལབ་མཁན་ཅིག་གིས་ད་ཁ་ས་མཆན་རྒྱག་ཤག་མཆན་དེ་ག་རེ་རྒྱག་ཤག་ལབ་ན། འབྲུག་པ་བཀའ་བརྒྱུད་ནང་ཁ་ཅིག་འདུག་ས། ཁོང་ཚོ་ལ་ལབ་ཡིན་ས་རེད་ས། འབྲུག་པ་བཀའ་བརྒྱུད་ནང་ལོགས་ལ་ཁ་ཅིག་འདུག་ཁོང་ཚོ་ལ་ལབ་ཡིན་ས་རེད་ས། ད་འབྲུག་པ་བཀའ་བརྒྱུད་ལ་འོར་ད། བཀའ་བརྒྱུད་ནང་ལོགས་ལ་འབྲུག་པ་བཀའ་བརྒྱུད། ད་གོ་བ་གོ་ཨ་མི་མང་། དེ་ཆབ་སྲིད་ནག་པོ་རེད། རྐང་འཁོར་ཞོན་ནས། ག་པ། རྐང་འཁོར་ཞོན་ནས། ཤིཊ། ག་པ་ག་ས་བསྟན་བཤིག་འཁྲབ་མཁན་བླ་མ་ཡིན་ཟེར་མཁན་ཁ་ཅིག་ཡོད་དེ། དེ་ཚོ་ལ་ལབ་ཡིན་ས་རེད་ས། རྐང་འཁོར་ཞོན་ནས་ད་འགོ་ཚུགས་ས། རྐང་འཁོར་ཞོན་ནས་ཨ་ནི་བསྟན་བཤིག་འཁྲབ་བསྡད་མཁན་དེ་འདྲ་ཁ་ཅིག་ཡོད་རེད། དེ་ཚོ་ལ་ལབ་ཡིན་ས་རེད། མ་གཞི་ནས་ས། མ་གཞི་ནས། ཟམ་གདོང་བཤད་ཚད་ལ་ཉན་ཡ་ཡོད་མ་རེད་ས། ཁོང་ཡང་བདུད་ཅིག་བདུད་སྡིག་ཆེན་ཅིག་རེད་ས། ངས་ཁོ་ལ་ལབ་ཡིན། བཤད་ཚད་ནི་བཤད་པ་རེད་བ་ས། ངས་ཁོ་ལ་ག་རེ་ལབ་ལབ་ན་ད་ལན་འདེབས་ད་ཁོ་གིས་ག་ལབ་འོ་ལབ་ན། ད་རྐང་ག་རི་ཞོན་མཁན་དེ་ཚོ་དེ་ད་འབྲུག་པ་བཀའ་བརྒྱུད་ནང་ལ་ཁ་ཅིག་ཡོད་རེད། ཁོ་ཚོ་ལ་ལབ་ཡིན་ས་རེད། རོ། ཨ་ནི་འདི་ཚོ་རྐང་ག་རི་ཞོན་ནས་བསྟན་བཤིག་འཁྲབ་མཁན་དེ་ཚོ་ལབ་ཀྱི་ཡོད་རེད། མ་གཞི་ནས། ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཤད་ཡ་ལ་ཉན་དགོས་ཡ་ཆགས་ཀྱི་མ་རེད། ག་ལབ་ན་ཁོ་རང་ཡང་བདུད་ཅིག་རེད་ས། ད་ངས་ཁོ་ལ་ག་ལབ་ལབ་ན། ཁྱེད་རང་གིས་ཨ་ནི་དང་པོ་དེ་ག་ལབ་དགོས་རེད། དོན་དག་མེད་ས་ལ་ཁྱོད་རང་གིས་ཨ་ནི་ཁ་སྡིག་དང་ལུས་ངག་ཡིད་གསུམ་གྱི་སྡིག་པ་བྱས། ཨ་ནི་ཡིག་ཐོག་ལ་ཕབ་བཞག་དུས་སྒང་ལ་ཡི་གེ་གི་ཐོག་ནས་ཁྱོད་རང་གིས་སྡིག་པ་ཅིག་གསར་པ་ཉོས་པ་རེད་རོ། ག་ལབ་ན། ཁྱེད་རང་ལ་བཤད་ཡོད་རེད། བཤད་སྲིད་ཡོད་རེད་ལབ་པ་ཡིན་ན་དེ་བཤད་སྲིད་ཅིག་རོ། དེ་ལ་བཤད་པ་ཡོད་པ་ཡིན་ན་ཁྱོད་རང་ཡང་བཤད་པ་བརྒྱབ་ན། མཁས་དབང་ཅིག་གིས་དེ་འདྲས་གསུང་གི་འདུག་ལབ་དུས་སྒང་ལ་དེ་ལ་ཁྱོད་རང་གིས་གདོང་ལེན་བྱེད་ཐུབ་ཡ་དང་ཁྱེད་རང་གིས་དགག་པ་བརྒྱབ་ཐུབ་ཡ་གི་ཡོན་ཏན་ཅིག་ཁྱོད་རང་ལ་ཡོད་པ་ཡིན་ན་དེ་ལ་བཤད་པ་བརྒྱབ། དེ་མ་ཟད་ཁྱེད་རང་མི་ངོ་ཤེས་ལོང་མེད་ལ་བདུད་ཅིག་ཡིན་པ་དེ་ཁྱེད་རང་ག་འདྲས་ཧ་གོ་སོང་ལབ་བྱས། དེ་འདྲའི་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། མི་དེ་ཚོ་གིས་ཁ་དམག་བརྒྱབ་ནས་ཁ་གཏད་བསགས་གོ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། འདི་གི་ཐོག་ནས་འབྲུག་པ་བཀའ་བརྒྱུད་འདྲ་བོ་ཅིག་བླུགས་ཡོང་དུས་སྒང་ལ། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འབྲུག་པ་བཀའ་བརྒྱུད་མཉམ་དུ་དོན་དག་མེད་ས་ལ་འབྲུག་པ་བཟོས་ནས་ཨ་ནི་ཁ་དམག་རྒྱག་ས་གི་ལམ་ཁ་དེ་ཀིརྟི་སུ་རཇ་ལབ་མཁན་མི་འདི་དང་འདི་འདྲ་བོ་དེ་ཚོ་གིས་བཟོས་ཡོང་གི་ཡོད་རེད། དེ་བྱས་ནས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ད་ཆོས་བརྒྱུད་ག་རེ་ཟ། དགེ་ལུགས། རྙིང་མ། ས་སྐྱ། བཀའ་བརྒྱུད། བོན་པོ་ལབ་ནས་དེའི་ལྔ་དེ་གཅིག་པོ་མ་གཏོགས་ཡོད་མ་རེད། ང་ཚོ་ཆོས་བརྒྱུད་གྲོས་ཚོགས་ནང་ལོགས་ལ་ཡོང་དགོས་ཡ་ལ་ཇོ་ནང་ཡོང་དགོས་ཀྱི་ཡོད་རེད། དེ་ནས་ནང་བཞིན་ད་དོལ་རྒྱལ་དེ་ཚོ་ཡང་ཞེ་པོ་དགའ་ཅིག་ཁོ་རང་ཚོ་ལ་དགོས་ཀྱི་ཡོད་མདོག་མདོག་ཡིན་པ་ཡིན་ན་ཁོ་རང་ཚོ་ཡོང་དགོས་ཀྱི་ཡོད་རེད། ཡིན་ནའི་ཡོད་མ་རེད། ས་ཆ་ཁོ་རང་ཡོད་མ་རེད། ད་དེ་མེད་དུས་སྒང་ལ་ང་རང་ཚོ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ལབ་ཡ་དེ་རིགས་བྱས་པ་དེ་མེད་པ་བཟོས་ཐུབ་ན་ཡག་ཤོས་རེད་མ་གཏོགས། དོན་དག་མེད་ས་ལ་ཆོས་བརྒྱུད་ཀྱི་མིང་སྒང་ལ་ག་བ་ག་ས་ལ་དགྲ་བསགས་ས་འདྲ་བོ་ཅིག་ད་དགྲ་བསགས་དང་མ་བསགས་ད་ང་ཚོ་བོད་པ་ནང་ལོགས་ལ་ནང་པ་གི་ཆོས་ཅིག་ཡོད་རེད་ལབ་དུས་སྒང་ལ། དེ་ནང་པའི་ཆོས་དེ་ང་རང་ཚོ་བོད་པ་གཅིག་པོ་ལ་དར་གི་ཡོད་རེད་པས་ལབ་ན་མ་རེད། སུ་སྐད་ཨ་ཌོབ་བྱས་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་འབྲུག་ཟེར་མཁན་དེ་རྒྱལ་ཁབ་ལོགས་ཀ་རེད། འབྲུག་ལབ་ཡ་དེ་རྒྱལ་ཁབ་ལོགས་ཀ་ཡིན་གྱི་ཡིན་གྱི་ལ་ཁོ་རང་ཚོ་གི་ནང་ལོགས་ལ་འབྲུག་པ་བཀའ་བརྒྱུད་ལབ་ནི་ཡོད་ཀ་རེད་རོ། ཁོ་རང་ཚོ་གཅིག་པོ་མ་རེད། ཧི་མ་ལ་ཡ་གི་རི་རྒྱུད་ནང་ལོགས་ལ་འབྲུག་པ་བཀའ་བརྒྱུད་ཡོད་ཀ་རེད། དེ་གི་བརྒྱུད་ནས་ཁོ་རང་ཚོ་གི་རྐང་ཚོ་ནས་འབྲུག་པ་ཐོན་ནས་རྙོག་དྲ་ཅིག་བཟོས་ཡོང་གོ། ད་ག་ནང་བཞིན་ང་ཚོ་མཐོང་བའི་ག་རེ་མཐོང་ཡ་ལབ་ན་གྲོས་ཚོགས་ནང་ལོགས་ལ་ཉ་ལི་སྒྲོལ་དཀར་གིས་འབྲུག་ནང་ལོགས་ལ་ཨ་ནི་བོད་ནས་མར་ཤིས་ཅང་སླེབས་ཤག་ལབ་ནས། བོད་ནས་མར་ཤིས་ཅང་སླེབས་འདུག་ན་ཤིས་ཅང་སླེབས་རོ། བོད་ནས་མར་བོད་པ་སླེབས་ནས་ཨ་ནི་ཤིས་ཅང་ཡིན་ལབ་ཀྱི་འདུག་ན་ཨ་ནི་དེ་སྐད་ཆ་ལོགས་ཀ་རེད་བ། དེ་ཡང་ང་ཚོ་རྩོད་ཆོག་རེད་ལབ་ཆོག་མ་གཏོགས་བོད་ནས་མར་ཤིས་ཅང་སླེབས་འདུག་ན་ཤིས་ཅང་རང་སླེབས་རོ། ཁོ་ཚོ་ཤིས་ཅང་ཡིན་ལབ་ཀྱི་འདུག་ན་ང་ཚོ་གིས་ཁྱོད་རང་ཚོ་ཤིས་ཅང་མ་རེད། ཁྱོད་ཚོ་བོད་པ་རེད་ལབ་པ་ཡིན་ན་དེ་ང་ཚོ་ལྐུགས་པ་རོ། རྙོག་དྲ་ཕར་ཉོ་ག་འགྲོ་རོ། དེ་འདྲའི་འདྲ་བོ་གི་ཆབ་སྲིད་ཀྱི་མི་ནག་དེ་ཚོ་ཁྱོད་རང་ཚོ་གིས་བླངས་ཡོང་གི་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་སྦོ་ལུག་ཡོང་གི་ཡོད་རེད། འདི་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་འགའ་ཤས་མགོ་ཐོག་ཞེ་པོ་ཅིག་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་ང་ཚོ་བསྡད་ཡ་རག་པ། དབུགས་བཏང་ཡ་རག་པ། དངོས་གནས་ཚགས་ཚུད་པོ་ཡག་པོ་སྐྱིད་པོ་རྒྱག་པ་བསྡད་ཡོད་ཡ་དེ། ཁོ་རང་ཚོ་གི་རྐང་བཙུགས་ནས་ད་ངའི་རྒྱབ་ལ་རྒྱལ་བ་རིན་པོ་ཆེ་ཡོད། ངའི་མགོ་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་ལབ་ནས་ཨ་ནི་ཚང་མ་ལ་བརྙས་བཙག་ག་འགྲོ་ཡ་གི་ལས་ཀ་དེ་བྱེད་ཀྱི་འདུག་དེ་བྱས་ནས་ང་ཚོ་བོད་པ་ཟེར་མཁན་དེ། ང་ཚོ་བོད་པ་རེད་ལབ་ནས་མཐོང་ཆུང་བཏང་མཁན་སུ་ཡང་ཡོད་མ་རེད་ད། ང་ཚོ་བོད་པ་ཡིན་ལབ་ནས་ཕར་མཐོང་ཆུང་བཏང་ག་འགྲོ་གི་འདུག་སོ་སོ་རྒྱལ་ཁབ་མེད་མཁན་གྱི་མི་ཅིག་ཆགས་ནས་རྒྱལ་ཁབ་ཡོད་མཁན་གྱི་མི་དེ་ཚོ་ལ་ཕར་བརྙས་བཙག་ག་འགྲོ་གི་འདུག་ཁོ་ཚོ་ལ་ཐུགས་རྗེ་ཆེ་ལབ་ནས་བསྡད་ཀྱི་ཚབ་ལ་ཕར་བརྙས་བཙག་ག་འགྲོ་གི་འདུག་དེ་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གདོང་པ་སྦས་ནས་ཨ་ནི་གདོང་པ་མེད་མགྱོགས་བྱས་ཨ་ནི་གང་བྱུང་མང་བྱུང་སླེབས་ཡོང་དུས་སྒང་ལ་ཁ་ཤས་རྒྱ་གི་རྒྱུག་ཁྱི་ཡིན་ག་རེད། རྒྱ་གི་རྒྱུག་ཁྱི་ཡོད་པ་དེ་འཛམ་བུ་གླིང་ནང་ལ་ཡོངས་གྲགས་རེད། ཁོ་རང་ཚོ་གི་ག་ལབ་དགོས་རེད། ག་ས་ཨིན་ཊར་ནེཊ་གི་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། དེ་འདྲས་མི་མང་པོ་ཅིག་བཏང་བཞག་རྒྱུ་གི་པེ་ཤག་མང་པོ་ཅིག་སྤྲད་ནས་དེ་འདྲས་མི་མང་པོ་ཅིག་ག་བ་ག་ས་ལ་རྙོག་དྲ་བསླང་ཡ་དེ་ས་2023་ནས་བྱས་ནས་དེ་ཁེ་ན་ཌ་ནང་ལོགས་ལ་བྱུང་བསྡད་ཡོད་རེད་ལབ་ནས་ཨ་མེ་རི་ཀ་གི་ཨ་ནི་པྲོ་ཕེ་སར་ཅིག་གིས་ཨིན་ཊར་བིའུ་བཤད་ཀྱི་འདུག་ལབ་ནས་ངས་ཁྱོད་རང་ཚོ་ལ་ཨེ་མར་ཇེན་སི་ལབ་ནས་བི་ཌི་ཡོ་ཅིག་བཟོས་ནས་སྤྲད་ཡིན་པ། ཨོ་འདི་ནང་ལ་བཤད་ཤེས་ག་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ལོགས་ལ་དེ་རིང་ཁ་སང་ཨིན་ཊར་ནེཊ་གི་བརྒྱུད་ནས་འདྲ་མ་འདྲ་བྱེད་ཀྱི་འདུག་ལ། ངས་གང་ག་དེ་སྐྱོན་འཛུགས་ད་རྩ་བ་འདྲ་བོ་ཅིག་ཟིན་ག་འགྲོ་བ་ཡིན་ན་རྒྱ་མི་ཨ་ཞང་རེད། ད་ཁོང་ཚོ་ཆགས་བསྡད་དུས་སྒང་ལ་ཨ་ནི་ཁོང་ཚོ་གི་བརྒྱུད་ནས་ད་དངོས་གནས་རྒྱུག་ཁྱི་ལབ་ན་དེ་ཚོ་རེད། ད་དེ་འདྲས་སླེབས་ཡོད་རེད། ད་ཡང་ངས་ཀིརྟི་སུ་རཇ་ཁོ་རང་རྒྱུག་ཁྱི་རེད་དམ་མ་རེད་དེ་ངས་ལབ་ཤེས་ཀྱི་མ་རེད། རེད་བ། གང་ལྟར་མ་ལྟར། ཁྱེད་རང་དང་ཁྱེད་རང་འདྲ་བོ་དེ་ཚོ་གིས་བཤད་བཞག་ཡ་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་རྒྱ་ལ་དགོས་ཡ་དེ་བྱེད་ཀྱི་ཡོད་དུས་སྒང་ལ་ཨ་ནི་ཁྱོད་རང་ཚོས་རྒྱ་མི་གི་རྒྱུག་ཁྱི་མིན་འགྲོ་ལབ་ཡ་དེ་ང་ཚོ་དོགས་པ་དེ་སླེབས་ཀྱི་ཡོད་རེད་མ་གཏོགས་གཞན་ང་ཁྱོད་རང་གི་ཁོག་པ་ནང་ལ་ཐར་གྱི་མེད། ང་ཁྱོད་རང་མཐོང་མ་མྱོང་རེད་བ། དེ་ཡིན་དུས་སྒང་ལ་ངས་ཁྱོད་རང་ཡང་བདུད་ཆེན་གཅིག་རེད་ལབ་ནས་ངས་འགྲིག་མ་རེད་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཁྱེད་རང་གིས་ཟམ་གདོང་རིན་པོ་ཆེ་ལ་བདུད་ཆེན་གཅིག་རེད་ལབ་དེ་ཁྱོད་རང་གིས་ཟམ་གདོང་རིན་པོ་ཆེ་གི་གཡས་གཡོན་ལ་འཁོར་ཡོད་ས་མ་རེད། ཟམ་གདོང་རིན་པོ་ཆེ་ངོ་ཡང་ཤེས་ཀྱི་ཡོད་ས་མ་རེད། ཟམ་གདོང་རིན་པོ་ཆེ་གི་ཁོག་པ་ནང་ལ་ཡང་ཐར་ཡོད་ས་མ་རེད། འདི་བྱས་ནས་དེ་འདྲས་བཤད་ན་འགྲིག་གི་མ་རེད། ཡིན་ནའི་ཟམ་གདོང་རིན་པོ་ཆེ་གིས་བཀའ་མོལ་གནང་གི་ཡོད་དེ་དེ་བཤད་སྲིད་ཅིག་རེད། བཤད་པ་དེ་བཤད་པ་རེད། མཁས་པ་ཅིག་གིས་བཤད་པ་རེད། ད་མཁས་པ་རེད་ལབ་ནས་ཟམ་གདོང་རིན་པོ་ཆེ་གིས་ང་རང་མཁས་པ་ཡིན་ནས་གསུང་གི་ཡོད་མ་རེད། ང་ཚོ་གིས་མཁས་དབང་ཟམ་གདོང་རིན་པོ་ཆེ་ལབ་ནས་ཡར་སྒང་ལ་ཕུལ་གྱི་ཡོད་རེད་བ། མིང་འདི། ད་ཕུལ་ཡོང་དུས་སྒང་ལ་ཁོ་རང་གིས་གསུངས་བཞག་པ་དེ་གསུངས་པ་རེད་དེ། དེའི་སྒང་ལ་ཁྱོད་རང་ལ་བཤད་པ་རྒྱག་ཡ་ཡོད་ན་ཁྱོད་རང་བཤད་པ་རྒྱབ། དགག་པ་ཡོད་ན་དགག་པ་རྒྱབ། རེད་བ། དེ་དགག་པ་མེད་ན། ཨ་ནི། ད་ག་རང་ལ་འཁྱེར་ནས་འགྲོ་རྒྱུ་རེད། གཅིག་པ་གཅིག་རྐྱང་ང་རང་ཚོའི་གི་བོད་པའི་གི་གནས་སྟངས་ནང་ལོགས་ལ། ད་ལྟ་བར་དུ་ཡོང་བཞག་རྒྱུ་གི་ད་ཆོས་བརྒྱུད་ཀྱི་ཁ་ནས་འགྲེལ་བཤད་ཡིན་ན་རེད། ཨ་ནི་ག་ལབ་དགོས་རེད། དོལ་རྒྱལ་གྱི་སྒང་ལ་ཡིན་པ་ཡིན་ན་རེད། ད་ལྟ་བར་དུ་ང་ཚོ་དེ་འདྲས་བྱས་ནས་སླེབས་པ་རེད། ག་རེ་ཡིན་པ་དེ་དེ་འདྲས་རང་བྱས་ནས་སླེབས་པ་རེད། ཡིན་ནའི་ད་རིང་རྒྱལ་བ་སྐུ་ཕྲེང་14་པ་གིས་ད་འདི་གང་ག་ལ་ཞིབ་འཇུག་གནང་ནས་དུས་ཚོད་བཏང་ནས་གོ་བརྡ་འཕྲོད་ནས། ཨ་ནི་དངོས་གནས་དོལ་རྒྱལ་ཟེར་མཁན་འདི་གིས་ང་ཚོ་ད་ལྟ་བར་དུ་བོད་རྩ་དོན་ལ་གནོད་བསྡད་མཁན་འདི་དོལ་རྒྱལ་རེད་འདུག་ལབ་དེ་དེ་ཨབ་ཌེ་ཊི་རག་པ་རེད་བ། རེད་བ། དེ་ང་ཚོ་དགའ་བ་སྒོམ་ཡ་རེད་བ། མ་གཏོགས་ད་ལྟ་བར་དུ་བྱུང་བཞག་རྒྱུ་དེ་ག་རེ་ཡིན་པ་དེ་སྒང་ལ་ཡིན་པ་རེད་ལབ་ནས། རིག་གཞུང་རེད་ལབ་ནས་འགྲོ་རྐྱང་འགྲོ་རྐྱང་འགྲོ་རྐྱང་ཁྱི་རྐྱང་ཁྱི་རྐྱང་བྱས་ནས་སླེབས་པ་རེད་བ། ད་ད་རིང་གསར་གཏོད་ཅིག་ཧ་གོ་བ་རེད་བ། དཔེར་ན་ཆ་བཞག་ན་ཚན་རིག་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཚན་རིག་པ་གིས་ཇ་འདི་བཏུང་ན་ཡག་པོ་ཡོད་ལབ་ཀྱི་རེད། ཇ་འདི་ག་ས་ད་ག་ལབ་དགོས་རེད། ང་རང་ཚོ་བོད་པའི་གི་བོད་པའི་མ་རེད། མི་གི་མི་རིགས་ཀྱི་ཇ་འདི་བཏུང་ན་ཡག་པོ་ཡོད་ལབ་ཀྱི་རེད། ཇ་ཚང་མས་བཏུང་གི་ཡོད་རེད། ཇ་ཚང་མས་བཏུང་ག་བྱེད་ག་བྱེད་ཀྱི་ཡོད་རེད་དེ། ཇ་འདི་བཏུང་ན་ཇ་འདི་ནང་ལོགས་ལ་ག་རེ་འདུག་ཡང་ག་འདྲས་གནོད་ཀྱི་འདུག་དེ་འདྲའི་སྒང་ལ་ཡང་ཞིབ་འཇུག་བྱེད་འགྲོ་ཡོང་དུས་སྒང་ལ། ཨ་ནི་གཞི་ནས་ཨབ་གྲེ་ཌི་ལབ་ཅིག་ཡང་གསར་གཏོད་ཅིག་སླེབས་ཀྱི་འདུག་ཨ། འོ་འདི་སླེབས་བཅུག་དགོས་ཀྱི་ཡོད་རེད། དེ་འགྲོ་སྟངས་རེད། ང་ཚོ་དང་པོ་དང་པོ་ནས་ལམ་སང་འཛམ་བུ་གླིང་འདི་གི་གོ་ལ་འདི་ནང་ལོགས་ལ་མི་ཆགས་ཡོང་དུས་སྒང་ལ། ལམ་སང་འདི་ཀམ་པུ་ཊར་ཊའིབ་རྒྱག་ཡ་འདྲ་བོ་དང་། ཀམ་པུ་ཊར་དང་ཁ་ལག་བཟོ་སྟངས་དང་དེ་ཚོ་ཤེས་ཡོད་མ་རེད་བ། ཤ་ཡིན་ན་ཤ་འཇམ་པ་ཁོ་རང་ཨེ་འདྲ་ཁོ་རང་ཟ་གི་ཡོད་རེད་བ། ད་སེམས་ཅན་དུད་འགྲོ་དེ་གཅིག་པ་ཟ་གི་ཡོད་རེད་བ། ག་ལེ་ག་ལེ་མི་དེ་ཚོ་གིས་ཧ་གོ་ནས། ཨོ་ཤ་དེ་མེ་ལ་བསྲེགས་ན་ཞིམ་པ་འདུག་ལབ་ཀྱི་ཨ། ཨ་ནི་ཤ་གཅིག་པོ་མ་རེད། ཤ་མང་པོ་བསད་སོང་ན་སྡིག་པ་རེད། སེམས་ཅན་ཐམས་ཅད་ང་ཚོ་གང་ག་གཅིག་པ་རེད། དེ་ལས་ང་ཚོ་ཚལ་ཟ་ཡ་འདུག་ལབ། ཨ་ནི་ཚལ་དེ་ཟ་ཡ་གཞི་ནས་ཤེས་པ་རེད་བ། དེ་འདྲའི་འདྲ་བོ་བྱེད་དུས་སྒང་ལ་ང་ཚོ་ཨབ་གྲེ་ཌི་ཆགས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་ནང་ཆོས་ནང་ལོགས་ལ་ག་ལ་གང་འཚམ་ཅིག་དེ་འདྲས་བྱས་ནང་ཨབ་གྲེ་ཌི་ཆགས་ཀྱི་ཆགས་ཀྱི་སླེབས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དོལ་རྒྱལ་གྱི་སྒང་ལ་གོ་བརྡ་འཕྲོད་ནས། ཨ་ནི་ཞིབ་འཇུག་བྱས་ནས་གསལ་བཤད་བྱས་ནས། ད་དོལ་རྒྱལ་དེ་ང་ཚོ་ལ་གནོད་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་དངོས་གནས་ག་ལབ་དགོས་རེད། རྒྱལ་ཁབ་གང་ག་ད་ག་ལབ་དགོས་རེད། མི་གི་འཕྲོག་ནས། ཨ་ནི་གཞུག་ལ་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་ལ་རྒྱལ་ཁབ་རག་འགྲོ་གི་འདུག་ང་ཚོ་འདི་རག་གི་མི་འདུག་ང་ཚོ་འདི་ག་འབད་བརྩོན་བྱས། ང་ཚོ་འདི་ག་དཀའ་ལས་རྒྱག་རག་གི་མི་འདུག་ལབ་དུས་སྒང་ལ། དེ་མ་རག་ཡ་དེ་ང་ཚོ་གི་འཐབ་རྩོད་མ་བྱས་ནས་མ་རག་པ་མ་རེད་ད། ང་རང་ཚོ་ནང་ལོགས་ལ་གོ་བརྡ་མ་འཕྲོད་ནས་མ་རག་པ་རེད། ང་རང་ཚོ་ནང་ལོགས་ལ་ང་རྒྱལ་ཆེ་ལྡན་ཆེ་དྲགས་ནས་མ་རག་པ་རེད། ང་རང་ཚོ་ནང་ལོགས་ནས་གཅིག་ང་ཚོ་ཡོང་གི་རེད་བ། གཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཕྱི་ལོགས་ནས་དཔལ་འབྱོར་གྱི་སྟེང་ནས་སྒྲུབ་དགོས་ཡ་ཅིག་ཡོང་གི་རེད། སོ་སོ་གི་ལག་ལེན་བསྟར་ནས་སྒྲུབ་དགོས་ཡ་ཅིག་ཡོང་གི་རེད། སོ་སོ་གི་འབད་བརྩོན་བྱས་ནས་སྒྲུབ་དགོས་ཡ་ཅིག་ཡོང་གི་རེད། སོ་སོ་གི་དོ་སྣང་ལ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ངས་པེ་ཤ་སྤྲད་ནས་བཞག་ཡོད། ལོ་ཡར་དེ་གིས་བྱས་ཡིན་ན་བྱས་མེད་ན་ལབ་ན་འགྲིག་གི་ཡོད་མ་རེད། ལོ་ཡར་དེ་གིས་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་ལོ་ཡར་དེ་ག་པར་སླེབས་འདུག་ང་ཚོ་གི་སྐད་ཆ་དེ་ག་པར་འགྲོ་གི་འདུག་དེ་གང་ག་རབ་དང་རིམ་པ་ལྟ་དགོས་ཀྱི་ཡོད་རེད། འདི་ལྟ་བའི་ཞོར་ལ་དེ་ལ་དཔྱད་ཞིབ་དང་ཉམས་ཞིབ་ལབ་ཀྱི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཁོ་གིས་མ་བྱས་ན་ངས་ཀྱིས་ཏག་ཏག་བྱེད་འདོད་ཡོད་ད་ལབ་ཡ་བྱས་པ། ངས་པེ་ཤ་སྤྲད་དགོས་དེ་སྤྲད་ཡིན། ལོ་ཡར་ལ་པེ་ཤ་སྤྲད་རོགས། ཨོ་ཁེ། ངས་པེ་ཤ་སྤྲད་ཡིན། ཁོ་བྱེད་ཆོག་གི་རེད་ལབ་ནས་དེ་འདྲའི་བྱས་ནས་མ་ལབ་པ་བྱས། ངས་སོ་སོ་ཡ་གིས་དོ་སྣང་བྱས་ནས་མཉམ་དུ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 ་འགྲོ་ཡོང་དུས་སྒང་ལ། ཨ་ནི་དེ་སླེབས་དགོས་ས་ལ་ཏག་ཏག་སླེབས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་བོད་རྩ་དོན་གྱི་སྒང་ལ་ཡིན་པ་ཡིན་ན་ཡང་། ང་ཚོ་གི་སྐད་འབོད་རྒྱབ་ཡ་རྒྱབ་ཚར་བ་རེད། མེ་སོ་ཡ་ལོག་པ་རེད། ད་ད་ག་ནང་བཞིན་ང་རང་ཚོ་ནང་ཁུལ་ནང་ཁུལ་ལ་ཡ་འཁྲུག་པ་རེད། ད་དུང་ཡིན་ནའི་བོད་རྒྱལ་ཁབ་དེ་རག་གི་མི་འདུག་ད་ཨ་རི་གི་རྒྱལ་ཁབ་རང་བཙན་ཡིན་ལབ་ནས་ངོས་ལེན་གྱི་ཡིན། ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཨ་ནི་བོད་གཞུང་ཡིན་ལབ་ནས་ངོས་ལེན་གྱི་ཡིན་ལབ་ཀྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་ལ་རང་བཙན་རག་གི་མི་འདུག་ཨ་ནི་ག་རེ་བྱས་ནས་ལབ་དུས་སྒང་ལ། ད་དུང་ཡིན་ནའི་བར་ཆད་ཅིག་འགྲོ་གི་ཡོད་རེད། དེ་བར་ཆད་དེ་ག་འདྲས་རེད་ལབ་དུས་སྒང་ལ། ད་ཕྱི་ལོགས་ལ་ལྟ་ལྟ་གང་ག་ལྟ་ནས་ཧ་མ་གོ་ནས། ད་བར་ཆད་དེ་ག་པར་འདུག་ལབ་དུས་སྒང་ལ། བར་ཆད་སོ་སོ་ནང་ལ་ཡོད་རེད། སོ་སོ་ནང་ལོགས་ལ་ག་པར་ཡོད་རེད་ལབ་དུས་སྒང་ལ། དེ་དོལ་རྒྱལ་གྱི་འདྲེ་དེ་གསོད་བསྡད་ཀྱི་ཡོད་ཙང་། དེ་གི་བརྒྱུད་ནས་བར་ཆད་ཡོང་གི་ཡོད་རེད། དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཁ་ལ་རང་བཙན་སྐམ་པོ་གཅིག་པོ་འཁྱེར་འགྲིག་གི་ཡོད་མ་རེད། ད་བར་ཆད་ངོ་མ་དེ་འདི་ནས་ཡོང་གི་འདུག་ལབ་དུས་དེ་འགོ་ཚུགས་དགོས་ཀྱི་ཡོད་རེད། དེ་གི་བརྒྱུད་ནས་ང་རང་ཚོ་ནང་ཁུལ་འཁྲུག་གི་འདུག་དམ་ཚིག་འཁྲུག་གི་འདུག་ང་རང་ཚོ་འཆམ་མཐུན་མེད་པ་ཆགས་ཀྱི་འདུག་དེ་གང་ག་ཡོང་དུས་སྒང་ལ། ཨོ་ད་དེ་ད་དེ་འདྲའི་མང་པོ་སྐྱོན་མང་པོ་ཅིག་བྱེད་ཀྱི་འདུག་དེ་ཅིག་ད་བཞག་དགོས་ཡ་ཅིག་རེད་འདུག་མི་འདུག་དེ་ང་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་སུ་ལ་དབང་ཡོད་བཏང་གི་ཡོད་མ་རེད། སུ་ལ་བྱེད་དགོས་ཀྱི་ཡོད་ལབ་ནས་གནོན་ཤུགས་ཡང་གནང་གི་ཡོད་མ་རེད། དེ་ནོར་གྱི་འདུག་ད། ང་ཚོ་ལ་གནོད་པ་བྱེད་མཁན་དེ་འདི་ཆགས་ཀྱི་འདུག་ད། ཨ་ནི་དེ་ང་རང་ཡིན་ན་བཞག་གི་ཡིན། སྔོན་མ་བཟོ་གི་ཡོད། ང་རང་ཡིན་ན་བཞག་གི་ཡིན། ཡིན་ན་ཁྱེད་རང་ཚོ་དེ་ལྟ་ཞོག་ལབ་ནས་ལབ་དུས་སྒང་ལ། ད་ཁྱེད་རང་ཚོ་མཉམ་ཞུགས་བྱས་ནས་ཡོང་ཐུབ་ཀྱི་མེད་ལབ་པ་ཡིན་ན་ཐབས་སྐྱོ་བོ་རེད་བ། ཕྱི་ལོགས་ཀྱི་མི་རྒྱ་གར་དང་དབྱིན་ཇི་དང་མི་མགོ་སེར་དང་ནག་པོ་དང་མི་ཁྲ་ཁྲ་པ་ཁྲ་གང་ག་རྒྱལ་བ་རིན་པོ་ཆེ་ལ་ག་ལོག་རེད། མི་ལུས་འདི་ལ་འདུག་ག་ལོག་རེད། སྐུ་ཤ་རློན་པ་མཇལ་ཡ་རག་སོང་། འགྲམ་ལ་མཇལ་ཡ་རག་སོང་ལབ་ནས་དགའ་སྣང་དེ་འདྲའི་བྱེད་ཀྱི་ཡོད་རེད། སོ་སོ་གི་སྤུ་གུ་ཆུང་ཆུང་དེ་འདྲ་ཁྲིད་ནས་ཡོང་ནས་མཇལ་ཁ་ཅིག་ཐོབ་ཡག་གི་བྱེད་ཀྱི་ཡོད་རེད། ད་ང་རང་ཚོ་གི་བོད་པའི་ནང་ལོགས་ལ་སོ་སོའི་རྒྱང་རུ་འགྲོ། ཨ་ནི་ཕར་ཐག་རིང་པོ་ནས་ཅིག་ཧ་ཡང་རྡུང་བའི་བཟོ་འདྲ་ཅིག་སྐད་ཅིག་བརྒྱབ་བསྡད་དུས་སྒང་ལ་སོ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 ་ལ་ཡང་ཕན་མ་ཐོགས། སྤྱི་ཚོགས་ལ་ཡང་ཕན་མ་ཐོགས། སོ་སོ་མ་འོངས་པའི་སྤུ་གུ་ལ་ཡང་ཕན་མ་ཐོགས། ཨ་ནི་ལབ་ཡ་སྐོར་ལ་བོད་རིགས་སྤུན་ཟླ་ལ་ཁ་ཅིག་རེད། བོད་ནང་གི་བོད་རིགས་སྤུན་ཟླ་ལ་ཁ་ཅིག་རེད། དེ་བོད་ནང་གི་བོད་རིགས་སྤུན་ཟླ་ལ་ཡང་ཕན་མ་ཐོགས། ཧ་ལས་པའི་ཐབས་སྐྱོ་བོ་རེད་མི་མང་། བསམ་བློ་བཏང་ཡ་རེད་ད། ཧ་གོ་སོང་ཨ། བསམ་བློ་བཏང་ཡ་རེད། དེ་འདྲའི་བྱེད་ཡོང་དུས་སྒང་ལ་དངོས་གནས་འཐུས་ཤོར་དེ་ག་བ་ནས་འགྲོ་གི་འདུག་བསམ་བློ་བཏང་ཡ་རྒྱ་ཆེན་པོ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་ད། ངས་ལབ་ཡ་ད། ང་རང་ངའི་ཨ་ཕ་གི་རྗེས་ལ་ང་རེད། ང་ཚོ་ང་ལ་སྤུ་གུ་མེད་རེད་བ། ཡིན་ནའི་ཁྱེད་རང་ཚོ་ལ་སྤུ་གུ་ཡོད་རེད་ད། སྤུ་གུ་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 སྐྱེ་གི་རེད། མི་རབས་འཕེལ་འགྲོ་གི་རེད། དེ་འདྲའི་ཡིན་པ་སྐབས་ལ་ཁྱེད་རང་ཚོ་གི་སྤུ་གུ་དེ་བོད་པ་ཡིན་ལབ་ནས་བོད་པ་ནང་ལོགས་ལ་འགྲོ་ཡ་ལ་འཚེར་དགོས་ཡ། ཨ་ནི་བོད་པ་ཡིན་ལབ་ནས་བོད་པ་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་ལ་ཨ་ནི་རྒྱབ་ལྗོངས་སྔོག་གི་རེད་བསམ་ནས་སྐྲག་དགོས་ཡ་དེ་འདྲའི་བྱེད་དགོས་ཀྱི་མ་རེད། སུ་དང་སུ་ཡིན་པ་ཡིན་ན་ཡང་། ག་རེ་ཡིན་པ་དེ་ཡིན་པ་རེད། དེ་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གི་ཁ་ཅིག་བཀྱག་གི་འདུག་ན་དེ་ལ་ང་ཚོ་གི་ལན་འདེབས་ཡིན་ནའི་བར་བར་ཅིག་རྒྱག་ཐུབ་དགོས་ཀྱི་རེད། ད་ལྟ་བར་དུ་འདས་པའི་རིང་ལ་ནང་ལོགས་ལ་དོལ་རྒྱལ་གྱི་བརྒྱུད་ནས་ག་རེ་ཅིག་ཡིན་པ་ཡིན་ན་དྲག་པོ་ད་ང་ཚོ་ནང་ལོགས་ལ་གྲི་འཁྱེར་ནས་ཕར་བསད་རེས་གཏུག་ཚུར་བསད་རེས་གཏུག་བྱེད་ཀྱི་ད་འདྲེ་ཞུགས་ཀྱི་ཡོད་རེད་ལབ་དེ་དེ་ལབ་ཀྱི་ཡོད་རེད། ག་ལ་དེ་ཚོ་ཚང་མ་ཨེ་ནར་ཇི་རེད། ཨེ་ནར་ཇི་ལབ་དུས་སྒང་ལ་ད་ག་ལབ་དགོས་རེད། ག་ལབ་དགོས་རེད། ད་ཨེ་ནར་ཇི་ལ་རྣམ་ཤེས་འདྲ་བོ་རེད་ད། འོ་དེ་འདྲས་ཅིག་ཡིན་དུས་སྒང་ལ་ཨ་ནི་འཁོར་བ་འདི་གི་ནང་ལོགས་ལ་ང་ཚོ་ཚང་མ་ཨེ་ནར་ཇི་རེད་ད། ད་ཨེ་ནར་ཇི་རེད། ཕྱོགས་གཅིག་ནས་ལབ་པ་ཡིན་ན་ང་ཚོ་ཚང་མ་ལྷ་རེད་ལབ་ནས་འགྲིག་གི་རེད། ང་ཚོ་ཚང་མ་ལྷ་རེད། ལྷ་ཡིན་རྒྱུ་འདི་ནང་ལོགས་ལ་སྐབས་རེ་སྐབས་རེ་ལྷ་དེ་དྲག་པོ་ཕན་མ་ཐོགས་མཁན་ཅིག་ཡིན་པ་ཡིན་ན་དེ་བདུད་ལབ་ཀྱི་ཡོད་རེད། བདུད་ཆེན་ལབ་ཀྱི་ཡོད་རེད། དེ་བདུད་ཆེན་ལབ་དུས་སྒང་ལ་ཨ་ནི་དེ་འདྲའི་འདྲ་བོ་གི་བདུད་ཆེན་དེ་ཁྱེད་རང་ཚོ་བྱེད་སྙིང་བྲོ་གི་འདུག་ད་མི་འདུག་ཨེ། ད་ཁྱེད་རང་འདྲ་བོ་ཅིག་ཡིན་ན་ཨེ་ནར་ཇི་སྡུག་ཅག་ཅིག་ཡིན་པ་ཡིན་ན་ཁྱེད་རང་གི་ནང་ལོགས་ལ་ཁྱེད་རང་ཝའི་བྷི་རེཊ་ཆགས་ཀྱི་ཡོད་ན་ཁྱེད་རང་གི་གཡས་གཡོན་ལ་ཁྱེད་རང་གི་ནང་མི་སྒང་ལ་དང་ཤོས་ཕོག་གི་ཡོད་རེད། འདི་ཡིན་ཙང་སོ་སོ་ཀུན་སློང་ཡག་པོ་དང་ཀུན་སློང་གཙང་མ་དང་ལྷག་བསམ་རྣམ་དག་ཡག་པོ་ཅིག་བྱེད་དགོས་ཡ་དེ་སོ་སོ་ལ་རག་ལས་ཡོད་རེད། སོ་སོ་སྐྱིད་པོ་ཡག་པོ་ཡོད་ན་སོ་སོ་གི་གཡས་གཡོན་གང་ག་སྐྱིད་པོ་ཡག་པོ་ཡོད་ཡིན་ག་རེད། སོ་སོ་གི་གཡས་གཡོན་གང་ག་སྐྱིད་པོ་ཡག་པོ་ཡོད་ན་ཨ་ནི་གཞི་ནས་སྤྱི་པ་དང་བོད་ནང་ལ་བོད་རིགས་སྤུན་ཟླ་དང་ལབ་ན་ཨ་ནི་སྙིང་རྗེ་པོ་ཡོད་རེད། ཨ་ནི་རང་བཙན་ལབ་ན་ལེན་པོ་ཡོད་རེད་བ། སོ་སོ་དེ་སྡུག་རུས་ངན་ཚིག་གང་ག་དེ་སོ་སོ་ནང་ལ་བྱེད། སོ་སོ་ནང་ལ་བསྡད། ཨ་ནི་སོ་སོ་གི་ཁ་ནས་སྡུག་རུས་ངན་ཚིག་སྐྱུག་ཨ་ནི་སྡུག་རུས་ངན་ཚིག་ལས་ཀ་དེ་བྱེད། སོ་སོ་གི་བླ་མ་མཉམ་དུ་དམ་ཚིག་འཁྲུག་སོ་སོ་གི་མི་མང་མཉམ་དུ་རྟག་པར་རེ་ཞིག་ག་ལབ་དགོས་རེད། ཁ་དམག་རྒྱག་ཡ་གི་མིང་ལ་ཨ་ནི་ཁ་དམག་འདྲ་རྒྱབ་ཁ་སྡིག་བསགས་བྱས་ནས་ཆོ་ཅེས་ཡོད་མ་རེད། དེ་ཚོ་གང་ག་སྡིག་པ་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ང་ཚོ་གི་སྤྱི་ཚོགས་དེ་ནང་ལོགས་ལ་སྤྱི་ཚོགས་དེ་རྐྱང་རྐྱང་ཆགས། ཨ་ནི་གཅིག་གི་ཕ་གི་ནས་ངོ་ནས་ག་ལབ་དགོས་རེད། ཆབ་སྲིད་ཀྱི་སྒང་ལ་ལས་འགུལ་ཡག་པོ་ཅིག་སྤེལ་ཡོད་ནས་ང་རང་ཚོ་ཚང་མ་ལ་ཕན་ཐོགས་ཡ་བྱེད་ཀྱི་ཡིན་ལབ་ན་དེ་ལ་ཡ་འཐུས་ཤོར་ཤོར། ཨ་ནི་དེ་ནས་མ་རང་བཙན་གཅིག་བྱེད་ཀྱི་ཡིན་ལབ་ན་ཁོ་རང་ཚོ་རང་བཙན་ཁ་སྐམ་པོ་དེ་ཡིན་ག་རེད་དེ་དེའི་ནང་ལོགས་ལ་ཨ་ནི་ཁག་གཉིས་ལ་ཤོར། ད་ང་ཚོ་སྤྱི་ཚོགས་དེ་ག་པར་ལྟ་ན་རེད། ཁམས་པ་མདོ་སྟོད་ཁག་གཉིས་ལ་ཤོར་ཡོད་རེད། བུད་མེད་ཚོགས་པ་ཁག་གཉིས་ལ་ཤོར་ཡོད་རེད། གཞོན་ནུ་ཚོགས་པ་ཁག་གཉིས་ལ་ཤོར་ཡོད་རེད། དེ་ནས་གོ་ཡ་ལ་དབུ་མའི་ལམ་ཡང་ཁག་གཉིས་ལ་ཤོར་བའི་སྐད་ཆ་འདུག་དེ་ནས་མངའ་རིས་ཡང་ཁག་གཉིས་ལ་ཤོར་ཡོད་རེད། ད་གང་ག་ཁག་གཉིས་ལ་ཤོར་ཡོད་དུས་གང་དེ་གང་ག་གི་རྒྱབ་ལ་རྒྱབ་ལྗོངས་སྔོག་པ་ཡིན་ན། དམ་ཚིག་འཁྲུག་པ་གི་རྒྱབ་ལྗོངས་ཅིག་ཐོན་གོ། དེ་དམ་ཚིག་འཁྲུག་ཀྱོག་དེ་ག་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་དོལ་རྒྱལ་གྱི་ངོས་ནས་དེ་བསམ་བློ་ག་ལབ་རེད། སྡུག་ཅག་གི་ངོས་ནས་ཨ་ནི་བྱེད་སྟངས་བཙོག་པ་གི་ངོས་ནས་ཨ་ནི་ག་ལབ་རེད། ཀུན་སློང་གཙང་མ་མེད་པའི་གི་ངོས་ནས་མ་བུ་མ་རབས་ཁྲམ་པ་སྐྱག་རྫུན་ཧམ་པ་འདི་གི་ངང་ནས་འདུག་སླེབས་ཀྱི་ཡོད་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ཚོ་གང་ག་སླེབས་ཀྱི་ཡོད་རེད། ཁོ་ད་སྙིང་རྗེ་ག་རེ་ཟ་དོལ་རྒྱལ་གསོལ་མཁན་མ་རེད། ཁོ་ད་དེ་ག་རེ་ཟ་ངན་པ་ལག་སོང་ངན་པ་ལག་སྤྲོད་མ་རེད། ཁོ་ད་ག་ལབ་དགོས་རེད། དེ་འདྲ་མ་རེད་དེ། དེ་འདྲ་མ་རེད། ཁོ་ཞལ་འདེབས་གཅིག་པུ་སློང་གི་རེད། ཁོ་ག་རེ་ཟ་ཉམ་ཐག་རེད་ལབ་ནས་དེ་གཅིག་པུ་གིས་འགྲིག་གི་ཡོད་མ་རེད། དེ་འདྲའི་ཉམ་ཐག་དེ་ཚོ་ནི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ད་ཁོ་ཚོ་ཉོབ་འགྲོ་གི་ཡོད་རེད། སྤྱི་ཚོགས་ལ་ག་ཚོད་ལབ་ན་མི་འདུག་མི་འདུག་ཕ་ནས་མ་ངན་པ་ལག་སོང་ངན་པ་ལག་སྤྲོད་ཆུ་བཞི་སྒང་དྲུག་ད་འདི་ད་དོལ་རྒྱལ་ཚོགས་པ་ད་འདི་གཞི་རིམ་མི་མང་ད་དར་ནག་ཚོགས་པ་ད་དར་དམར་ཚོགས་པ་ད་དེ་འདྲའི་རྙོག་དྲ་མང་པོ་འདུག་ལབ་ནས་ད་མི་དེ་ཚོ་གང་ག་སེམས་ཤུགས་ཆག་འགྲོ་གི་ཡོད་རེད། སེམས་ཤུགས་ཆག་འགྲོ་དུས་ག་ན་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ང་རང་ཚོ་གི་སྤུ་གུ་དེ་ཚོ་ཉམས་འགྲོ་གི་ཡོད་རེད། དེ་མ་འོངས་པ་ལ་ག་འདྲ་ཡིན་ནའི་རི་པལ་ཨེ་ཕེག་ཊི་ལབ་ཀྱི་འདུག་ཨ། ཌོ་མི་ནོ་ཨེ་ཕེག་ཊི་ལབ་ཀྱི་འདུག་ཨ། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་ཨ་འདྲའི་བྱས་ནས་ད་ཨེ་ནར་ཇི་དེ་ཝའི་བྷི་རེཊ་ཆགས་ནས་ཨ་ནི་ང་ཚོ་སྤྱི་ཚོགས་ཁོ་རང་ཉོབ་ཏོ་ཆགས་འགྲོ་གི་ཡོད་རེད། དེ་གཏོར་མ་མི་གཅིག་ཆབ་སྲིད་སྒང་ལ་བཤད་ཡ་ཉོབ་སོང་ལ་ཧང་སང་ཡ་ཡོད་མ་རེད་ད། དེ་འདྲའི་ཁྱོད་རང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་བྱེད་སྟངས་བཙོག་པ་བྱས་ར་དེ་གི་བརྒྱུད་ནས་ང་རང་ཚོ་གི་སྤྱི་ཚོགས་དེ་འདྲ་གད་སྙིགས་བཟོས་ཡོད་རེད། དེ་མ་འོངས་པ་ལ་དེ་སྤྱི་ཚོགས་དེ་ནང་ལ་བྷི་རིཇ་བྱེད་དགོས། དབུགས་བཏང་དགོས། དབུགས་ལེན་དགོས་ལབ་ན་ཁྱེད་རང་གི་བུ་བུ་མོ་ལ་དབུགས་བཏང་ཡ་ལ་དབུགས་ག་ལབ་རེད། དུ་བ་དང་རླངས་པ་དང་རླུང་དང་གང་ག་བཙོག་པ་རྐྱང་རྐྱང་རེད། དེ་བྱས་ནས་འགྲིག་གི་ཡོད་མ་རེད། ཧ་གོ་སོང་། འདི་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ཅིག་བཤད་ལབ་ན། དང་པོ་ངས་དེ་ལ་ད་ག་རང་ བླ་མ་ས་སྐྱ་ལབ་ཡ་ཅིག་གི་ཨ་ནི་ད་ཡུ་ཊུབ་ཅེ་ནལ་ཅིག་འདུག་ཡུ་ཊུབ་ཅེ་ནལ་འདི་ནང་ལོགས་ལ་ཨ་ནི་དེ་རྒན་ལགས་ཅིག་གིས་ཨ་ནི་ཁོ་རང་དགེ་རྒན་གྱི་ལས་ཀ་ལས་སླ་པོ་མེད་པའི་མེད་ཚུལ་ལབ་ནི་ད། ཁོ་རང་གིས་ལས་སླ་པོ་ཡོད་མ་རེད་ད་ལབ་བྱ། དགེ་རྒན་བྱེད་ཀྱི་ལས་དེ་ལས་སླ་པོ་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བསམ་བློ་བཏང་སྟངས་ཆེ་ཆུང་ད་ཅི་ངས་ཀླད་པ་ལྗང་ཁུ་གི་བི་ཌིའོ་ཞིག་བཏོན་སོང་ཨ། དེ་དང་གཅིག་པ། ཨ་ནི་གྲོགས་པོ་གྲོགས་མོ་ཨ་རི་ལ་ཡོད། ཕ་མ་སྤུན་ཀྱག་ཨ་རི་ལ་ཡོད་ལབ་ན་ཨ་ནི་རྒྱ་གར་དེ་བ་ལས་ཀ་ཁོ་རང་ལས་ཀྱི་མ་རེད་ལབ་ཀྱི་འདུག་ཧ་ལས་པ་ར། ཁྱོད་རང་གི་ཕ་མ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཚོ་དེ་བ་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། རྒྱག་མཁན་གྱི་དཔེ་དཀའ་ལས་རྒྱག་གི་ཡོད་རེད་ད། ཡིན་ན་ཡང་སོ་སོ་དེ་ལ་སླེབས་ནས་དཀའ་ལས་རྒྱབ་ས་འདུག་ཁོ་ཚོ་ལ་ད་དཀའ་ལས་རྒྱབ་ས་ཡོད་མ་རེད་བསམ་སྟངས་ཀ་བྱེད་ག་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས། ཁ་ཤས་ཡང་མིང་སྐམ་པོ་ཅིག་འཁྱེར་ཡ་དེ་འདྲ་ལ་ངས་གིཕ་བཏང་ཡིན་ལབ་ཡ་ཅག་དེ་མིང་དེ་དགོས་ཀྱི་ཡོད་རེད། འོ་དེ་འདྲས་ཕྱིན་བཏང་གི་ཡོད་རེད། དེ་ཕྱིན་ཆ་ཚང་མ་གཅིག་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་ང་ཚོ་དེ་ཚོ་གང་ག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་དགེ་རྒན་ལས་ཀ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁ་ཤས་ཀྱིས་དགེ་རྒན་ལས་ཀ་ལས་སླ་པོ་ཡིན་པ་འདྲ་བོ་བྱེད་ཀྱི་འདུག་དགེ་རྒན་ལས་ཀ་ལས་སླ་པོ་བྱས་ཨ་ནི་ལས་སླ་པོ་ཁ་ཤས་ཅིག་ལ་རག་གི་ཡོད་ཡིན་ཙང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཏོར་མ་གཏམ་ཚིག་ལུང་རྟོགས་ཧ་ཡང་འདེབས་རྒྱུ་འདྲ་བོ་དེ་འདྲ་དོན་འདུག་བ་མི། དེ་ཚོ་གང་ག་ག་རེ་རེད་ད། དེ་ཚོ་ལ་དགེ་རྒན་ཡག་པོ་འབྱོར་ཡོད་མ་རེད། ད་ཆོས་ཅན་བལྟས་པ་ཡིན་ན། ཧ་གོ་ས། ཡང་མིན་ན་དགེ་རྒན་ཡག་པོ་འབྱོར་ཡོད་མ་རེད། ཡང་མིན་ན་ཁོ་རང་ཚོ་སོ་སོ་ཡག་པོ་བྱུང་ཡོད་མ་རེད། སློབ་ཕྲུག་ཡག་པོ་ཅིག་བྱུང་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་འདི་རྒན་ལགས་དེ་གའི་བི་ཌིའོ་དེ་ཡིན་གཅིག་མིན་གཅིག་གཟིགས་ཨ་ལས། ངས་ཁྱེད་རང་ཚོ་ལ་དེ་ཕེ་སི་བུག་ནང་བླུགས་བཞག་ཡོད། ཨ་ནི་དེ་ནང་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ག་རེ་ལབ་ན་དེ་འདྲའི་བི་ཌིའོ་དེ་ཚོ་བལྟས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་མགོ་ཚོས་ཀྱི་རེད་དངོས་གནས། དགེ་རྒན་ཅིག་ཆགས་ཡ་ལ་དགེ་རྒན་སོ་སོ་མཁས་པ་ཡོད་ལབ་ནས་གཅིག་པུ་འགྲིག་གི་མི་འདུག་ང་བོད་ཡིག་ཡག་པོ་ཤེས་ཀྱི་ཡོད། ང་ཨིན་ཇི་ཡག་པོ་ཤེས་ཀྱི་ཡོད། ང་ག་རེ་ཟ་དེ་སབ་ཇེཀ་སའེན་སི་ཡག་པོ་ཞེ་པོ་ཤེས་ཀྱི་ཡོད་ལབ་ནས་གཅིག་པུ་འགྲིག་གི་མི་འདུག་ཕྲུ་གུ་ལ་བསླབ་ནས་མགོ་ཚོས་དགོས་རེད། མེ་སེ་ཇི་དེ་སླེབས་དགོས་ས་ལ་སླེབས་དགོས་ཀྱི་ཡོད་རེད། རྒན་ལགས་དེ་གི་སོ་བཀྲུ་དེ་ཚོ་བཀྲུ་མི་འདུག་རྒན་ལགས་དེ་གི་གདོང་པ་དགའ་གི་མི་འདུག་རྒན་ལགས་དེ་གི་སྐྲ་བཞར་སྟངས་དེ་དགའ་གི་མི་འདུག་རྒན་ལགས་ཀྱི་དུག་ལོག་གོན་སྟངས་དགའ་གི་མི་འདུག་རྒན་ལགས་ལ་དྲི་མ་བཙོག་པ་འདུག་ལབ་ཡ་དེ་ཏིག་འབྲེལ་བ་བཟོ་གི་མ་རེད། རྒན་ལགས་ཀྱི་བསླབ་སྐྱོར་དེ་ཁྱོད་རང་ལ་ཏག་ཏག་འབྱོར་སོང་ན་ད་ག་རང་གིས་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ཕྲུ་གུ་དེ་ཚོ་ལ་སྤྲོ་བ་དགོས་ཀྱི་ཡོད་རེད། ཁྱོད་རང་བྱེད་དགོས་རེད་ད། ཁྱོད་རང་ཨང་ཀི་དང་པོ་སླེབས་སོང་ན་ངས་ཁྱོད་རང་རྔན་པ་སྤྲད་ཀྱི་ཡིན་ལབ་བཞག་འོ་དེ་གིས་འགྲིག་གི་ཡོད་མ་རེད། ད་ག་རང་། འདི་ད་བློ་བཟང་སེང་གེ་གི་སྐབས་ལ་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཕྲུ་གུ་ཨང་ཀི་དང་པོ་སླེབས་མཁན་དེ་ཚོ་ལ་འབུམ་ལྔ་སྤྲད་ཀྱི་དང་འབུམ་གསུམ་སྤྲད་ཀྱི་ལབ་དེ་སྒང་ལ་རྙོག་དྲ་ག་ཚོད་བསླངས་སོང་། དེ་ངན་པ་ལབ་སོང་། ངན་པ་ལག་སྤྲད་ཟེར། ཧ་ལས་པ་ར། ང་ཚོ་ཕྲུ་གུ་དེ་ཚོ་ཡི་གེ་སྦྱངས་ན་ཨ་ནི་འབུམ་ལྔ་སྤྲད་ཀྱི་ཡིན་ལབ་པ་ཡིན་ན་དཔེ་བསགས་ར་བ། དེ་འདྲས་ཡིན་པ་ཡིན་ན་ཨ་ནི་སང་ཉིན་གནངས་ཉིན་འདི་ཕྲུ་གུ་དེ་ད་འགུལ་སྐྱོད་ཁོ་རང་རྒྱག་གི་མ་རེད་བ། ཧ་ལས་ན། འབུམ་ལྔ་ཡོད་ན་མ་གཏོགས་ང་འགུལ་སྐྱོད་རྒྱག་གི་མེད་ལབ་པ་ཡིན་ན་དཔེ་བསགས་ར་བ། འདི་བྱས་ནས་དེ་འདྲའི་འདྲ་བོ་གི་བསམ་ཚུལ་དང་དེ་འདྲའི་འདྲ་བོ་གི་ཨའི་ཌི་ཡོ་ལོ་ཇི་ལབ་ར། དེ་ཚོ་དེ་ང་ཚོ་སྤྱི་ཚོགས་ནང་ལ་མ་དགོས་པ་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་དེ་ཚོ་ཨ་ནི་སློང་མ་རྐྱང་རྐྱང་རྒྱག་གི་འདུག་སྤྲང་པོ་མང་པོ་ཐོན་ཡོང་གི་འདུག་ཨ་ནི་སྤྲང་པོ་ལ་སྦྱིན་བདག་ཐོན་གྱི་ཡིན་ལབ་ནས་སྦྱིན་བདག་དེ་ཚོ་ཡང་གདོང་པ་ཐང་ཐང་འདྲ་བོ་དེ་འདྲ་ཐོན་ཡོང་གི་འདུག་ཡ་མཚན་རེད་ད་དེ་ཚོ། དེ་ཚོ་ངོ་ཚ་རྒྱུ་མེད་མཁན་དེ་ཚོ་རེད། དེ་ཚོ་དངོས་གནས་ག་ལབ་དགོས་རེད། ཕྱུག་པོ་ལབ་ན་རེད། ཉར་མཁན་ལབ་ན་རེད། དེ་ཚོ་ཡག་པོ་གོ་བརྡ་འཕྲོད་ཀྱི་མེད་པའི་གི་རྟགས་རེད། ད་ག་ཚོད་སྤྱི་ཚོགས་དྲ་རྒྱ་སྒང་ལ་གྲབས་ཆག་རུ་དོན་དོན་ག་བྱས་པ་རེད་མ་གཏོགས་ཧ་གོ་གི་ཡོད་མ་རེད། དེ་ཚོ་ཕྲུ་གུ་གི་པ་ཕ་ཆགས་པ་ཙམ་རེད་མ་གཏོགས་མི་ལོ་40་དང་50་གི་ཕྲུ་གུ་རང་རེད་ད་དེ་ཚོ། ཧ་གོ་ས། འདི་ཡིན་དུས་སྒང་ལ་དངོས་གནས་ཉམས་མྱོང་ཟེར་མཁན་དེ་ཧ་ལས་པའི་གི་རྩ་ཆེན་པོ་རེད། ཉམས་མྱོང་དེ་ཨ་ནི་ཡིན་གཅིག་མིན་གཅིག་བསགས་དགོས་ཀྱི་ཡོད་རེད། དེ་གི་སྒང་ནས་ཡོན་ཏན་རག་རྒྱུ་ཅིག་དང་ཁོ་དེབ་པར་ཀློག་བཞག་རྒྱུ་གི་ཡོན་ཏན་དེ་འདྲ་གི་མ་རེད་ལབ་དགོས་རྒྱུ་མཚན་དེ་རེད། ཧ་གོ་སོང་ཨ། དེ་དེབ་པར་ཀློག་བཞག་རྒྱུ་གི་ཉམས་མྱོང་དེ་གི་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་མ་རེད། ད་ཁོ་དེབ་ཀློག་མཁས་པ་ཞེ་པོ་ཡོད་རེད་ལབ་དེ་ཁོ་མིང་ར་ཏོ་ཁོ་བོ་རེད་མ་གཏོགས་ཁོ་གི་དེབ་ཀློག་མཁས་པ་ཡོད་རེད། ཁོ་ང་ཚོ་ཆབ་སྲིད་ལ་འཇོན་གི་རེད་ལབ་དེ་ཡོད་མ་རེད། ཁོ་དེབ་ཀློག་མཁས་པ་ཡོད་རེད་ནི་ང་ཚོ་མ་བྱན་ལ་ཕན་ཐོགས་ཀྱི་རེད་ལབ་ན་ཡོད་མ་རེད། ཁོ་དེབ་ཀློག་མཁས་པ་ཡོད་རེད། ཁོ་ཡི་གེ་དཔེ་ཡག་པོ་ཀློག་རེད། ཁོ་ལ་སྐད་དཔེ་རྫིག་པོ་ཡོད་རེད། ཁོ་ཅིག་བཤད་སོང་ན་ཨ་མ་སྐད་ཆ་བཤད་སྟངས་ལ་ཉམས་ཡོད་རེད་ད་ལབ་དེ་ཉམས་ཀྱིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡིན་ཙང་ཁོ་ཁོ་རང་རང་ལ་ཁོ་རང་རང་གི་ག་ལབ་དགོས་རེད། པོ་རོ་ཕེ་ཤན་ཅིག་ཡོད་རེད། དེ་ག་རང་ལ་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་སོ་སོ་སོ་གི་བརྗོད་གཞི་འཁྱེར་ནས་སོ་སོ་སོ་གི་བརྗོད་གཞི་ལ་སུ་སུ་བྱས་ནས་འགྲིག་གི་ཡོད་རེད། ཡིན་ནའི་སློབ་གྲྭ་གི་དགེ་རྒན་ཆབ་སྲིད་ནང་སླེབས་ཀྱི་ཡིན་ལབ་ཡ་ལ་སོགས་པ་ད་འདི་ངས་ད་ག་དཔེ་མཚོན་འདྲ་བོ་ཞིག་བཞག་ཡིན། ད་ཡང་ངས་རྐང་བཙུགས་འདི་ཁ་ཚན་འགྲོ་བསྡད་རྒྱུ་གི་འདི་ལ་ངས་དགག་པ་རྒྱག་གི་མེད། ད་མ་རྩ་ནས་ལབ་ཀྱི་ཡོད། ཁོ་སློབ་གྲྭ་གི་དགེ་རྒན་ཡིན་གྱི་ལས་ཀ་འདི་འདྲའི་ཆེན་པོ་བྱེད་ཀྱི་ཡོད། དངོས་གནས་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡོད་རེད། ཨ་ནི་སྤུ་གུ་ཟེར་མཁན་དེ་ག་ལབ་དགོས་རེད། ཇེ་ནེ་རེ་ཤན་དང་ཇེ་ནེ་རེ་ཤན། དགེ་རྒན་གཅིག་འཕྲོ་བརླག་འགྲོ་རྒྱུ་ཅིག་ཐོན་པ་ཡིན་ན་དེ་ཇེ་ནེ་རེ་ཤན་གཅིག་པུ་ར་འཕྲོ་བརླག་བཏང་གི་ཡོད་ལབ་ཡོད་རེད་ད། ད་དེ་དེ་འདྲའི་གི་ཞབས་ཕྱི་ཆེན་པོ་ཅིག་ཞུ་གི་ཞུ་གི་ལ། ཨ་ནི་ཡང་སྤྱི་འཐུས་ནང་ལ་རང་བབས་དགོས་ཡོད་ལབ་དེ་ག་ལབ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕོ་ཀ་སི་གང་ག་སྤྱི་འཐུས་ལབ་དེ་ག་ལ་ད་སྤྱི་འཐུས་ཆགས་ན་ཞེ་པོ་ཕེ་མ་སི་ཡིན་པ་ཆགས་ཀྱི་འདུག་དེ་བཞིན་ཚང་མ་དེ་འཚང་ཁ་རྒྱག་ལེ་གི་འདུག་ ང་ཚོ་མི་གི་མི་རིགས་ཁོ་རང་དེ་འདྲས་རེད། ག་བ་ལ་གཅིག་འགྲོ་གི་འདུག་ག་རེ་གི་སྒང་ལ་གནས་ཚུལ་སྒང་ལ་སྐད་ཆ་བཤད་གི་འདུག་བསམ་ར། ད་དེ་དེ་ཞེ་པོ་དགའ་ཡིན་ས་རེད་ལ། གཅིག་གཞས་བཏང་གི་འདུག་ལ་ར། ཚང་མ་གཞས་བཏང་ངེས་དེ་འདྲ། ཚང་མ་ཛ་བར་ཛ་སྟི་གཞས་བཏང་ངེས་དེ་འདྲས་དེ་བྱས་ཨ། ཨ་ནི་གཅིག་ཡང་ཇོག་ལངས་གི་འདུག་སི་ཊེན་ཌ་ཨབ་ཀོ་མེ་ཌི་ཡན་བྱེད་ཀྱི་འདུག་ལ་ར། ཨ་ནི་ཤེས་ལ་མ་ཤེས་ལ་ཨུ་ཚུགས་བརྒྱབ་ནས་ད་བོད་པའི་གི་ད་ནང་ལ་ཐེངས་དང་པོ་རེད་ལབ་བྱས་ཨ། དེ་ཡིན་ནའི་མིང་བཞག་བྱས་ཁོ་ཡག་པོ་ཡོད་མ་རེད་ད། ཕན་ཐོགས་ཡོད་མ་རེད་ད། ད་ག་ཇོག་རྫུན་མ་རེད་ད། ཡིན་ནའི་ཡང་བོད་པའི་ནང་ལ་ད་ཐེངས་དང་པོ་རེད་བ་ལབ་བྱས་འདི་གི་མིང་འདྲ་བོ་བྱས་ཡང་First Tibetan Stand Up Comedian ལབ་མིང་ཅིག་ལིག་ར། དེ་འདི་འདྲ་འདྲ་བོ་མིང་སྐམ་པོ་ཅིག་ལ་དགའ་སྐྱོ། འོ་དེ་འདྲས་ཕྱིན་ཐོན་གྱི་ཡོད་ཡིན་ཙང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། མི་ལ་བཟོ་ལྟ་མེད་པ་ཆགས་འགྲོ་གི་ཡོད་རེད། མི་ལ་མཐོང་མེད་པ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། སྒྲིག་འཛུགས་ནང་ལོགས་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ད་ཡོང་མཁན་དེ་ཚོ་མཐོང་གི་འདུག་ང་ཚོ་གི་བཟོ་ལྟ་ག་འདྲས་འདུག་ད་ད་ལྟ་བར་དུ་ང་ཚོ་གི་ད་དེ་ཊི་བེཊ་ཊི་ཝི་ནས་ལྟ་ཡ་མེད་ཡིན་ཙང་ཧ་གོ་གི་ཡོད་མ་རེད། ཊི་བེཊ་ཊི་ཝི་ནས་ལྟ་ཡ་ཡོད་ནི་གསུངས་པ། ད་ང་ཚོ་གི་མི་རེ་རེ་གཉིས་གཉིས་ཀྱི་ཁོག་པ་ནང་ཐར་སྐྱོ་ན་ཤེས་བཞིན་མཐོང་གོ་ཁོ་རང་ཚོ་གི་སྐད་ཆ་བཤད་སྟངས་ཚོ། ད་འདི་མཐོང་ཡོང་དུས་སྒང་ལ་ཁོ་རང་ཚོ་ལ་ཡོན་ཏན་ག་ཚོད་འདུག་དང་མི་འདུག་ལྷ་རམས་པ་འབུམ་རམས་པ་དང་དགེ་བཤེས་རེད་འདུག་དང་རེད་མི་འདུག་ང་ཚོ་མཐོང་གོ་ཧ་གོ་ས། གཞན་མ་གཏོགས་ཁོ་ཚོ་ག་རེ་ཤེས་ཤེས་རོ་ཨ། སུས་ཧ་གོ་ར། ཨ་ནི་ད་སློབ་སྦྱོང་ཞེ་པོ་ཅིག་ཡོད་ན་མ་གཏོགས་ཕ་གི་གྲོས་ཚོགས་ནང་སླེབས་ཀྱི་མེད་ལབ་གོ་རེད། མཐའ་མ་མཐའ་གཞུག་ལ་དེ་གྲོས་ཚོགས་དེ་ནང་ལོགས་ལ་དེབ་སེར་པོ་གི་ངག་ནས་ཨ་ནི་མིང་བརྗེ་པོ་རྒྱབ་དགོས་ཡ་དང་ཨ་ནི་RC་རག་དགོས་ཡ་དང་དེ་སྒང་ལ་སྐད་ཆ་མང་པོ་ཅིག་བཤད་སོང་། ད་ལྟ་བཤད་དུས་སྒང་ལ་འདི་གང་ག་ཁོ་རང་ཚོ་གི་སོ་སོ་གི་ལོ་རྒྱུས་དྲང་རྒྱུ་རེད་དེ་མ་གཏོགས་མི་མང་ལ་ཕན་ཐོགས་རྒྱུ་རེད་མི་འདུག་ཨ། ཧ་གོ་སོང་། ད་ལྟ་བར་དུ་ཁོ་རང་ཚོ་ལ་བར་ཌེ་མི་གཅིག་ལ་བར་ཌེ་བཞི་བཞི་དེ་འདྲ་འཁྱེར་ཡ་ཡོད་དུས་སྒང་ལ་ཧང་སང་ཡ་རོ། ད་དེའི་གང་ག་གར་སྟོན་གོ་ལ་དེ་སྒང་ལ་མི་དེ་ལ་རྣམ་དཔྱོད་མེད་པ། སོ་སོ་གི་ཤོག་གུ་གཅིག་གི་ཕོམ་ཤོག་ཅིག་ཡག་པོ་ཅིག་བརྟན་པོ་ཡག་པོ་ཅིག་རྒྱག་ཤེས་ཀྱི་ཡོད་མ་རེད། སོ་སོ་གི་བར་ཌེ་ག་དུས་ཡིན་མིན་ཧ་གོ་གི་ཡོད་མ་རེད། ཚེས་གྲངས་ལོགས་ཀ་ལོགས་ཀ་ལོ་ལོགས་ཀ་ལོགས་ཀ་དེ་འདྲས་བྱས་ནས་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བསྡད་ཀྱི་ཡོད་ལབ་དུས་སྒང་ལ་མི་དེ་སློབ་སྦྱོང་ཡོད་མཁན་རེད་པས་ལབ་བྱས། ད་དེ་འདྲའི་འདྲ་བོ་གི་ད་སྤྱི་འཐུས་ཡིན་པ་ཙམ་ལ་ཞེ་པོ་སློབ་སྦྱོང་ཡོད་མཁན་དང་མི་ལ་མཐོང་ཡོད་མཁན་ཅིག་ཆགས་ཀྱི་ཡོད་ན། ད་མི་སྤྲང་པོ་འདྲ་བོ་དེ་ག་ལབ་དགོས་རེད། མི་ཆོ་སྤྲང་འདྲ་བོ་དེ་ཚོ་ང་ཚོ་གི་སྤྱི་ཚོགས་ཀྱི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སླེབས་ཀྱི་འདུག་ལབ་དུས་སྒང་ལ་ཧ་ལས་རོ། བསམ་བློ་བཏང་ཡ་རེད་ད། དེ་འདྲས། དེ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ལ་ང་ཚོ་ཡིད་ཆེས་འགྲོ་དགོས་ཡ་ཡོད་མ་རེད་ལབ་དེ་རྒྱུ་མཚན་འདི་རེད། ད་ང་ཚོ་སྤྱི་ཚོགས་དེ་དངོས་གནས་ཚ་རུ་པོ་བཟོ་གི་ཡིན། ཡག་པོ་ཅིག་བཟོ་གི་ཡིན། དེ་ང་ཚོ་དེ་མ་གནས་རང་གནས་རེད། དེ་ང་རང་ཚོ་བོད་པའི་གི་ད་སོ་སོ་འདས་པའི་རིང་ལ་ཡ་རེད། ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ཡོང་རྒྱུ་འདི་སྒང་ལ་ལྟ་ནས་བློས་བཏང་བྱས་འདུག་མ་རེད་བ། མ་འོངས་པ་ལ་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་བ། བོད་པ་ཟེར་མཁན་དེ་ང་ཚོ་མཉམ་དུ་རྫོགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ང་ཚོ་བསམ་བློ་རྒྱུན་རིང་པོ་བཏང་དགོས་དུས་སྒང་ལ་ད་ང་ཚོ་དངོས་གནས་སྒྲིག་འཛུགས་དེ་དངོས་གནས་གཏན་འབེབས་ཡག་པོ་བྱེད་དགོས་ཀྱི་འདུག་སྒྲིག་འཛུགས་དེ་དངོས་གནས་བརྟན་པོ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་སྒྲིག་འཛུགས་ནང་ལ་ཡོང་མཁན་དེ་ཚོ་ལ་ཡང་ང་ཚོ་གི་དོ་དམ་པོ་ཡག་པོ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་དེ་འདྲའི་བྱས་པ་ཡིན་ན་འགྲིག་གི་མི་འདུག་ལབ་ནས་ད། ངས་ཀྱི་དེ་ལྟ་དེ་འདྲ་བོ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་གི་བསམ་བློ་འཁྱེར་སྟངས་དེ་དེ་འདྲས་ཅིག་འཁྱེར་དགོས་ཀྱི་ཡོད་རེད། ག་ཅི་ལབ་པ་ཡིན་ན་ངས་བཤད་ཀྱི་འདུག་ལབ་ནས་གཅིག་པོ་མ་རེད་ད། དེའི་སྒང་ལ་དེ་སྒྲིག་འཛུགས་དེ་བརྟན་པོ་ཡག་པོ་ཆགས་སོང་ན་དེ་ང་ཚོ་ཚང་མ་ལ་ཕན་ཐོགས་ཀྱི་ཡོད་རེད། ང་རང་ཚོ་ཚང་མའི་གི་སྤུ་གུ་མ་འོངས་པ་གི་སྤུ་གུ་འདི་ཚོར་ཕན་ཐོགས་ཀྱི་ཡོད་རེད། ད་མ་འོངས་པ་གི་སྤུ་གུ་ལབ་ན་ཧ་ལམ་མ་སོང་ན་མི་གཞན་པ་ཞིག་གི་སྤུ་གུ་ཡིན་པ་འདྲ་བོ་ཆགས་ཀྱི་འདུག་དངོས་གནས་བྱས་ན་སོ་སོ་ནང་ལོགས་ལ་སྤུ་གུ་ཡོད་པ་ཡིན་ན་དེ་ཚོ་ཡི་འཚར་ལོངས་བྱེད་དགོས་ཀྱི་རེད་བ། དེ་ཚོ་ཡི་དབུགས་བཏང་དགོས་ཀྱི་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ། འོ་འདི་དབུགས་བཏང་ས་ལ་དོ་དམ་པོ་མ་བྱུང་ན། བཙན་གཡེམ་བྱུང་བ་ཡིན་ན་རེད། བཙན་གཡེམ་བྱེད་ཐབས་བྱས་པ་ཡིན་ན་རེད། དེ་འདྲས་ལ་ཡང་སྐད་ཆ་བཤད་མ་ཐུབ་ཡ་གི་སྤྱི་ཚོགས་ཅིག་ང་ཚོ་གི་སྤུ་གུ་དེ་ཚོ་ལ་སྤྲད་པ་ཡིན་ན་དཔེ་གསར་པ་རེད་བ། དེ་བྱས་ནས་ང་ཚོ་གི་སྤྱི་ཚོགས་དེའི་ནང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་གུ་ཡངས་མོ་བྱས་ནས་ཁོ་རང་ཚོ་སྒྲིག་གཞི་དང་མ་འགལ་བ་འགྲོ་ཐུབ་ཡ་དང་གཅིག་སྒྲིག་གཞི་གི་འོག་ལ་བརྩི་བཀུར་དང་གུས་བརྩི་གི་རྣམ་པ་ནས་འགྲོ་ཐུབ་ཡ་དང་གཉིས། དེ་ནས་འདི་ནང་ལོགས་ལ་གཞན་གྱིས་མ་འགྲིག་པ་ཅིག་བྱས་སོང་ན་སུ་དང་སུ་ཡིན་པ་ཡིན་ན་ཡིན། རིན་པོ་ཆེ་བླ་མ་ཡིན་ན་ཡིན། ཉ་ལི་དང་རྒྱ་རིགས་ཡིན་པ་ཡིན་ན་ཡིན། དེ་ཚོ་ལ་ཡང་མཛུབ་གུ་བཙུགས་ཐུབ་ཡ་གི་ང་ཚོ་གི་ག་ལབ་དགོས་རེད། བློ་ཁོག་ཅིག་ཁོང་ཚོ་གི་བྱས་ན་རེད་མ་བྱས་ན་རེད། དེ་ང་རང་ཚོ་གི་ལམ་ཁ་དེ་འདྲས་ཅིག་ང་ཚོ་གི་བཟོ་ཐུབ་པ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། འགྲིག་གི་མི་འདུག་ཡིན་ལབ་པ་ཡིན་ན། དོན་དག་དོན་དམ་པ་དང་མཉམ་དུ་ཡོང་པ་ཡིན་ན་ཡིན་ད་ཡིན། ང་ཚོ་བཟོས་ཆོག་གི་རེད་བ་ལབ་ནས། གཅིག་པ་གཅིག་རྐྱང་། རང་བཙན་ཁ་སྒེར་པ་དེ་ཚོ་ཡིན་ནའི་རང་བཙན་རྩོད་ཀྱི་ཡིན་ལབ་ནས་ཁ་སྐམ་པོ་གཅིག་པོ་མེད་པ་བྱས། ད་རྒྱུ་མཚན་ལ་དྲངས་ནས་དང་ཨ་ནི་དངོས་གནས་ཐབས་ཤེས་དང་འཆར་གཞི་ཡོད་པ་ཡིན་ན་ཁྱེར་ནས་ཤོག་ད་ཡིན་ད་ཡིན་ལབ་ནས་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་ཚོ་ཡང་ད་ག་རང་ལབ་ཀྱི་ཡོད་རེད་རོ། དེ་མ་གཏོགས་ང་ཚོ་དགྲ་བསགས་དགོས་ཅི་ཡོད་མ་རེད། ད་ཁ་སྐམ་པོ་གི་ཁྱོད་རང་ཚོ་རང་བཙན་རང་བཙན་རང་བཙན་ལབ་ཡོད་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་དངོས་གནས་སེམས་གཏིང་ནས་མིའི་ཁོག་པ་ནང་ཐར་གྱི་མ་རེད། སེམས་གཏིང་ནས་ཁྱོད་རང་ཚོ་གི་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་ཡང་མི་འགའ་ཤས་ཀྱིས་ད་ག་རང་མིང་ལ་ཨ་ནི་རྩེད་མོ་རྩེ་གི་ཡོད་རེད། ང་རང་ཚོ་ཌའི་ལོག་བྱེད་དགོས་བསམ་ན་ཌའི་ལོག་བྱེད་ཡ་མེད་པ་བཟོ་གི་ཡོད་རེད། ང་རང་ཚོ་ག་བ་ག་ས་ལ་གནས་བསྡད་རྒྱུ་སོ་སོ་རྐང་པ་བཙུགས་ནས་ལངས་བསྡད་ས་གི་ ས་ཆ་འདི་ལ་བསྡད་མ་བཅུག་ཡ་གི་ལས་ཀ་ཅིག་ཁྱེད་རང་ཚོ་རང་བཙན་ཁ་ལ་བརྩོན་བྱེད་ཀྱི་ཡོད་རེད་ད། དེ་ཡིན་དུས་སྒང་ལ་ང་ཚོ་ལ་དཀའ་ངལ་དེ་ཐོན་གྱི་འདུག་ལབ་ཡོད་རེད། དེ་བྱས་ནས་ཁྱེད་རང་ཚོ་མགོ་སྐོར་མ་ཐེབས་ལབ་ཡོད་རེད་མ་གཏོགས་ཁྱེད་རང་ཚོ་དངོས་གནས་རང་བཙན་ཡིན་དེ་ཡིན། བོད་དེ་བོད་པ་གི་རེད་མ་གཏོགས། དེ་བོད་དེ་རྒྱ་ལ་ད་ཡ་དང་རྒྱ་གི་ཧམ་པ་བཤད་འཕྲོག་པ་ཙམ་ལ་རྒྱ་གི་ཆ་ཡ་དེ་འདྲ་ཡོང་དགོས་ར་སྲིད་གི་མ་རེད། དེ་བོད་པ་གི་རང་རེད། ཡིན་ན་ཡང་། ང་རང་ཚོ་རང་བཙན་རྩོད་ཡ་ལ་ཨ་ལེ་དང་པོ་བོད་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བོད་ནང་ལོགས་ལ་ང་ཚོ་གི་རང་བཙན་ལབ་ནས་ཨ་ནི་རང་བཙན་རྒྱ་མི་ལ་ད་ག་འདྲས་རྩོད་དགོས་ན་རྩོད་དགོས་ཀྱི་ཡོད་རེད། དམག་རྒྱག་ནི་ཡིན་ན་རེད། རྡུང་ནི་ཡིན་ན་རེད། ཨ་ནི་མཆན་སྡུག་རིགས་ངན་ཚིག་རྒྱག་ནི་ཡིན་ན་རེད། ཕ་གི་ལ་འགྲོ་ནས་རྩོད་དགོས་ཀྱི་ཡོད་རེད། ཕ་གི་ལ་ནི་ང་ཚོ་འགྲོ་ནས་རྩོད་ཐུབ་ཀྱི་མ་རེད་བ། ཕ་གི་ལ་ནི་མི་འཇམ་འཇམ་རི་རི་སྙིང་རྗེ་ཐག་ཆོད་ཅིག་འགྲོ་གི་རེད་བ། ད་ང་ཚོ་དེ་བཙན་བྱོལ་ནང་ལ་ཡོད་ཚར་བའི་རྗེས་ལ་དེ་ནས་མ་ཞེ་དྲག་བཤད་སོང་ན་དེ་ཨ་རི་དང་ཁེ་ན་ཌ་དང་ཡོ་རོབ་དང་དེ་ཚོ་གིས་ང་ཚོ་བོད་པ་སྦ་ར་སྒང་འདི་གི་དོན་དག་ལ་ཁོ་ཚོ་དམག་རྒྱག་ནས་རང་བཙན་རྩོད་འགྲིག་གི་མ་རེད་ང་ཚོ་ལ། དེ་ང་ཚོ་འགོ་ཚུགས་དགོས་ཀྱི་ཡོད་རེད། དེ་བྱས་ནས་ད་ལྟ་བར་དུ་འདས་པའི་རིང་ལ་ཁྱེད་རང་ཚོ་གིས་ལབ་ཀྱི་ཡོད་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་གཏོགས་ང་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་རྒྱབ་ལོག་གི་མེད་ད་ལབ་ཀྱི་ཡོད་རེད། རྒྱབ་ལོག་གི་མེད་པ་ཡིན་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རང་བཙན་ལབ་ནས་ཨ་ནི་ཨི་མོ་ཤི་ནལ་ཆགས་ནས་ཨ་ནི་འདུག་རྒྱུགས་འགྲོ་ཡ་དེ་ཡག་པོ་མ་རེད་ད་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ལ་བསམ་བློ་བཏང་ཐུབ་ཐུབ་མི་འདུག་པས། བསམ་བློ་ཡག་པོ་བཏང་ད། རེད་བ། དངོས་གནས་སྐར་མ་གཅིག་གོ། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ལ་བསམ་བློ་བཏང་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་ད་རང་བཙན་སྐམ་པོ་འདྲ་བོ་ཅིག་འཁྱེར་ནས་རང་བཙན་ལབ་མཁན་དེ་ཚོ་ལ་མགོ་སྐོར་མ་ཐེབས་ཨ། དེ་ཚོ་ཆབ་སྲིད་ཀྱི་མི་སྣ་རེད། ཆབ་སྲིད་ཀྱི་མི་སྣ་སྒང་ལ་བཞག་ཞོག་ཁྱེད་རང་ཚོ་མགོ་ཚོས་ཡ་དེ་ང་གི་དབུ་མའི་ལམ་གྱི་ལྟ་བ་སྒང་ནས་ང་ཚོ་དངོས་གནས་ག་བ་ལ་བསྡད་ན་བསྡད་ཐུབ་ཡ། འགྲོ་གི་ཡིན་ལབ་ན་འགྲོ་ཡ་འགྲིག་ཡ། དངོས་གནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངང་ནས་འགྲོ་བ་མི་གི་ཐོབ་ཐང་རྩོད་དགོས་རེད། འགྲོ་བ་མི་གི་ཐོབ་ཐང་ཟེར་མཁན་དེ་རྒྱལ་ཁབ་ཡོད་མཁན་གྱི་ལུང་པ་ལ་ཡང་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་རྩོད་ཡོང་དུས་སྒང་ལ་ང་ཚོ་ག་བ་བསྡད་ན་ག་བ་ལ་ག་རེ་བྱས་ནས་བྷེན་ཆགས་ཀྱི་ཡོད་རེད། འདི་གི་དོན་དག་ལ་རྒྱལ་བ་རིན་པོ་ཆེ་ལགས་ལ་སྤེན་ནས་སྤེན་གྱི་ལོ་ཡར་ཅིག་གིས་ཨ་ནི་ག་ལབ་དགོས་རེད། ཁྲིམས་ཐོག་གི་སྒང་ལ་བླ་མ་ཀུན་བཟང་ལབ་མཁན་དེ་གི་སྒང་ལ། བླ་མ་ཀུན་བཟང་ལབ་ན་དབྱིན་ཇི་བླ་མ་ཅིག་རེད། ཁོ་ལ་ད་སེག་ཤུ་ཨལ་ཨེ་སོལ་གྱི་སྒང་ལ་ཁོ་ལ་ཁྲིམས་ལ་བཅུག་འདུག་ཨ། དེ་བཅུག་པ་དང་མཉམ་དུ་ཁོས་ག་ལབ་དགོས་ལབ་ན་ད་དེ་རྒྱལ་བ་རིན་པོ་ཆེ་ལགས་ལ་དེ་ཁ་སང་ཀེས་དེ་ནང་དྲུད་ཡོང་གོ། དྲུད་ཡོང་མ་ཟད་ད་དུང་རྒྱལ་བ་རིན་པོ་ཆེ་ག་ལབ་དགོས་ལབ་ན། ད་ལྟ་བོད་པ་དེ་ཚོ་གང་ག་འཛམ་བུ་གླིང་ལ་སྲན་མ་ནང་བཞིན་འཐོར་ནས་ག་བ་ག་ས་གི་སི་ཊི་ཛན་ཟིན་མེད་ཡ་དེ་རྒྱལ་བ་རིན་པོ་ཆེ་གི་སྲིད་བྱུས་རེད་ལབ་དགོས། དེ་རྒྱལ་བ་རིན་པོ་ཆེ་གི་སྲིད་བྱུས་རེད་པས། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ཁྱོད་རང་ཨ་རི་རྒྱུགས་ཨ། ཁྱོད་རང་ཁེ་ན་ཌ་རྒྱུགས་ཨ། ཁྱོད་རང་ཡོ་རོབ་རྒྱུགས་ཨ་ལབ་ལབ་སེ་ལབ་མ་སོང་ཨ། དེ་ང་རང་ཚོ་སོ་སོ་ཨ། ད་ཕ་གི་དལ་བ་ཟ་ནས་འགྲིག་གི་མི་འདུག་མདོག་མདོག་རོ་ཨ། མང་ཆེ་འདུག་རྒྱུགས་སླེབས་ཀྱོག་རོ་ཨ། མང་ཆེ་ད་རང་བཙན་ཁོ་རང་བཙོང་ནས་སླེབས་ཀྱོག་རོ་ཨ། དྲང་པོ་བཤད་ན་ཨ། ཨེམ་བྷ་སི་ལ་འགྲོ་ནས་རྒྱུག་པ་ཤར་སོང་། པུ་ལིས་ཀྱི་རྒྱུག་པ་ཤར་སོང་ལབ་ནས་དེ་བ་ལ་སི་ཊི་ཛན་ཞུ་ག་སླེབས་ཀྱོག་འདྲ་རོ་ཨ། དེ་ཚང་མ་ཡིན་ཚར་བ་རྗེས་ལ་དེ་བ་ནས་སྤྲད་པ་རེད་ཞུ་གི་རེད། དེ་དབུ་མའི་ལམ་གྱི་ལྟ་བ་སྒང་ནས་སྙིང་རྗེ་སྒོམ་ནས་ཁྱེད་རང་ཚོ་ལ་ང་ཚོ་ལ་བསམ་ཤེས་བྱས་ནས་རང་ལས་གཞན་གཅེས་ཨ་བསམ་ནས་ང་ཚོ་ལ་ད་འདུག་ཤུགས་གནང་བ་རེད། ད་གནང་བ་འདི་སྒང་ལ་ང་ཚོ་བསྡད་ཚུགས་དགོས་ཀྱི་ཡོད་རེད། ད་འདོད་བསྡད་མ་ཚུགས་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱེད་དུས་སྒང་ལ་ཁྱེད་རང་ཚོ་གི་ཇབ་རྒྱག་གི་ཡོད་རེད། དེ་གི་དོན་དག་ལ་སྤྱན་རས་གཟིགས་སྐུ་ཤ་གླེན་པ་གི་དངོས་གནས་མིང་ལ་ནག་ཐིག་རྒྱག་གི་ཡོད་རེད། ད་ང་རང་ཚོ་གི་མི་གིས་ད་ང་རང་ཚོ་ནང་ལོགས་ལ་མགོ་མ་ཚོས་ནས་ཅིག་རྒྱག་གི་ཡོད་རེད། དགྲ་རྒྱ་མི་ནི་ཡོད་ཡོད་ག་རེད། ད་ཕྱི་ལོགས་གི་མི་དེ་ཚོ་ཕྲག་དོག་ལངས་ནས། ཕྲག་དོག་ལངས་ནས་དེ་འདྲའི་བྱས་ནས་སྐྱོན་འཛུགས་ཅིག་བྱས་ཡོང་དུས་སྒང་ལ་ང་ཚོ་ལ་དག་ས་རེད་པས། ད་གའོ་ཧྥིན་ཏེ་འདྲ་བོ་ཅིག་ཡིན་ན་དབུ་མའི་ལམ་ལབ་ནས་ལ་དག་གི་མ་རེད་ལབ་མཁན་མི་དེ་ཡིན་ན་དངོས་གནས་ལ་དག་གི་མ་རེད་ད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་ལ་སྐྱོན་འཛུགས་དེ་འདྲའི་ཆེན་པོ་བྱེད་ཀྱི་ཡོད་རེད་ད། སྤེན་ལ། ལོ་ཡར་ཅིག་གིས་དེ་ཁྲིམས་ཁང་ནང་ལ་སླེབས་རེད་དེ་སྐད་ཆ་དེ། དེ་འདྲའི་ཡིན་དུས་སྒང་ལ། དངོས་གནས། ང་ཚོ་གི་བྱེད་སྟངས་བྱེད་ལུགས་སྡུག་ཅག་དེ་གི་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཚང་མ་blame on me, blame on me. ནོར་འཁྲུལ་གང་ག་ཡར་ལ་ང་ལ་བཙུགས་ཤོག་ཨ། ཁྱོད་ཚོ་དོལ་རྒྱལ་གྱི་འདྲེ་དེ་ཕ་ག་ག་ས་བཞག་བཞག་དུས་སྒང་ལ་ཁྱོད་རང་ཚོ་བཞག་ཡ་ལ་ཞེད་ཀྱི་འདུག་ན། ང་ལ་ཁ་བཙུགས་ཤོག་དང་ངས་གདོང་ལེན་བྱེད་ཤོག་ལབ་ནས་གསུང་གི་ཡོད་རེད། ད་ང་ཚོ་གི་མ་འགྲིག་པ་བྱེད་རྒྱུ་དེ་གང་ག་གདོང་ལེན་དེ་རྒྱལ་བ་རིན་པོ་ཆེ་གིས་བྱས་ཡོང་དུས་སྒང་ལ། ཨ་ནི། གངས་སེང་གིས་ལབ་ཀྱི་འདུག་ཨ། མི་གཅིག་ལ། ག་ལབ་དགོས་རེད། མི་གཅིག་ལ་ཧང་སང་གི་རེད་ད། མི་མང་ལ་ཧང་སང་གི་རེད་ལབ་ཀྱི་འདུག་ཨ། ད་ཁོ་གི་འགྲན་བསྡུར་གྱི་རྣམ་པ་བསྟན་གྱི་འདུག་ཨ། ད་འགྲན་བསྡུར་གྱི་རྣམ་པ་བསྟན་པ་ཡིན་ནའི་འཁྱོག་ས་རེད་པས། ཨ་ལེ་དང་པོ་འདི་མི་གཅིག་འདི་གི་ས་ཆ་ལ་ཡོང་ཡ་ལ་ཁྱོད་རང་འཁྱོག་ས་རེད་པས། མི་གཅིག་འདི་འདྲ་བོ་ཆགས་ཡ་ད་ཕ་ཚེ་ཕ་རེད་ཡ། མི་གཅིག་འདི་ལ་དགོངས་སེལ་རྒྱག་ཡ་དང་ཁྱོད་རང་གི་ལྗིད་ཁོག་ཆེ་ལོས་རྒྱག་ཡ་ད་ཕ་ཚེ་ཕ་རེད། དེ་མི་གཅིག་འདི་གི་ཆུ་ཚོད་24་ང་ཚོ་ཚང་མ་ལ་ཡོད་རེད། ཡིན་ནའི་མི་གཅིག་དེ་གི་དངོས་གནས་དཀའ་ལས་དེ་འདྲས་མི་ལུས་ཧྲིལ་པོ་ཅིག་དཀའ་ལས་བརྒྱབ། མི་མང་པོ་དེ་འདྲས་ཅིག་སྐྱོང་། འཛམ་བུ་གླིང་ལ་འོད་དམ་པ་གང་ན་ཤེས་ཀྱི་འཛམ་བུ་གླིང་གང་ག་ལ་ཁྱབ་བྱས་ཏེ་ཁྱེད་རང་གིས་ཐུབ་པས་ཐུབ་ས་རེད་པས་ལས་བྱ་ཐུབ་ཀྱི་མ་རེད་བ། དེ་འདྲས་ལབ་དུས་སྒང་ལ་སྐྱིད་པོ་རྒྱག་པ་དེ་ཁྱོད་རང་བསྡད། སྡུག་པོ་དེ་ཕར་བཏང་། ད་ལྟའི་མི་གཅིག་ལ་རག་ལས་ཀྱི་རེད་དང་མི་མང་ལ་རག་ལས་ཀྱི་རེད་ལབ་འགྲོ་སྐད་ཆ་དེ་ཚོ་བཤད་དེ་ཧ་ལས་པའི་ཚབས་ཆེན་པོ་རེད་བ། དེ་ང་ཚོ་བོད་མི་མང་གིས་བསམ་བློ་བཏང་དགོས་ཡ་རེད། ད་ང་ལ་ནམ་ཞག་རྒྱུན་དུ་ནས་ཉན་བསྡད་མཁན་དེ་ཚོ་མང་པོ་ཅིག་གིས་ནི་དེ་ཚོ་སྐད་ཆ་ཧ་གོ་གི་རེད། ངས་དེ་ཚོ་ལབ་དགོས་ཡ་ཆགས་ཀྱི་མ་རེད། ཡིན་ན་ཡང་ཞར་དང་ཞོར་ལ་ག་ལབ་དགོས་རེད། སྤུ་གུ་ལོ་ཆུང་བ་དེ་ཚོ་ཡིན་པ་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ད་ཚང་མས་ཀྱིས་ཧ་གོ་གི་རེད། དེ་ཡིན་ན་ཡང་བཀའ་དྲིན་ཆེན་པོ་རེད་ལབ་ན་གཅིག་པུ་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་འདྲས་རེད་ལབ་དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད་ད། ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་དགོས་ས་ལ་དེ་ཚོ་ཐ་ཐ་ཐ་གཡུག་དགོས། ཧ་གོ་སོང་ཨ། དེ་གཡུག་ངས་མ་རག་དེ་གང་ལ་ཨ་ནི་དེ་ངན་པ་ལ་སོང་ངན་པ་ལག་ཁྲེ་ཁ་བ་ཁ་ས་ནས་རོ་འདྲ་པོ་དེ་ཚོ་ལངས་ཡོང་ནས་སྐད་ཆ་ཁ་མ་རྒྱག་གི་འདུག་ཨ། ཨོ་དེ་ཚོ་རྒྱག་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ཚང་མས་ཧ་གོ་གི་རེད། ཡིན་ནའི་ག་འདྲས་རེད་ལབ་ཡ་དེ་ཨ་ནི། དུས་དང་རྣམ་པ་མཉམ་དུ་ཕ་གིར་དྲི་བ་བསྐུར་མཁན་དེ་སུ་རེད་དོ། རང་བཙན་ཁ་སྒེར་པ་ཅིག་ཡིན་ན་རང་བཙན་ཁ་སྒེར་པ་ལ་འདུག་སེ་བླུག་དགོས་ཀྱི་རེད། དོལ་རྒྱལ་བཤད་མཁན་ཅིག་ཡིན་ན་དོལ་རྒྱལ་ལ་འདུག་སེ་བླུག་དགོས་ཀྱི་རེད། ཨ་ནི་དེ་ནས་རྒྱ་མིའི་དགྲ་ཡིན་ན་རྒྱ་མིའི་དགྲ་ལ་འདུག་སེ་བླུག་དགོས་ཀྱི་རེད། འོ་དེ་འདྲས་བྱས་ནས་ཨ་ནི་ཕྱི་ལོགས་ཀྱི་དབྱིན་ཇི་དེ་ཚོ་ཡིན་པ་ཡིན་ན་དབྱིན་ཇི་གི་ཨ་ནི་ད་ལྟ་ལབ་ཀྱི་ད་རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ལ་བོད་པ་དེ་ཚོ་བླུགས་ནས་ཨ་ནི་བད་ཀོ་ར་ཕ་གི་ཕ་གི་ལུང་པ་དེ་ཚོ་གི་སི་ཊི་ཛན་ཟིན་ནས་དེ་རྒྱལ་བ་རིན་པོ་ཆེ་གི་སྲིད་ཇུས་རེད། སོ་སོ་ལ་ལུང་པ་ཡོད་མ་རེད། དེ་བྱས་ནས་ཕྱི་ལོགས་ལུང་པ་ལ་ཨ་ནི་བོད་མི་མང་དེ་ཚོ་བཏང་ནས་སི་ཊི་ཛན་ཟིན་བཅུག་རེད་ལབ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་ལ་ལན་འདུག་སེ་རྒྱག་དགོས་རེད། ང་དེ་ཨ་རི་ལ་ཡོང་ཡིན། ང་རང་གི་ངང་ནས་ཡོང་ཡིན། ཧ་མ་གཏོགས་ང་ལ་རྒྱལ་བ་རིན་པོ་ཆེ་གིས་བཏང་མ་སོང་ཟེར་ལབ་ནས་ལན་འདེབས་རྒྱག་དགོས་རེད། ཧ་གོ་སོང་ཨ། འོ་དེ་འདྲས་བྱས་ནས་ང་ཚོ་གི་ལས་ཀ་ག་རེ་དེ་ག་རེ་ཡིན་པ་ཡིན་ན་ཡང་། ང་ཚོ་གི་བཀའ་དྲིན་ཆེན་པོ་རེད། ཁོ་དཔེ་ཡག་པོ་རེད་ལབ་འདུག་ཡག་པོ་ཡིན་པ་ཡིན་ན་ཡག་པོ་ག་འདྲས་རེད་ལབ་དེ་ང་ཚོ་ཚང་མས་ཀྱི་ཧ་གོ་ཐུབ་ཡ། སློབ་སྦྱོང་བསླབ་པ་ཡིན་ན་སློབ་སྦྱོང་གི་ཌི་ཊེལ་ལ་འདུག་སེ་བྱས་ནས་བསླབ་དགོས་ཡ། སྤུ་གུ་དེ་ཚོ་གི་ཡིན་ན་ཤེས་ཐུབ་ཡ། ང་ཚོ་གི་དེ་འདྲས་བྱས་ནས་ཨ་ནི་ང་ཚོ་གི་གོ་བ་ཅིག་བླུག་ཐུབ་ཀྱི་རེད། དེ་འདྲས་ཅིག་ཤེས་ཐུབ་ཡ་ཅིག་ང་ཚོ་གི་བཟོ་ཐུབ་ཀྱི་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་ད། ང་ཚོ་ཚང་མ་བཀའ་དྲིན་དྲན་དགོས་རེད་ད་ལབ་ནས་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཡིན་པ་ག་འདྲས་རེད་ལབ་དེ། ཤེས་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་ཡིན་པ་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་བཀའ་དྲིན་ཆེན་པོ་ངོ་མ་ཏིག་ཏིག་དེ་ཁྱེད་རང་ཚོ་གི་མི་ལ་ལན་འདེབས་རྒྱག་དགོས་ན་ག་འདྲས་རྒྱག་དགོས་རེད་ལབ་དེ་ང་ཚོ་གི་བསླབ་དགོས་ཀྱི་ཡོད་རེད། བསླབ་ནི། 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 ད་ལྟའི་ཁོ་རང་ཚོ་ལ་བསམ་བློ་བཏང་ཡ་བཟོ་དགོས་ཀྱི་ཡོད་རེད། རེད་དང་མ་རེད་ཁྱེད་རང་ཚོ་རི་སར་ཆི་བྱས་ནས་ལྟ་དང་། ད་ངས་བཤད་བསྡད་ཡ་དེ་སི་པེན་ནང་ལོགས་ལ། སི་པེན་ལོ་ཡར་དེ་གིས་རྒྱལ་བ་རིན་པོ་ཆེ་ལ་སྐྱོན་འཛུགས་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ཧ་ལས་པ་ཚབས་ཆེན་པོ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སེག་ཤུ་ཨལ་ཨེ་སོལ་ཊི་ལབ་ཡ་དེ་བླ་མ་གྲྭ་ཆས་གོན་མཁན་དེ་ཚོ་གིས་བྱེད་ཀྱི་ཡོད་པ་དེ་ཡོངས་གྲགས་རེད། དེ་གི་སྒང་ལ་རྒྱལ་བ་རིན་པོ་ཆེ་ལ་དྲི་བ་དེ་འདྲས་སླེབས་ཚར་བ་རེད། ང་རང་བོད་པའི་གི་ནང་ཆོས་ནང་ལོགས་ལ་ཨ་ནི་བླ་མ་གྲྭ་པ་གི་བུ་མོ་ལ་ལག་པ་འཐམ་ཡ་དང་བུ་མོ་ལ་བཙན་གཡེམ་བྱེད་ཆོག་གི་ཡོད་རེད་པས། སྒྲིག་འཛུགས་ཅིག་ཡོད་རེད་ཡོད་མ་རེད་པས་ལབ་ནས་དྲི་བ་དེ་འདྲས་སླེབས་ཡོད་རེད། དེའི་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ལན་འདེབས་རྒྱག་ཡོད་རེད། ཡོད་མ་ཟད་དངོས་གནས་མ་ཅིག་ཀློག་བཞག་དུས་སྒང་ལ་ཁོ་རང་ཚོ་ལ་ཡོད་བཞག་པ་ལས་ལྷག་ཙམ་ཅིག་ང་རང་ཚོ་བོད་པའི་གི་ནང་ཆོས་ནང་ལ་ཡོད་རེད། ཡིན་ནའི་ང་ཚོ་བོད་པའི་ནང་ཆོས་ནང་ལོགས་ལ་འདི་འདྲའི་འདྲ་བོ་གི་སྒྲིག་འཛུགས་ལ་སུ་འགྲོ་གི་ཡོད་རེད། འགྲོ་གི་ཡོད་མ་རེད། མ་འགྲོ་དུས་སྒང་ལ་ང་ཚོ་དེ་ཚོ་ལ་དངོས་གནས་གནད་འགག་ཆེན་པོ་ལ་བརྩིས་ནས་འདི་མདུན་ལ་བཞག་དགོས་ཀྱི་ཡོད་རེད། དེ་དངོས་གནས་དམ་བཅའ་འདྲ་བོ་ཅིག་ཕུལ་བ་ཡིན་ན་རེད། སྡོམ་པ་འདྲ་བོ་ཅིག་བཞེས་པ་ཡིན་ན་རེད། དེ་ཚོ་སྒང་ལ་ང་ཚོ་གི་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་རེད་མ་གཏོགས་གཞན་ང་ཚོ་མི་ཆགས་ཀྱི་ཡོད་མ་རེད་ད། ང་ཚོ་ལབ་ཡ་དེ་ད་ལྟ་ཡུ་ཊུབ་པར་ཚོ་པེ་ཤག་སློང་འགྲོ་བསྡད་ཡ་འདྲ་བོ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་ལ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཡོད་ལབ་ནས་ཨ་ནི་རྒྱ་གར་དེ་བ་ལས་ཀ་བྱེད་ཀྱི་མི་འདུག་ལབ་ཡ་ཡིན་ན་རེད། ད་མི་དེ་ཚོ་ནང་ལོགས་ནང་ལོགས་རུལ་འགྲོ་གི་ཡོད་རེད། ད་རུལ་འགྲོ་ས་དེ་ཁ་གཅིག་གཅིག་པོ་སླེབས་ཀྱི་ཡོད་མ་རེད། སོར་སི་གཅིག་གཅིག་པོ་སླེབས་ཀྱི་ཡོད་མ་རེད། སོར་སི་དེ་ག་བ་ག་ས་གང་བྱུང་མང་བྱུང་སླེབས་ཡོང་དུས་སྒང་ལ་ད་འདི་གི་སྒང་ནས་ང་རང་ཚོ་བོད་མི་མང་ལ་དངོས་གནས་སྐྱོན་བྱུང་ན་སྐྱོན་བྱུང་ས་ག་ཚོད་མང་པོ་འདུག་རབ་བྱུང་ན་ཡག་པོ་བྱུང་ཅིག་བྱུང་དགོས་ན་ཨ་བྱུང་ས་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་ཐུག་མི་འདུག་ཨ། ད་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། སྐྱོན་བྱུང་ན་སྐྱོན་བྱུང་ས་ག་འདྲས་མང་པོ་འདུག་དེ་ཡིན་ན་ཡང་ཡག་པོ་ཅིག་བྱུང་དགོས་ས་ཅིག་འདུག་ལབ་ན་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་འགྲོ་ས་མི་འདུག་ལབ་དུས་སྒང་ན་ང་ཚོ་བསམ་བློ་བཏང་དང་ང་ཚོ་དཀོན་པོ་ག་ཚོད་མི་འདུག་ཨ། རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་དང་མཉམ་དུ་ཨ་ནི་ངས་འོ་དེ་ལབ་ཡ། ཨ་ནི་ནམ་ཞིག་རྒྱུན་དུ་ནས་པཱ་ལགས་ཨ་མ་ལགས་དེ་ཚོ་གིས་ངའི་བི་ཌི་ཡོ་སྙིང་རྗེ་ཆ་ཆེན་ལྟ་གི་ཡོད་རེད། ཁ་ཤས་ང་ལ་མེ་སེ་ཇི་ག་རེ་བཏང་ལབ་ན། ད་ཁོ་རང་ཚོ་གི་བུ་བུ་མོ་ཚོ་ལབ་ཀྱི་འདུག་སྔོན་མ་ཡིན་ན་ང་ཚོ་དེ་བ་ལ་ཌིཤ་ཆེ་ནལ་ཡིན་ན་ཅིག་དང་ཨན་ཊི་ན་བཙུགས་ནས་ཀེ་བལ་ལྟ་གི་ཡོད་རེད། ད་ཚ་ང་ཚོ་ཀེ་བལ་དེ་ཚོ་གང་ག་བཅད་ནས་ཨ་ནི་ཆུ་གི་ལ་ཁྱོད་རང་གི་ར་ལྟ་གི་ཡོད། ཁྱེད་རང་གི་མཚམས་མཚམས་ཐོན་གི་འདུག་མཚམས་མཚམས་སླེབས་གི་མི་འདུག་ལབ་ཀྱི་འདུག་ད་དེ་ངེད་ཀྱི་ཡང་ད་ཡུ་ཊུབ་ནང་ལོགས་ལ་ཨབ་ལོཌ་བྱེད་མཁན་དེ་ཚོ་ཁྱེད་རང་ཚོ་དངོས་གནས་མུ་མཐུད་བྱེད་རོགས་གྱིས། སྦལ་སྡོང་མོ་རང་གིས་ཉན་གྱི་ཡོད་ན། ཁྱེད་རང་ཚོ་སྦལ་སྡོང་ལ་ངོ་ཤེས་ཀྱི་ཡོད་ན་ཁྱེད་རང་ཚོ་གིས་སྦལ་སྡོང་ལ་མེ་སེ་ཇི་སྤྲད་རོགས་གྱིས། སྦལ་སྡོང་མོ་རང་གི་བྱེད་སྟངས་དེ་ཡིས། ངེད་ཀྱི་ཆེ་ནལ་དེ་ཐེངས་གཅིག་མ་རེད། ཐེངས་གཉིས་ཨ་ཊེག་བྱས། མོ་དང་བློ་བཟང་22དང་ཨེ་ཕོ་བོལ་དང་དེ་ཚོ་གིས་ཀྱག་ཀྱག་བྱེད་རྒྱུ་དེ་ཁྱོད་རང་ཚོ་གི་ཆབ་སྲིད་ལ་གནོད་པ་རེད་ད། ཁྱོད་རང་ཚོ་གིས་ང་དང་ང་རང་ཚོ་ངེད་ཀྱི་ཕ་མ་རྒན་པ་དེ་ཚོ་གཞིས་ཆགས་ཁག་དེ་བ་ལ་ཡོད་མཁན་དེ་ཚོ་མཉམ་དུ་ཀ་ནེག་ཤན་བཅད་པ་རེད་ད། དེ་གི་སྡིག་པ་གང་ག་ཁྱོད་རང་ཚོ་འཁྱེར་དགོས་རེད་ད། ངས་བཤད་བསྡད་ཡ་དེ་ངས་ཁྱོད་རང་ཚོ་ལ་སྣ་ནག་བྱས་ནས་བཤད་རྒྱུ་མ་རེད་ད། ཁྱོད་རང་ཚོ་འདྲ་བོ་དཔེ་མཛོད་ག་ལབ་དགོས་རེད། ན་མུ་ན་ལབ་ཀྱི་རེད་བ། སྤེ་སི་མེན་ན་མུ་ན་ཐོན་བསྡད་ཀྱི་ཡོད་ཡིན་ཙང་ངས་ཁྱོད་ཚོ་ལ་དཔེ་མཛོད་ལེན་ནས་ངས་སྤྱི་ཚོགས་ནང་ལ་བཤད་པ་རེད་མ་གཏོགས་ང་ཁྱོད་ཚོ་ལ་དགྲ་བཟོ་དགོས་ཡ་རྩ་བ་ཉིད་ནས་མེད། ཡིན་ནའི་ཡང་ཁྱོད་རང་ཚོ་གི་བྱེད་སྟངས་ཀྱི་བྱས་ནས་ངས་ཀྱི་ཡང་ན་སྙིང་རྗེ་ཕ་མ་རྒན་པ་དེ་ཚོ་ཉན་བསྡད་མཁན་དེ་ཚོ་སེམས་ཁམས་འཕྲོད་བསྟེན་གྱི་སྒང་ནས་ངས་ཀྱི་བཤད་ཀྱི་ཡོད་རེད། སྤྱི་ཚོགས་སྒང་ནས་བཤད་ཀྱི་ཡོད་རེད། ཉན་སྙིང་འདོད་མཁན་ལོ་ཆེ་ཆུང་ག་འདྲས་ཅིག་གི་ཡིན་ན་ཡིན། གོ་བ་ལེན་ཡག་གི་ཀ་ནེག་ཤན་ཅིག་བཟོས་དགོས་རེད། དེ་ཀ་ནེག་ཤན་དེ་ཁྱོད་རང་བཅད་པ་རེད། བོད་པས་ཀྱི་བོད་པ་ལ་རྒྱང་རུ་མ་བཏང་རོགས་གྱིས་ལབ་ཡ་དེ་ཁྱོད་རང་ལ་ལབ་དགོས་འདུག་ཁྱོད་རང་དེ་ཁྱོད་རང་འདྲ་བོ་འདྲེ་མོ་ཨ་སྟོང་གསུམ་འདི་ལ་ཁྱོད་རང་ཚོ་གསུམ་ལ་གོ་བ་ཡིན། དེ་ཡིན་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་ཡིན་པ་ཡིན་ན་མི་མང་གི་ཧ་གོ་ཡ་ལ་ངས་ཀྱི་ཡུ་ཊུབ་ཅེ་ནལ་བཟོ་ཐུབ་ཀྱི་ཡོད་མ་རེད། ད་མི་མང་ངས་ཀྱི་ཡུ་ཊུབ་ཅེ་ནལ་བཟོ་ཐུབ་ཀྱི་ཡོད་མ་རེད། ག་ལབ་ན་ང་ཕོན་ནམ་བར་མང་པོ་ཅིག་འཁྱེར་འགྲོ་མཁན་རང་མ་རེད་བ། ང་ག་ས་པོ་རོ་ཕའིལ་རྫུན་མ་འདྲ་འདྲ་མང་པོ་བཟོས་འགྲོ་མཁན་རང་གི་མི་མ་རེད་བ། འདི་ཡིན་ཙང་ང་རང་གི་ཨའི་ཌི་གཅིག་དང་པོ་རོ་ཕའིལ་གཅིག་དང་དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་གི་ཡོད་ཡིན་ཙང་ངས་ཀྱི་ག་ལབ་དགོས་རེད། ད་ཕོན་ནམ་བར་བླུགས་པ་ཡིན་ན་རེད། ངས་ཀྱི་མིང་བླུགས་པ་ཡིན་ན་རེད། དེ་ང་ལ་མི་གཅིག་ལ་ཐོབ་ཐང་གཅིག་མ་གཏོགས་ཡོད་མ་རེད། དེའི་ཐོབ་ཐང་དེ་གི་རྒྱུན་ད་ལྷག་རྒྱུ་དེ་ཕེས་བུག་གཅིག་རེད་མ་གཏོགས་ཡུ་ཊུབ་ནང་ལོགས་ལ་ང་བཟོས་ཆོག་གི་ཡོད་མ་རེད། ག་ལབ་ན་ཨེག་ཛལ་ཝོ་ཡིས་དང་པོ་དེ་གཞན་གྱི་མིང་ལ་བཟོས་ཀྱི་རེད། དེ་ངས་ཀྱིས་བཟོས་ཡོད་མ་རེད། གཞན་པ་ཅིག་གིས་བཟོས་ནས་ང་ལ་རྔན་པ་སྟེར་གྱི་ཡོད་རེད། དེ་ཁོ་རང་ཚོ་གིས་མེད་པ་བཟོས་རེད། ཕྱིས་སུ་ངས་ང་རང་གིས་ཅིག་བཟོས་རྒྱུ་དེ་དེ་ང་རང་གིས་རྒྱུན་བཟོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་མ་འགྲུབ་པ་རེད། ད་དེ་ཁོ་ཚོ་གིས་མེད་པ་བཟོས་པ་རེད། དེ་འདྲ་ཡིན་དུས་གང་ལ་ང་ཡང་སེ་ཡང་སེ་ཡུ་ཊུབ་བཟོ་ཐུབ་ཀྱི་ཡོད་མ་རེད། གཅིག་གཉིས་པ་དེ་ག་རེ་ལབ་པ་ཡིན་ན་ད་ངས་བེག་ཏོང་དང་ཁོ་ཚོ་ཁྲིམས་ཐོག་ལ་ངས་ཀྱིས་བཤད་བཞག་ཡོད་ལབ་ཡ་དེ་དེ་གི་སྒང་ལ་ཡུ་ཊུབ་ཅེ་ནལ་དང་འབྲེལ་བ་ཡོད་ཡིན་ཙང་ཡུ་ཊུབ་ཀྱིས་ང་ལ་ཡུ་ཊུབ་བཟོ་བཅུག་གི་ཡོད་མ་རེད། མ་གཏོགས་གཞན་ང་ག་ས་ང་རང་གི་མིང་ལ་ཨའི་ཌི་བཟོས་ན་བཟོ་ཐུབ་ཀྱི་ཡོད་རེད། རྐང་བཙུགས་ནས་ངས་ཀྱི་ག་ལབ་དགོས་རེད། དེ་ཁྲིམས་ཐོག་ལ་གཏུགས་ཡོད་པའི་གི་སྐད་ཆ་གི་སྒང་ནས་ཨ་ནི་ཡུ་ཊུབ་ཀྱིས་ང་ལ་ཅེ་ནལ་བཟོ་བཅུག་གི་ཡོད་མ་རེད། དེ་བྱས་ནས་ངས་ཀྱི་བི་ཌི་ཡོ་དེ་ཚོ་ཆ་ཚང་མི་གཞན་པའི་གི་ཡུ་ཊུབ་ནང་བླུག་རོགས་བྱས་ནས་སྙིང་རྗེ་ག་ལ་གང་འཚམ་ཅིག་ད་བསྙབ་དགའ་བྱེད་ག་བྱེད་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་གི་བསྙབ་སྐྱོར་འདྲ་བོ་དང་ངས་ཀྱི་བསྙབ་སྐྱོར་འདྲ་བོ་དེ་འདྲ་གི་ཡོད་མ་རེད། ག་ལབ་ན་ང་གི་ག་ཚོད་བྱེད་ཀྱི་ཡོད་རེད་ལབ་ན། ད་ལྟ་བི་ཌི་ཡོ་གསར་པ་ཡིན་ན་གསར་པ་དེ་བླུག་ཨ་ནི་ཁོ་ཀེབ་ཤན་ཅིག་བཟོས། ཁོ་དུས་དང་མཉམ་དུ་ཏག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 ་བཀྲམ་གྱི་ཡོད་རེད། བཀྲམ་པ་ནང་བཞིན་གྱི་ག་ས་མི་མང་སླེབས་འགྲོ་གི་ཡོད་རེད། ད་ཁོ་རང་ཚོ་གི་སྙིང་རྗེ་ཁོ་རང་ཚོ་ཡང་སོ་སོ་སོ་ལས་ཀ་བྱེད་དགོས་ཀྱི་ང་ལ་རོགས་པ་བྱེད་མཁན་དེ་ཚོ་ལ་ཡོད་ད། ཁོ་རང་ཚོ་ཡང་རྟག་པར་ཞིག་སོ་སོ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ངས་བི་ཌི་ཡོ་དེ་ད་ལྟ་ཐོན་པ་དང་རང་ཁོ་ཚོ་གི་ཏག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 ་བླུག་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་ལ་དུས་ཚོད་སྟོང་པ་ག་དུས་འདུག་དེ་ལ་དཔག་པའི་བླུག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ་དེ་ནས་མ་ཨ་ནི་བིའུ་སི་དེ་ཚོ་ད་ག་ལབ་དགོས་རེད། ཏག་ཏག་མ་སླེབས་ཡ། སབ་སི་ཀ་རའིབ་བྱེད་རྒྱུ་དེ་ཚོ་ཨ་ནི་ཁོ་ཚོ་ལ་ཏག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 ་མ་འབྱོར། ཁོ་ཚོ་གི་གཞན་པ་རྩ་ནས་ལྟ་ཚར། ཨེ་འདྲ་བྱས་ཡོང་དུས་གང་ལ་ཨ་ནི་གང་ག་ཨེ་འདྲ་ཆག་རྡུང་ཉག་རྡུང་ཆག་ཆག་གོ་རེད། ཨ་ནི་ཁ་ཤས་ཀྱི་སེམས་པ་ལ་ང་ལ་བིའུ་སི་ཉུང་ཉུང་འདུག་ད་ཨ་ནི་ང་ལ་སབ་པོ་ཊར་བརླག་རེད་བསམ་གི་འདུག་ང་ལ་སབ་པོ་ཊར་ཡོད་དང་མེད་ཀྱི་ཁྱད་པར་ཤོར་གི་མ་རེད། ངས་ཀྱི་བཤད་བསྡད་ཡ་དེ་ང་རང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་ན་ལེན། ཕན་གྱི་མི་འདུག་ན་ང་ལ་ནི་གལ་དགོས་ཀྱི་རག་གི་ཡོད་མ་རེད། ང་ལ་རོགས་པ་བྱེད་མཁན་དེ་ཚོ་གི་ནི་མེད། ལྷ་ས་གནམ་ཐང་ངོས་ནས་ཆུ་ཁྱི་ལགས་ཀྱིས་ཅིག་བཤད་བསྡད་ཡ་དེ་ང་ཚོ་ལ་ཕན་ཐོགས་ཀྱི་འདུག་བསམ་ནས་ཁོ་བླུག་ག་བྱེད་ཀྱི་ཡོད་རེད། དེ་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་རང་ཡིན་ལབ་ནས་བླུག་ག་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ཧ་གོ་ཡ་ལ་དངོས་གནས་ཁ་ཤས་ཀྱི་བི་ཌི་ཡོ་ལ་ཨེཌ་དང་ཨེཌ་སླེབས་ཀྱི་འདུག་བ། ད་ངས་ཀྱི་བི་ཌི་ཡོ་བླུག་མཁན་དེ་ཚོ་ལ་ཨེཌ་སླེབས་པ་ཡིན་པ་ཡིན་ནའི། ད་ཁོ་རང་ཚོ་གི་ལྷ་ས་གནམ་ཐང་ང་ནི་བླུག་ག་བྱེད་ག་བྱེད་ཀྱི་ཡོད་རེད། སྤྱི་ཚོགས་ལ་དཀྲུག་ཤིང་ནི་རྒྱག་གི་ཡོད་མ་རེད། སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་ཨེཌ་ལེན་པ་ཡིན་ནའི་ལེན་རིན་ཆོག་གི་ཡོད་རེད། གལ་སྲིད་ཨེཌ་ལེན་གྱི་མི་འདུག་ན་དེ་ཚོ་ལ་ཐུགས་རྗེ་ཆེ་རེད་མ་གཏོགས་དེ་ཚོ་ལ་ཁ་རྡུང་མ་བཏང་རོགས་བྱེད། དེ་དང་མཉམ་དུ་ངས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ལྟ་Tibet Talk ནང་ལོགས་ལ་མང་ཆེ་གི་ཨ་ནི་བི་ཌི་ཡོ་ད་Tibet Talk ཡིན་ན་རེད། ག་བ་ག་ས་ངས་ཀྱི་Tibetan Voice ལབ་ཡ་ཞིག་འདུག་ཨ། དེ་ལ་སླེབས་ཀྱི་འདུག་ཨ། དེ་ནང་ལོགས་ལ་ཡིན་པ་ཡིན་ན་ཡང་རེད། ད་དེ་ནང་ལོགས་ལ་ཁྱེད་རང་ཚོ་གི་སྐད་གོ་གི་མི་འདུག་སྐད་གོ་གི་མི་འདུག་སྐད་མང་པོ་རྒྱག་གི་འདུག་ཨ། ད་རིང་ངས་ཁྱེད་རང་ཚོ་ལ་འདི་གི་སྒང་ལ་ངས་ཀྱི་བསྟན་ཐུབ་པ་ཅིག་བྱེད་དགོས་བསམ། སྐད་གོ་གི་མི་འདུག་ལབ་ཡ་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཡང་མིན་ན་ཁྱོད་རང་གིས་ཨིན་ཇི་འདྲ་བོ་ཅིག་ཉན་ནས་ཕ་གིའི་སབ་ཊའི་ཊལ་དེ་ཨོན་བྱས་པའི་སྐད་ཆ་རེད། ཡང་མིན་ན་དེ་ཨབ་ལོཌ་བྱེད་མཁན་ཁོ་རང་ཚོ་གིས་འདི་བྱས་ནས་ཨ་ནི་ག་ས་སབ་ཊའི་ཊལ་ཨིན་ཇི་བི་ཌི་ཡོ་འདྲ་བོ་ཅིག་ལྟ་དུས་སྒང་ལ་སབ་ཊའི་ཊལ་ཨོན་བྱས་ད། ཨ་ནི་བི་ཌི་ཡོ་ཨབ་ལོཌ་བྱེད་དུས་སྒང་ལ་བོད་སྐད་བླུག་ཡོད་དེ་བླུག་བཞག་དུས་སྒང་ལ་ཨ་ནི་ང་ཚོ་གི་སྐད་དེ་ཁྱེད་རང་ཚོ་གོ་ཡ་མེད་པ་འདུག་ཆགས་ཀྱི་ཡོད་རེད། ད་འདི་ལ་སོ་ལུ་ཤན་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ངས་ཁོ་Tibetan Talk གི་ནམ་ཞག་རྒྱུན་དུ་ནས་ད་ལྟ་དེ་བ་དེ་ལ་བྲིས་ཀྱི་འདུག་ཁྱེད་རང་ཚོ་གི་ཨོ་ཌི་ཡོ་ཌབ་དེ་ཅེན་ཇི་བྱེད། ཨོ་ཌི་ཡོ་ཌབ་དེ་ཅེན་ཇི་བྱེད་ལབ་ཀྱི་འདུག་ཨ། ཁྱེད་ཚོ་no sound, no sound, no sound ལབ་ཀྱི་འདུག་ཨ། མ་གིའི་བ་ལ་ཨོ་ཌི་ཡོ་ཌབ་དེ་ཅེན་ཇི་བྱེད་ཅེན་ཇི་བྱེད་ལབ་ཀྱི་འདུག་ཨ། དེ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་ངས་དཔེར་བརྗོད་སྟོན་གྱི་ཡིན་ད་ལོ་མི་མང་། ད་དེ་སྐད་དེ་གོ་གི་མི་འདུག་བ། ངས་ཁྱེད་རང་ཚོར་འདུག་སྟོན་གོ་ལོ་མི་མང་། གོ་གི་མི་འདུག་ཨ། ད་དེ་མ་གོ་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་ཁྱེད་རང་ཚོ་གི་དེ་ཌོཊ་གསུམ་འདུག་ཨ། མི་མང་གཟིགས་འདུག་ཨ། དེ་ཌོཊ་གསུམ་འདུག་ཨ། དེ་ཌོཊ་གསུམ་འདུག་ཨ། དེ་ཌོཊ་གསུམ་འདི་ལ་འགྲོ་དགོས་གོ། མ་རེད་མ་རེད་མ་རེད། སོ་རི། ཌོཊ་གསུམ་འདི་མ་རེད་ཤག་སྐར་མ་གཅིག་གོ། དེ་འདུག་ཨ། དེ་བི་ཌི་ཡོ་ལ་དེ་འདྲས་འདུག་ཨ། འདི་འདུག་ཨ། དེ་གཟིགས་འདུག་ཨ། དེ་མེ་ཏོག་རོགས་ཤིག་འདུག་ཨ། དེ་འདི་མེ་ཏོག་འདི་ལ་འགྲོ་དགོས་གོ། ད་དེ་ལ་ག་བྲིས་འདུག Audio track to English US ལབ་འདུག་ཨ། འདི་ལ་ཁྱེད་རང་གིས་འགྲོ་ནི། འདི་ག་རེ་མཐོང་གི་འདུག་ཨིང་ལིཤ་མཐོང་གི་འདུག་ཨ། ད་དེ་ལ་Chinese Traditional Original བྲིས་འདུག་ཨ། ད་འདི་ལ་མ་ནེམ་རང་ལེམ་རེད། ག་ན་ན་ཡུ་ཊུབ་འདི་རྒྱ་མི་ཨ་ཞང་གི་རེད་བ། ཡ། ག་གི་ཟེར། གོ་ཚོད་ཟེར་མི་མང་། ད་ཡང་བསྐྱར་ཅིག་ཡིན་ད། ད་དེ་འདུག་ཨ། ད་དེ་སི་ཡ་དེ། ད་དེ་སྐད་གླེང་མི་འདུག་ཨ། ད་དེ་ཁྱེད་རང་ཚོ་གི་ག་རེ་བྱེད་ཡ་ལབ་ན་དེ་མི་ཅིག་འདུག་ཨ། མི་ཅིག་གཟིགས་དེ་དེ། མི་ཅིག་འདུག་ཨ། ཨོ་ཌི་ཡོ་ཊེ་རེག་འདུག་ཨ། དེ་ལ་English US ལབ་འདུག་ཨ། དེ་ལ་ཡོད་ཡིན་ཙང་འདི་གོ་གི་ཡོད་མ་རེད། འདི་ཨོན་བྱེད། ཨ་ནི་འདི་སྒང་ལ་མཚམས་མཚམས་དེ་ལ་Chinese Traditional Original སླེབས་འདུག་ཨ། མཚམས་མཚམས་ཧྥ་རན་སི་ལ་ཡིན་ན་ཧྥ་རེན་ཆི་ལ་སླེབས་རེད། རྒྱ་གར་ལ་ཡིན་ན་རྒྱ་གར་ག་རེ་ཡིན་ན་སླེབས་རེད། ད་འདི་ཨོ་རི་ཇི་ནལ་ག་བ་ལ་འདུག་ན་འོ་དེ་ལ་ཨེ་རེས་ནེམ་ད་རོ། ཨ་ནི་སྐད་དེ་ཆགས་ཀྱི་རེད། འདི་དང་མཉམ་དུ། འདི་དང་མཉམ་དུ་ཁྱེད་རང་ཚོ་གིས་བི་ཌི་ཡོ་ལྟ་དུས་སྒང་ལ་བི་ཌི་ཡོ་དེ་མགྱོགས་པོ་མགྱོགས་པོ་ཉན་དགོས་བསམ་ན། ག་བ་འགྲོ་དགོས་རེད་ལབ་ན་དེ་playback speed ལབ་ཀྱི་འདུག་ཨ། འོ་དེ་ལ་འགྲོ་དགོས་གོ། ད་དེ་ངས་གཉིས་ལ་བཞག་འདུག་ཨ། གཉིས་ལ་བཞག་དུས་སྒང་ལ་དེ་མགྱོགས་པོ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 ་འགྲོ་གོ། ད་དེ་དེ་ངས་ཀྱི་འདུག་བྱས་ནས། དེ་ལ་བཞག་པ་ཡིན་ན་དེ་ནོར་མལ་རེད། དེ་ནོར་མལ་ཆགས་དུས་སྒང་ལ། རྒྱུན་རིང་པོ་ཅིག་ལའིབ་ནས་འགྲོ་མེད་འགྲོ་མི་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ཡིན་ན་ང་ཚོ་སྤྱི་ཚོགས་ནང་མཐོང་གི་འདུག་ཨ། Everybody speaks. ཚང་མས་ཀྱི་སྐད་ཆ་བཤད་གི་རེད་དེ། ད་ཡང་ད། སུ་གས་ལྟ་གི་མ་རེད། འགན་སུ་གས་འཁྱེར་གི་མ་རེད། གང་ལ་འགན་འཁྱེར་ཡ་ལ་དུས་ཚོད་བཏང་དགོས་གི་རེད། དཔལ་འབྱོར་བཏང་དགོས་གི་རེད། ད་ག་ནང་བཞིན་གྱི་སོ་སོ་གི་སེམས་ཁམས་འཕྲོད་བསྟེན་དང་གང་ག་བཏང་དགོས་རེད། ཨ་ནི་སུ་གས་འགན་འཁྱེར་མ་རེད། ད་ལ་ཁ་རྒྱག་པ་ཅིག་བཤད་བྱས་འགྲིག་གི་རེད་བསམ་གི་མ་རེད། ང་ཚོ་སྤྱི་ཚོགས་ལ་གད་སྙིགས་ཆགས་དགོས། སྤྱི་ཚོགས་ལ་བཙོག་པ་ཆགས་དགོས་ན་འོ་ཆགས་དགོས། ཁ་གི་བཤད་བཤད་ཉིད་ཆགས་དགོས། གལ་སྲིད་ཁ་གི་བཤད་ཉིད་བྱས་ལག་ལེན་དེ་བསྟར་བ་ཡིན་ན། ང་ཚོ་འདི་ག་ས་སྤྱི་ཚོགས་བཙོག་པ་ཆགས་ཀྱི་མ་རེད། ཨ་ནི་ལས་ཀ་སྡུག་ཅག་ལས་མཁན་དེ་ཚོ་ཡིན་པ་ཡིན་ན་རེད། བཅའ་ཁྲིམས་ལ་གོམ་ཤོག་བཏང་འགྲོ་མཁན་དེ་འདྲ་ཡིན་པ་ཡིན་ན་རེད། དེ་ཚོ་ཡིན་པ་ཡིན་ནའི་ཆོས་ཟིན་འོ་དེ་འདྲ་རེད། ཨོ་ཁེ། མ་གཏོགས་ཁྲིམས་ཐུག་ཏུ་ད་ལ་ཡ་བྱུང་རོ། གཅིག་གིས་འགན་མ་ཁུར། གཉིས་ཀས་འགན་མ་ཁུར། འདིར་དུས་ཚོད་བཏང་དགོས་རེད། དཔལ་འབྱོར། ད་འདི་འདྲ་བོ་རོ། ངས་སྔོན་མ་སྔོན་མ་དང་པོ་དང་པོ་ལ་བི་གི་ནིང་དེ་བ་ལ་ངས་ལབ་ཡིན། པཱ་ལགས་ཨ་མ་ལགས་དེ་ཚོ་ལ་སྙིང་རྗེ། ག་ལེ་ག་ལེ་ངས་ཀྱི་གཅིག་གཉིས་རེ་ལབ་ཡ་འདུག་ན་ངས་ལབ་དགོས་ཨ་ལབ་ལབ་ཡིན་རོ། ད་དེ་ཚོ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ས་རེད། ད་ཁྱེད་རང་ཚོ་ལ་ངས་ལབ་ཡ་འདྲ་བོ་དེ་ཡང་ད་ག་རེ་ལབ་པ་ཡིན་ན། ད་སབ་སི་ཀ་རའིབ་བྱེད་སྟངས་དེ་ལབ་དགོས་བསམ་ན་ཨ་ནི་ལབ་ཐུབ་ཀྱི་མི་འདུག་ག་ཅི་ལབ་ན་ང་ལ་ད་ལྟ་དེ་འདི་ཡོད་མ་རེད་པ། ད་ངས་འདི་སྟོན་གོ། དེ་མཐོང་གི་འདུག་ཨ། སའིན་ཨིན་ལབ་ཀྱི་འདུག་ཨ། ང་སའིན་ཨིན་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ལབ་ན་ངས་ད་ཅི་ལབ་པ་ནང་བཞིན་རེད། ངས་ཀྱི་ཡུ་ཊུབ་བཟོ་ཐུབ་ཀྱི་ཡོད་མ་རེད། ང་སའིན་ཨིན་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ནས། རེད་བ། འདི་བྱེད་ཐུབ་ཀྱི་ཡོད་མ་རེད། ད་ངས་ཀྱི་ང་རང་གི་ཕོན་ནང་ལོགས་ནས་ཡུ་ཊུབ་ཅིག་ལྟ་ཐུབ་ཀྱི་ཡོད་རེད། ངས་ཀྱི་མཆན་རྒྱག་གི་འདུག་ཨ། ཁ་ཤས་ལ་བསྟན་འཛིན་ཆོས་སྐྱིད་ལབ་ནས་མིང་ཅིག་གི་སྒང་ནས་མཆན་རྒྱག་གི་འདུག་ཨ། འདི་གི་སྒང་ནས་ང་གི་མཆན་རྒྱག་ཐུབ་ཀྱི་རེད། ཕར་ལྟ་ཐུབ་ཀྱི་རེད། ཡིན་ནའི་ངས་ཀྱི་ང་རང་གི་ཅེ་ནལ་འདི་བཟོ་ཐུབ་ཀྱི་ཡོད་མ་རེད། ཨོ་ཁེ། སོ་འདི་བྱས་ནས་ཨ་ནི་ཁ་ཤས་ལ་སེམས་ཁྲལ་ཡོད་ས་རེད། ཆོས་སྐྱིད་ཀྱིས་ག་རེ་བྱས་ནས་ཅེ་ནལ་གསར་པ་བཟོ་གི་ཡོད་མ་རེད་ལབ་ནས་ལབ་མཁན་མང་པོ་འདུག་འདི་ངས་བཟོ་ཐུབ་ཀྱི་ཡོད་མ་རེད། བཟོ་མ་ཐུབ་ཡ་གི་རྒྱུ་མཚན་འདི་ཕ་གིའི་ཁྲིམས་ལ་གཏུགས་བསྡད་ཡོད་ཡིན་ཙང་ཨ་ནི་བཟོ་ཐུབ་ཀྱི་ཡོད་མ་རེད་ལབ་ནས་ངས་ཁྱེད་རང་ཚོ་ལ་གོ་བ་ཅིག་བླུག་ཡ་ཡིན་ར། འདི་ག་གཅིག་པུ་ཚད་ཀྱི་མ་རེད། ཡུ་ཊུབ་གིས་ང་ལ་ཡི་གེ་སླེབས་ཡོད་རེད། ཨ་ནི་ཁྱེད་རང་གི་ཁྲིམས་ཐོག་ལ་གཏུག་གི་ཡིན་ལབ་ནས་ལབ་ཡོད་ཡིན་ཙང་འདི་ད་ལྟ་གནས་སྐབས་རིང་ང་ཁྱེད་རང་ཡུ་ཊུབ་ཅེ་ནལ་མ་བཟོ་རོགས་བྱེད་ལབ་ཡོད་རེད། ད་ཁོ་རང་ཚོ་གི་སྒྲིག་འཛུགས་འདྲ་བོ་ཅིག་ཡིན་ལབ་ཡོད་རེད། དེ་འདྲའི་ལབ་ཚར་རྗེས་ལ་ཨ་ནི་ངས་ཡང་བསྐྱར་གང་བྱུང་མང་བྱུང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་ཡིན་ཙང་ཨ་ནི་ངས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁ་སང་ངས་བསོད་ནམས་རྡོ་རྗེ་ཧོབ་ཕ་ལོར་མཉམ་དུ་ངས་ཀྱི་ལའིབ་ཅིག་འགྲོ་འདུག་བ། དེ་ཨ་ནི་ཁོའི་གི་ཅེ་ནལ་ལ་ངས་ཀྱི་བཤད་ཡིན་ཙང་ཨ་ནི་འགྲིག་གི་ཡོད་རེད། བཤད་ང་རང་གི་ངོས་ནས་བཤད་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། འདི་ཅིག་ངས་ཁྱེད་རང་ཚོ་ལ་གཙང་མ་བཟོ་ཡ་བྱས་ཡིན། ཨ་ནི་བྱེད་ཐུབ་ན་མ་གཏོགས་ངས་ཀྱིས་བྱེད་ཀྱི་ཡོད་རེད་ད། ད་ཡོང་ཡག་ཁོ་རང་མེད་པ་ཡིན་ན་དེ་ལ་ང་ཚོ་ག་རེ་ཟ་ཡོང་གི་མི་འདུག་ལབ་ནས་གཙང་མ་ཅིག་མ་བཤད་པ་ཡིན་ན་ཡང་འགའ་ཤས་ཀྱིས་དོགས་པ་སྒང་ལ་དོགས་པ། ང་ཚོ་སྤྱི་ཚོགས་ནས་དོགས་པ་གིས་ཁེངས་ཀྱི་ཡོད་རེད་བ། འདི་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་འདི། ཨ་ནི་འདི་འདྲ་ཡིན་དུས་སྒང་ལ། ཨ་ནི་འདི་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་འདི་ངས་ཁྱེད་རང་ཚོ་ལ་བཤད་ཡ་དེ་འོ་འདི་ཡིན། ཨ་ནི་ད་ད་རིང་གི་ཉིན་མོ་ལ་དངོས་གནས་ངས་ག་ལབ་དགོས་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་ག་རེ་ཡོང་གི་རེད་ལབ་ན། ཁྲིམས་ཐོག་གི་སྒང་ནས་ད་ལས་ཀ་བྱེད་དགོས་ཡ་དེ་ཁོ་རང་ཚོ་གིས་བྱེད་ཀྱི་རེད། མགྱོགས་པོ་བྱེད་ན་རེད། ཕྱི་པོ་བྱེད་ན་རེད། ཁོ་རང་ཚོ་གིས་བྱེད་འགྲོ་གི་རེད། དེ་ཡིན་ན་ཡང་ང་རང་ཚོ་གི་ངོས་ནས་ག་རེ་ཟ་ལས་རྒྱུ་འབྲས་ཡོད་རེད་ལབ་དེ། ལས་རྒྱུ་འབྲས་དེ་ཁོ་རང་ཚོ་གིས་བཟོས་བཞག་རྒྱུ་རེད། སྡིག་པ་བསགས་མཁན་དེ་ཚོ་ཁོ་རང་ཚོ་གིས་བསགས་རྒྱུ་རེད། སེམས་པ་ནག་པོ་བྱེད་མཁན་དེ་ཚོ་ཁོ་རང་ཚོ་གིས་བྱེད་རྒྱུ་རེད། དེ་ཁོ་རང་ཚོ་ལ་གནོང་དེ་ཡོད་རེད། ཨ་ནི་སོ་སོ་གིས་བྱས་བཞག་རྒྱུ་དེ་ལ་ལས་རྒྱུ་འབྲས་ཅིག་ཡོད་རེད་ལབ་དེ་ཁོ་རང་ཚོ་ལ་ལས་རྒྱུ་འབྲས་དེ་འཁོར་ཡོང་གི་རེད། འཁོར་བ་ནང་བཞིན་གྱི་མཐོང་ཡག་འདུག་ཁ་རེད་སོང་སྣ་རེད་སོང་རྐྱང་རྐྱང་རེད་ཤག་དེ་ཚོ་དྲ་རྒྱ་སྒང་ལ་ག་དུས་སླེབས་སོང་ན་ཁ་རེད་སོང་སྣ་རེད་སོང་ལབ་ནས་སྐྱོ་གླུ་བཤད་ཡ་མ་གཏོགས་ཡག་ག་ཅིག་བཤད་ཡ་མི་འདུག་བ། ད་ག་རང་ལ་ག་རེ་ལབ་དགོས་རེད་ལབ་ན། དེ་ཚོ་དངོས་གནས་བྱས་ན་ཁྲོམ་བཀྲམ་དགོས་ཡ་གི་སྐད་ཆ་སྐོར་ཆགས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་ཨ་ནི་ཅིག་མིང་བཟོ་བའི་སྐད་ཆ། སའིཌ་ཨིན་ཀམ་བཟོ་བའི་སྐད་ཆ་སྒང་ནས་ནང་གི་པགས་པ་གང་ག་བཤུ། ཕྱི་ལོགས་ལ་ཁྲོམ་བཀྲམ། སོ་སོ་ནང་མི་གང་ག་ངོ་ཚ་པོ་བཟོས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་ལ་སེམས་པ་ནག་པོ་བྱས་ནས་སོ་སོ་ཞབས་འདྲེན་ཅིག་ཞུ། འདི་གི་རྣམ་སྨིན་འདི་ད་ལས་ཡིན་ག་རོ། འདི་སྒང་ལ་ང་ཚོ་བོད་པའི་གི་སྤྱི་ཚོགས་སྒང་ལ་ལབ་དུས་སྒང་ལ་ང་ཚོ་བོད་པའི་སྤྱི་ཚོགས་ལ་བདག་པོ་རྒྱག་མཁན་དེ་དཔལ་ལྡན་ལྷ་མོ་ཡོད་རེད་ད། དེ་ཡིན་དུས་སྒང་ལ་དཔལ་ལྡན་ལྷ་མོ་གིས་ཐོ་གང་བཏང་གི་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ལས་རྒྱུ་འབྲས་ག་འདྲ་ཡིན་ནའི་འཁོར་གྱི་རེད་ལབ་ནས་ངས་འདི་ཅིག་ལབ་ཡིན། དེ་བྱས་ནས་ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མ་རེད། ང་རང་ཚོ་ལྷག་བསམ་རྣམ་དག་གི་ངང་ནས་འགྲོ་ཚར་བའི་རྗེས་ལ། ང་ཚོ་སུ་གང་ཅིག་ལ་ཞེད་དགོས་ཡ་དང་སྐྲག་དགོས་ཡ་ཡོད་མ་རེད། ཨ་ནི་ཚིག་ལ་ཚིག་ལན་ལབ་ན་བཤད་ཡ་གི་གོ་སྐབས་ཅིག་ཡོད་རེད་དེ། ད་ཕར་ཕྱོགས་ཀྱི་ཚིག་ལ་ཚིག་ལན་བྱེད་ཐུབ་ཡ་མེད་པ་ཡིན་པ་ཡིན་ན་ཕར་ཕྱོགས་དེ་ངོ་ཚ་པོ་ཆགས་རེད་མ་གཏོགས་ང་ཚོ་ངོ་ཚ་པོ་ཆགས་ཡོད་མ་རེད། དེ་ཕྱིན་ད་ལྟ་བར་དུ་ཐོན་པའི་གི་རིང་ལ་ངས་ཀྱི་ཁྱེད་རང་ཚོ་ལ་ག་ལབ་དགོས་རེད། ཅིག་མགོ་སྐོར་བཏང་ཡ་འདྲ་བོ་དང་དཀྲོག་གཏམ་དང་ཨ་ནི་ཅིག་མེན་པ་ཅིག་ཡིན་པ་བཤད་ཡ་དང་དེ་འདྲའི་གི་སྐད་ཆ་ངས་རྩ་བ་ཉིད་ནས་བཤད་མེད། ངས་ད་ལྟ་བར་དུ་ཁྱེད་རང་ཚོ་གི་མདུན་ལ་ཐོན་རྒྱུ་དེ་ང་ག་འདྲས་ཡོད་དེ་འདྲས་རང་ཐོན་ཡིན། ངས་ག་རེ་ཡིན་པ་དེ་བཤད་ཡོད། ད་ག་ནང་བཞིན་ངས་གཞན་པ་ལ་འབོད་སྐུལ་ད་ག་འདྲ་བོ་བྱས་ཡིན། ཡིན་པ་དེ་ཡིན་པ་སྒང་ལ་བཞག་རོགས་གྱིས། ཨ་ནི་ང་ཚོ་ཚང་མ་ལ་ལས་སླ་པོ་ཡོང་གི་རེད། མེན་པ་ཅིག་བཤད་ཡོང་དུས་སྒང་ལ། ཨ་ནི་ལོ་ཁ་ཤས་ཅིག་གི་རྗེས་ལ་ཁྱོད་རང་ཚོ་ལ་སྐད་ཆ་དྲིས་པ་ཡིན་ན་ཁྱོད་ཚོ་བརྗེད་ཚར་རེད། ཁྱོད་ཚོ་ལ་བཤད་ཡ་ཡོད་མ་རེད། ག་ལབ་ན་ཁྱོད་ཚོ་གི་འདི་སི་ཊོ་རི་འདི་རྫུན་མ་བཟོས་རོགས། མེ་ཌ་ཨབ་བྱས་རོགས། སྐྱག་རྫུན་བཤད་རོགས། དེ་འདི་ཅིག་ཨ་ནི་འདི་དཔང་རྟགས་ཅིག་ད་ག་བ་ཡོང་། འོ་དེ་འདྲ་བྱས་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ངས་བཤད་དེ་འདི་བཤད་དགོས་རེད། ཨོ་ཁེ། ངས་ད་རིང་ད་ག་རང་ལ་མཚམས་བཞག་གི་ཡིན། དེ་འགྲམ་དེ་ལ་ཅིག་བཟོས་བསྡད་ཀྱི་ཡོད་ས་རེད། ཝང་ཝང་ལབ་སྐད་རྒྱག་གི་འདུག་ཁྱེད་རང་ཚོ་ཨམ་ཅོག་གསུང་གི་ཡོད་ས་རེད། ངས་ད་ག་རང་ལ་མཚམས་བཞག་གི་ཡིན། ཨ་ནི་ད་མཆན་སྡུག་ཅག་རྒྱག་མཁན་དེ་ཚོ་ལ་ང་ལན་འདེབས་ཞེ་དྲག་ཞེ་དྲག་སྤྲད་དགོས་ཡ་མེད། དེ་ཡིན་ནའི་མཆན་སྡུག་ཅག་ལབ་དུས་སྒང་ལ་སྡུག་ཅག་ཨེ་འདྲས་ཡོད་ཨ། ཁ་ཤས་ལབ་ཀྱི་འདུག་ཨ། ཁྱོད་རང་ག་རེ་བྱས་ནས་སྐད་རྒྱག་གི་ཡོད་ལབ་ཀྱི་འདུག་ཨ། ང་སྐད་རྒྱག་ཡ་གི་རྒྱུ་མཚན་དེ་ལོ་བཞི་ང་སྐད་རྒྱག་ཡིན། ཁྱོད་རང་ད་ལྟའི་མགོ་ཚོས་མ་སོང་ན་ཁྱོད་སྐད་ག་ཅིག་རྒྱག་གི་ཡོད། ཁྱོད་སྐད་རྒྱག་ན་འགྲིག་རེད་པས་ལབ་མཁན་དེ་ཚོ་ལྐུགས་པ་རེད་ད། སྤྱི་ཚོགས་ནང་དོ་སྣང་མེད་པ་རེད་ད། ཧ་གོ་ས། བཤད་དགོས་ས་ལ་བཤད་མ་ཐུབ་མཁན། ཨ་ནི་ཞེ་པོ་ག་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བཤད་ག་ཡོང་མཁན་ཡོད་བ། དེ་ཚོ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཤས་ང་ལབ་ཀྱི་འདུག་བེག་སི་ཊེབ་བྱེད་ཀྱི་འདུག་ལབ་ཀྱི་འདུག་བེག་སི་ཊེབ་སུས་ཀྱིས་བྱེད་ཀྱི་འདུག་ངས་ཀྱི་ག་རེ་ཡིན་པ་དེ་ཡིན་པ་གང་ག་བཞག་གི་ཡོད་རེད། ངས་བཞག་ཐུབ་ཐུབ་བར་དུ་ད་ལྟ་བར་དུ་ཨེག་ཛལ་ཝེ་སི་ནང་བཞག་ཡོད་རེད། ད་ལྟ་ཡིན་ནའི་ཁོ་རང་ཚོ་ག་ཚོད་ཐུབ་ཐུབ་བཞག་གི་ཡོད་རེད། ཊི་བེ་ཊན་ཊོག་སྙིང་རྗེ། ངས་ག་ཚོད་བཀའ་བཀྱོན་བཏང་ཚར་ཡིན། ཁྱེད་རང་བཞག་གི་ཡིན་པས་བཞག་གི་མེད། ཏག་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 བཞག་གི་ཡིན་པས་བཞག་གི་མེད་ལབ་ངས་བཀའ་བཀྱོན་མང་པོ་བཏང་ཚར་ཡིན། ཡང་དེ་ཡིན་ནའི་ཁོ་རང་ཆ་ཆེན་ཅིག་གང་ཐུབ་ཐུབ་ཨབ་ལོཌ་བྱས་བྱེད་ཀྱི་འདུག་ཁ་སང་བི་ཌི་ཡོ་གཅིག་ཆད་བཞག་རོ། ད་ག་ནང་བཞིན་སྔོན་མ་ཡང་བི་ཌི་ཡོ་གཅིག་ཆད་བཞག་རོ། ད་ག་ནང་བཞིན་གྱི་ད་ལྟ་དེ་ག་ས་མདང་དགོང་ཧོབ་ཕློར་བསོད་ནམས་རྡོ་རྗེ་ཡང་ལའིབ་འགྲོ་འདུག་ཨ། ལའིབ་འགྲོ་ནས་ཁོ་གི་ལའིབ་ནང་ལོགས་ལ་བཤད་རྩིས་བྱས་ནས་མི་གི་བ་ནས་འཇིགས་མེད་དབང་མོ་ལབ་མཁན་ཅིག་གིས་ངའི་མིང་ཅིག་བཏོན་སོང་། ལམ་སང་ཁོ་གི་ལའིབ་མཚམས་བཞག་སོང་ཨ། རྒྱུ་མཚན་ཡོད་རེད། མཐོང་སོང་། ཨ་ཅེ་གིས་དྲང་བདེན་ལ་དེ་གས་ཀྱི་མཐོང་ཡོད་རེད་ད། ལམ་སང་ཁོ་ལའིབ་མཚམས་བཞག་སོང་ཨ། ཁྱོད་རང་ཚོ་ཁ་མ་རྒྱག་ས་མ་རེད་ད་ཁོ་གི་ལའིབ། ཧ་གོ་སོང་། གཅིག་དེ་རེད། གཉིས་པ་དེ་ཁོ་ག་ཚོད་མ་གོ་ག་ཚོད་ཨི་མོ་ཤོ་ནལ་བྷ་ལེག་མེལ་བྱེད་ན་ཅིག་ག་རེ་བྱེད་ན་ཅིག་བེག་སི་ཊེབ་དེ་ཁོས་བྱས། མིང་དེ་ངའི་སྒང་ལ་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། དེ་ཁོ་གི་ལའིབ་འགྲོ་ཚར་བའི་རྗེས་ལ་དཀྲུག་ཤིང་རྒྱག་ཡག་གི་ཆེད་དུ་ཡིན་པ་ཡིན་ནའི་དཀྲུག་ཤིང་རྒྱབ་ཕྱིན་ནས་ལའིབ་ཁོ་རང་མེད་པ་བཟོས་བཞག་དུས་སྒང་ལ་ཁྱོད་མ་བི་ཡིན་པའི་རྟགས་རེད་ད། ཁྱོད་རང་འདྲ་བོ་ཅིག་ཡིན་ན་ར་མི་10་གིས་ལྟ་ན་ལྟ། མི་15་གིས་ལྟ་ན་ལྟ། མི་100། 800་གིས་ལྟ་ན་ལྟ། བཏང་བཟོས་ཚར་བའི་རྗེས་ལ་བཟོས་ཚར་བ་རེད་བ། མི་གཅིག་གི་ཨམ་ཅོག་ནང་ལོགས་ལ་གོ་བ་ལོག་པ་ཅིག་བླུགས་པ་ཡིན་ན་བླུགས་པ་རེད་བ། བཞག་དགོས་ཀྱི་ཡོད་རེད། ཁྱེད་རང་ལའིབ་བཏང་རྐྱང་བྱས་བསུབ་རྐྱང་བྱས་ལའིབ་བཏང་རྐྱང་བྱས་བསུབ་རྐྱང་བྱས་ག་རེ་བྱེད་ཀྱི་ཡོད་རེད། ཡང་མིན་ན་ཁྱོད་རང་ལ་བིའུ་སི་ཡག་པོ་རག་ཡོད་མ་རེད། ཡང་མིན་ན་ཁྱོད་རང་གིས་བཤད་པ་འདི་ ཁྱོད་རང་གི་སེམས་ཁམས་འཕྲོད་བསྟེན་དེ་མར་སྤུངས་ག་སླེབས་པ་རེད་མ་གཏོགས་ཁྱོད་རང་ལ་དངོས་ཡོད་གནས་ཚུལ་ལ་མི་མང་ལ་ཨིན་སི་པི་རེ་ཤན་ཆགས་ནས་མི་མང་ལ་ཨིན་སི་པ་ཡར་བྱེད་ཡས་ཀྱི་ཡོན་ཏན་དེ་ཁྱོད་རང་ལ་ཡོད་མ་རེད། You are only on live. ཁྱེད་རང་ཡུ་ཊུབ་དེ་བ་ལ་ལའིབ་བཟོས་ནས་ཁྱོད་རང་མི་མང་ནས་དགའ་རྟགས་རག་སོང་ན་རག་པ་རེད། དགའ་མོས་རག་སོང་ན་རག་པ་རེད་མ་གཏོགས་གཞན་ཁྱོད་རང་སོ་སོ་གི་སེམས་ཁམས་འཕྲོད་བསྟེན་དང་ཁྱོད་རང་མ་སྐྱིད་པ་དེ་མར་ཁྲོམ་བཏང་གར་སླེབས་ཀྱི་ཡོད་རེད་ད། གལ་སྐུ་ཅི་མ་རེད། དེའི་ཞར་དང་ཞོར་ལ་ཁྱོད་རང་གི་ང་ཚོ་ཡིན་པ་དེ་ཚོ་ལ་དཀྲུག་ཤིང་རྒྱག་ཡ་དེ་ཁྱེད་རང་གི་ད་ལྟ་བར་དུ་སྡུག་ག་རང་པད་ཁོ་ར་སྡུག་ཅག་ལབ་རྒྱུ་དེ་ངས་གོ་མ་སོང་དེ། ལྷག་བསམ་མི་ཆུང་ཐིག་ལེ་འདྲ་བོ་ཅིག་ཡིན་པ་ཡིན་ན་བློ་ཁོག་དེ་ནས་རྙེད་པར་ད། ཤེས་མཁན་མི་འདུག་ཤེས་མཁན་མི་འདུག་བསམ་དེ་གང་ལ་ཨ་ནི་ཁོ་ཧམ་པ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་འོང་དེ་འདྲ་ཆགས་པར་ད། ཁྱེད་རང་ཡང་དེ་འདྲ་ཆགས་འགྲོ་གི་འདུག་ད་བསོད་ནམས་རྡོ་རྗེ། འདི་བྱས་ནས་ཁྱེད་རང་གཟབ་གཟབ་བྱེད་མ་གཏོགས། མི་ཕར་ལ་བཤད་ཡ་དེ་དཔེ་ལས་སླ་པོ་ཡོད་རེད། སོ་སོ་གི་བྱེད་སྟངས་བཟོ་ལྟ་དེ་ལ། དོ་སྣང་སྤྲད་ཡ་དེ། དཔེ་དཀོན་པོ་རེད་ད། མི་སུ་སུ་ཡིན་པ་ཡིན་ནའི་དཀའ་ལས་ཁག་པོ་ཡ་རེད། དེ་ཡིན་དུས་གང་ལ་ངས་ཀྱི་ཁྱེད་རང་ལ་མེ་ལོང་ནང་བཞིན་བྱས་ནས་ལབ་ཀྱི་ཡོད། ད་ལྟ་བར་དུ་ཁྱེད་རང་གི་སྤྱི་ཚོགས་ནང་བྱས་པ་དེ་ཡག་པོ་བྱས་སོང་། ཡིན་ནའི། སོ་སོ་གི་བྱེད་སྟངས་དེ་ལ་ཡག་པོ་མ་བལྟ་བ་ཡིན་ན་ཁྱེད་རང་གི་མི་ཚེ་འཕྲོ་བརླག་བཤད་བཞག་རྒྱུ་གི་ནང་ནས་ཁ་གི་ཁ་ཐིག་བསགས། དེ་འདྲས་བྱེད་ཀྱི་རེད་ད། ངས་ཁྱེད་རང་སྤྱི་ཚོགས་དྲ་རྒྱ་སྒང་ལ། སྤྱི་ཚོགས་སྒང་ལ་བཤད་རྒྱུ་དེ་ལ་ངས་ཁ་ཐིག་བསགས་ལབ་ཀྱི་མེད་ད། ཡིན་ནའི་ཁྱེད་རང་གི། ག་ལབ་དགོས་རེད། མཚམས་མཚམས་ཁྱེད་རང་ག་ལབ་དགོས་རེད། མིན་པ་ཅིག་ཁྱེད་རང་གིས་ཡིན་པ་འདྲ་བོ་བྱས་ནས་བཤད་ནས་ཧམ་པ་བཤད་ཀྱི་འདུག་ཨ། ད་དཀྲོག་གཏམ་སྤེལ་གྱི་འདུག་ཨ། ཁྱེད་རང་ཚོ་འདྲ་བོ་དེ་འདྲའི་མང་པོ་ཐོན་ཡོང་དུས་ག་ལ་ང་དང་ང་འདྲ་བོ་གི་སྐད་དེ་ཚོ་མར་བསུབ་འགྲོ་གི་འདུག་ངས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། དེ་ཕན་པ་ཅིག་ཡིན་ན་བཤད་རོགས་བྱེད། མ་ཕན་པ་ཅིག་ཡིན་ན་མ་བྱེད་རོགས་བྱེད་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་རྒྱབ་བསྡད་ཡ་དེ་གོ་གི་མི་འདུག་ལབ་ནས། དེ་ཡིན་ཙང་མདང་དགོང་ད་རིང་ལ་སྐྱེ་དམན་ཅིག་གིས་བྲིས་ཀྱི་འདུག་ཨ། ས་ར་ག་ཡིན་ན་ཅིག་ས། མིང་ཁོ་རང་ས་ར་ས། ཁྱོད་བོད་པའི་སྤྱི་ཚོགས་ནང་ལ་ག་རེ་བྱེད་རྩིས་ཡིན་པས་ལབ་ཅག་འོ་དེ་འདྲས་ཡིན་དུས་གང་ལ། ཨ་ནི་ཁྱོད་རང་ལ་ཝོ་ལན་ཊི་རི་ཨེཌ་ཝའི་ཛར་བྱེད་ཡ་གི་ཐོབ་ཐང་སུས་སྤྲད་སོང་ལབ་ཡ་འདྲ་བོ་དེ། ཁྱོད་རང་ང་ཚོ་སྤྱི་ཚོགས་ལ་གོ་རྟོགས་ཁོ་རང་མི་འདུག་ཨ་ནི་ག་རེ་ཧ་གོ་གི་ཡོད། ཁྱོད་ང་ལ་དེ་འདྲས་ལབ་ཡ་གི་བློ་ཁོག་ཡ་ག་ནས་རྙེད་ལབ་ཅག་ཝོ་ལན་ཊི་རི་ཨེཌ་ཝའི་ཛར་ཧྥི་རི་ལ་བྱེད་མཁན་དེ་ཁྱོད་རང་རེད་འདུག་ལབ་ཅག་ཐོབ་ཐང་ཁྱོད་རང་ལ་སུས་སྤྲད་སོང་ང་ལ་དྲི་བ་བསྐུར་ཡ་གི་ལབ་ཅག་ང་ལ་བཤད་ཐུབ་ཡ་གི་དབང་ཐང་དེ་ང་རང་ཚོ་གི་སྤྱི་ཚོགས་ཀྱིས་སྤྲད་པ་རེད་ད། ང་རང་ཚོ་གི་སྒྲིག་འཛུགས་ཀྱིས་སྤྲད་པ་རེད་ད། ག་ལབ་ན་སྤྱི་ཚོགས་ནང་ལ་དཀའ་ངལ་འདི་སླེབས་པ་རེད། དཀའ་ངལ་འདི་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། མི་མང་གི་ནང་ལོགས་ལ་སྤྱི་ཚོགས་སྐད་ཆ་འདི་ལ་ཧམ་པ་བཤད་ནས་རེད་ནས་ཐུབ་ཚོད་བཏང་གི་ཡོད་རེད། སྒྲིག་འཛུགས་ཀྱི་ཡི་གེ་སྒང་ནས་སྒྲིག་འཛུགས་བརྟན་པོ་སྒང་ནས་མི་མང་ལ་མ་བྱེད་མ་ལྟ། འདི་རེད་ད་འདི་མ་རེད་ད་ལབ་ཀྱི་ཡོད་མ་རེད། དེ་འདྲས་ཡིན་ཙང་། འདི་ག་རང་གི་རྙོག་པ་རེད། ད་ག་རང་ནང་ལོགས་ལ་ངས་བརྡ་བཏང་གི་རེད། ཁྱེད་རང་ཚོ་ཨམ་ཅོག་ཚ་ན་ཚ་མིག་ཚ་ན་ཚ་ལབ་ནས་ངས་བཤད་གི་ཡོད་རེད། དེའི་ཞར་དང་ཞོར་ལ་ཡུ་ཊུབ་པ་སོ་སོ་གི་སྐད་ཆ་བཤད་བསྡད་དེ་གོ་གི་མི་འདུག་ཁྱོད་ཚོ་སྐད་མང་དྲགས་ནས་ངའི་སྐད་ཆ་དེ་གོ་གི་མི་འདུག་ངས་བཤད་ཡ་དེ་ང་ཚོ་སྤྱི་པ་གི་སྒང་ལ་བཤད་ཀྱི་ཡོད། ང་ཚོ་བོད་པའི་བུ་མོ་སྒང་ལ་བཤད་ཀྱི་ཡོད། མ་འོངས་པ་གི་སོན་རྩ་སྒང་ལ་བཤད་ཀྱི་ཡོད། སོན་རྩ་གི་ཨ་མ་སྒང་ལ་བཤད་ཀྱི་ཡོད་ལབ་ནས་ངས་བཤད་བསྡད་དེ་འདི་བཤད་གི་ཡོད་རེད། ཧ་གོ་སོང་ཨ། འདི་བྱས་ནས་ཁྱེད་རང་ཚོ་ཕན་ཐོགས་ཀྱི་མི་འདུག་ལབ་ཀྱི་ཡོད་རེད་མ་གཏོགས། སྐད་ཆ་འདི་རེད། བཤད་ཐུབ་ཀྱི་ཡོད་ན་དངོས་ཡོད་གནས་ཚུལ་སྒང་ལ་བཤད་རོགས་གྱིས། རླུང་འཕྲིན་ཁང་ཡིན་ནའི་འགྲིག་གི་མི་འདུག་ངས་ལབ་ཡིན་པ། འགྲིག་གི་མེད་པ་ལ་འགྲིག་གི་མེད་པ་ལབ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུང་ཤོག་ལབ་ནས་གསུང་གི་ཡོད་རེད། ད་ག་ནང་བཞིན་འགྲིག་གི་མེད་པ་འདི་ལ་ང་ཚོ་གིས་འགྲིག་གི་མི་འདུག་ལབ་ནས་བཟོ་ཐབས་བྱས་ནས་འགྲིག་ཐུབ་པ་ཅིག་བཟོས་པ་ཡིན་ན་དེ་ང་ཚོ་སྤྱི་ཚོགས་ལ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། མེད་པ་ཅིག་ལ་ད་རྙོག་དྲ་བཤད་ནས་ཨ་ནི་མི་གི་ཁོག་པ་ནང་ཐར་གྱི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་དང་ཨ་ནི་མི་གི་ག་ལབ་དགོས་རེད། མ་འོངས་པའི་གི་ལུང་བསྟན་འདྲ་བོ་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གི་ག་རེ་བྱས་དང་བྱས་བཞིན་པའི་སྒང་ལ་ག་རེ་བཤད་དང་བཤད་བསྡད་པའི་སྒང་ལ་གཡས་གཡོན་གྱི་སེམས་ཁམས་འཕྲོད་བསྟེན་ལ་བསམ་བློ་ཅིག་མ་བཏང་ནས་ཁྱེད་རང་ཚོ་གི་བྱས་བཞག་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་དེ་ལ་བརྡབ་གསིག་འགྲོ་གི་ཡོད་རེད། དེ་ཚོ་ལ་ང་ཚོ་གི་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། ཡང་མིན་ན་འགུལ་སྐྱོད་རྒྱབ་རྒྱུ་བྱ། འགུལ་སྐྱོད་རྒྱབ་ཚར་བ་རྗེས་ལ་འགུལ་སྐྱོད་དེ་ཕན་ཐོགས་ཡ་བྱས་ནས་རྒྱབ། མ་གཏོགས་འགུལ་སྐྱོད་ཁོ་རང་མ་རྒྱབ་བཙུགས་ཀྱི་བསྡད་བསྡད་ན་འགྲིག་གི་ཡོད་རེད། ལས་དེ་ད་ག་རང་རེད། ཨོ་ཁེ། ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཤེར་གནང་ང་ལས་བྱ།